དུས་གསུམ་བདེ་ལེགས། ད་དེ་རིང་ང་ག་བ་ག་ས་ལ་ཤེར་བྱེད་ཀྱི་མེད། མེད་པས། ཨ་ནི་འདི་བ་ལ་ཁྱེད་རང་ཚོ་གཟིགས་མཁན་དེ་འདྲ་ཁ་ཤས་ཤིག་ཡོད་པ་ཡིན་ན། ཨ་ནི་དེ་རིང་དེ་ད་ག་ཁྱེད་རང་ཚོ་ཁ་ཤས་ཅིག་ཅེཊ་བྱེད་མཁན་འདྲ་བོ་ཅིག་ཡོད་བྱས་པ་ཡིན་ན། ཨ་ནི་ཅེ་ཊིང་བྱེད་ཀྱི་ཡིན་ད། དེ་རིང་ང་ཤེ་རིང་བྱེད་ཀྱི་མེད། ནམ་རྒྱུན་དུ་ནི་འདི་བ་ལ་ཤེ་རིང་བྱེད་ཀྱི་ཡོད། དེ་ཤེ་རིང་བྱེད་དེ་མེད་པ་ག་འདྲ་བཟོ་དང་། ཨ་ལེ་ཤེ་རིང་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་ས་རེད། ཡ་ཨ་ནི་བྱེད་བཞག་གོ་ད། འདི་བྱེད་ན་མ་གཏོགས་དེ་མདུན་དེར་དོན་བསྡད་ཀྱི་འདུག་ཨ། ཤེ་རིང་མ་བྱེད་ནི་འགྲོ་དགོས་བསམ་སོང་། དེ་རིང་ཁྱེད་རང་ཚོ་ཅེཊ་བྱེད་མཁན་དེ་འདྲ་ཡོད་ན། དྲི་བ་དྲིས་ལན་འདྲ་བོ་དེ་འདྲ་ཡོད་ན་རེད། སྐད་ཆ་ཤེས་འདོད་དེ་འདྲ་ཡོད་ན་རེད། དེ་བཤད་རོགས་གྱིས་རོ། དེ་རིང་སྐད་ཆ་རང་བཤད་ཀྱི་ཡིན་ད་ལས་བྱ། ཁྱེད་རང་ཚོ་ལ་ནམ་རྒྱུན་དུ་ནི་འགྲོ་སྐད་ཆ་བཤད་ཡ་མེད་བྱས་པ་ཡིན་ན་ཡང་ངས་ང་རང་གིས་ག་རེ་བཤད་ཡ་ཡོད་དེ་འདྲ་ཏོག་ཙམ་ངས་བཤད་དགོས་རེད་བ། དེ་མིན་ན། ང་རང་ཚོ་དེ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཁ་གྲག་པ་ཙམ་གྱིས་ཨ་ནི་ཕན་ཐོགས་ཅིག་ཡོད་པ་ཡིན་ན་དེ་ཕན་ཐོགས་ཀྱི་ནུས་པ་ཅིག་སྤུངས་དགོས་མ་རེད། ཨ་ནི་མ་རྩ་ནི་ང་ལ་དེ་ཁ་ཤས་ཅིག་གདོང་པ་མེད་རྒྱུ་རུ་པྲོ་ཕའིལ་རུ་བཟོས་ནས་ཡོང་། ཨེ་འདྲ་བྱས་ནས་ཨ་ནི་ང་ལ་ཁ་ཁ་སྡོད་ལབ་འགྲོ། ཁ་བཙུམ་ལབ་འགྲོ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཡོད་རེད། ཁྱོད་རང་གིས་ང་ཚོ་ཁ་བྲལ་གཏོང་གི་འདུག་ལབ་འགྲོ། དེ་ལབ་མཁན་དེ་ག་འདྲ་ལ་གདོང་པ་མེད་རྒྱུ། གདོང་པ་ཡོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་པྲོ་ཕའིལ་ནང་ལོགས་ལ་གང་ག་བཀག་བཞག་རྒྱུ་དེ་འདྲ། ང་རང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་ཡིན་པ་ཡིན་ན་བོད་པའི་ནང་ཁོག་ནང་ཁོག་ལ་སྐྲག་དགོས་ཡ་དེ་ཞེད་དགོས་ཡ་རྩ་བ་ཉིད་ནས་མི་འདུག་བ། དེ་འདྲའི་གདོང་པ་སྦས་དགོས་ཡ་མི་འདུག་བ། ཡིན་ནའི་དེ་འདྲའི་གདོང་པ་སྦས་ནས་ཨ་ནི་སྐད་ཆ་འདི་འདྲ་བོ་ཅིག་བཤད་ཀྱི་འདུག་ལབ་པ་ཡིན་ན། དེ་ག་རེ་རེད་ལབ་པ་ཡིན་ན། དངོས་གནས་ཀྱི་སྤྱི་ཚོགས་ལ་སེམས་ཁྲལ་བྱེད་མཁན་ཅིག་ཡིན། སྤྱི་ཚོགས་ལ་དོ་སྣང་བྱེད་མཁན་ཅིག་ཡིན་ལབ་པ་ཡིན་ན། གོ་གི་འདུག་མི་མང་། སྤྱི་ཚོགས་ལ་དོ་སྣང་བྱེད་མཁན་ཅིག་ཡིན་ལབ་པ་ཡིན་ན། དངོས་གནས་ཀྱི་སེམས་ཁྲལ་བྱེད་མཁན་ཅིག་དང་སྤྱི་ཚོགས་ནང་དོ་སྣང་བྱེད་མཁན་ཅིག་ཡིན་ལབ་པ་ཡིན་ན། ཆུ་སྐྱིད་ཁྱོད་རང་གིས་ཨ་འདྲ་ཞིག་བཤད་ཀྱི་འདུག་ཨ་ལབ་ནས། ཕོན་བཏང་ནས་སྐད་ཆ་བཤད་ཀྱི་རེད། མེ་སེན་ཇར་ནང་ལ་མེ་སེ་ཇི་བཏང་ནས་སྐད་ཆ་ཅིག་བཤད་དགོས་ལབ་ཀྱི་རེད་བ། ཁ་ལྕེ་གྲག་ཡ་མེད་པ་ལ་ག་བ་ག་ས་ལ་མཆན་རྒྱག་ནས་ཁྱོད་རང་གིས་དཀྲུག་གི་འདུག་ཁྱེད་རང་གིས་དཀྲུག་གི་འདུག་ང་ལབ་ཀྱི་འདུག་ངས་དཀྲུག་གི་འདུག་ལབ་ཀྱི་འདུག་གཞན་པ་ཡུ་ཊུབ་པར་སི་ཚོ་གི་བ་ལ་ཁོ་ཚོ་ལབ་ཀྱི་འདུག་ཁྱེད་རང་དཀྲུག་གི་འདུག་ལབ་ཀྱི་འདུག་ར། ད་ཚང་མ་དཀྲུག་མཁན་རྐྱང་རྐྱང་རེད་འདུག་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་བསྡད་མཁན་ཚང་མ་དཀྲུག་མཁན་རྐྱང་རྐྱང་རེད་འདུག་བ། ད་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་མཁན་མང་པོ་ཡོད་རེད་དེ། བཤད་མཁན་མང་པོ་ནང་ལོགས་ལ་ང་ཚོ་ཁ་གྲག་དགོས་ཤོག་ལབ་ནས་ལབ་མཁན་ང་གཅིག་པོ་མ་གཏོགས་གཞན་པ་མི་འདུག་བ། འདི་གི་ད་རྣམ་པ་ག་རེ་སྟོན་དགོས་རེད་ཨ། ཁ་གྲག་དགོས། ག་རེ་འགྲིག་གི་མི་འདུག་ག་རེ་ཤོང་གི་མི་འདུག་ང་ཚོ་སྐད་ཆ་བཤད་དགོས་ལབ་ཡ་འདི་ལ། འདི་ལ་གནོང་འདྲ་བོ་ཅིག་དང་འདི་ལ་སྐྱག་རྫུན་འདྲ་བོ་ཅིག་དང་མ་བིན་འདྲ་བོ་ཅིག་དང་ཡོད་རེད་བསམ་གི་འདུག་ང་ཚོ་ལ་ཉན་མཁན་དེ་ཚོ་ལ་ཀླད་པ་ཡོད་རེད་བ། རེད་བ། ཁ་གྲག་དགོས་སྐད་ཆ་བཤད་དགོས་ཤོག་ལབ་ན། ཤོད་ལབ་མཁན་ང་གཅིག་པོ་རེད་ཤག་རེད་བ། ཨ་ནི་ལབ་མཁན་འདི་ལ་ཁྱེད་རང་གིས་སྤྱི་ཚོགས་དཀྲུག་གི་འདུག་ལབ་པ་ཡིན་ན། ཨ་ནི་སྤྱི་ཚོགས་དཀྲུག་གི་མེད་མཁན་དེ་སུ་ཡིན་སུ་ཆགས་ཀྱི་ཡོད་རེད། ཁ་ཁ་བསྡད་ནས་བསྡད་མཁན་དེ་ཚོ་ཆགས་ཀྱི་ཡོད་རེད་པས། ཧ་གོ་བཞིན་དུ་ཁ་རུ་བསྡད་བསྡད་མཁན་དེ་འདྲ་ཆགས་ཀྱི་ཡོད་རེད་པས། རྐང་བཙུགས་ནས་བྱེ་མ་བཀབ་མཁན་དེ་ཚོ་ཨ་ནི་སྤྱི་ཚོགས་མ་དཀྲུག་མཁན་དེ་འདྲ་ཆགས་ཀྱི་ཡོད་རེད་པས་ལབ་ཀྱི། ག་ལ་ནི་ཤོང་གི་མི་འདུག་འགྲིག་གི་མི་འདུག་ལབ་མཁན་ནི་ང་རང་ཚོ་གི་སྤྱི་ཚོགས་རེད་རེད་བ། ག་བ་ནས་བལྟ་བ་ཡིན་ནའི། ཨ་ནི། ག་ལབ་དགོས་རེད། སྤྱི་ཚོགས་ད་ལྟ་བར་དུ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་སྤྱི་ཚོགས་འཛམ་བུ་གླིང་ནང་སྤྱི་ཚོགས་འཁྲུག་ཤོས་ནི་ང་ཚོ་རེད། འབའ་ར་གང་གི་མི་ནི་ང་ཚོ་རེད། ཉུང་ཤོས་ནི་ང་ཚོ་རེད། མ་རེད། འདི་ཚང་མ་ཡིན་དུས་སྒང་ལ་ནི་ད་སུ་གིས་དཀྲུག་གི་འདུག་ལབ་ཡ་ཅིག་ཆགས་ཀྱི་འདུག་བ། རེད། འདི་ཡིན་དུས་སྒང་ལ་ཧའི་ཅིག་ལབ་རོགས་བྱེད་ད། མི་ཅིག་ག་རེ་ངས་ཀྱི་མཆན་མ་མཐོང་བ་རེད་པས། ཨ་ནི་ཡང་ག་རེ་ཡང་། ངས་ཀྱི་མཚམས་མཚམས་ཕེ་སི་བུག་དེ་ལས་ཀ་བྱེད་ཀྱི་མི་འདུག་ལབ་ཡིན་པ། ངས་ཀྱི་མཆན་མཐོང་གི་ཡོད་མ་རེད་པས། ཡང་རྐང་བཙུགས་ནས་ཕེ་སི་བུག་གི་ཡང་ང་ཚོ་ལ་ནམ་རྒྱུན་དུ་ནས་ཀྱག་ཀྱག་བྱེད་ཀྱི་འདུག་བ། དེ་འདྲའི་རེད་ཀྱག་ཀྱག་བྱེད་ཀྱི་ཡོད་རེད་པས། ག་འདྲ་རེད་པས་ལབ་ཅག་འོ་དེ་ལྟ་ཡ་ཆེད་དུ་ཧའི་ཅིག་བྲིས་རོགས་བྱེད་ད་ལབ་ཅག་སུ་དེ་སུ་ཡིན་ནས་ཧའི་ཅིག་ལབ་རོགས་བྱེད་ད། ལྟའོ། ཕེ་སི་བུག་འགྲོ་གི་འདུག་མི་འདུག་ཝ་ཅིང་ཝ་ཅིང་ནི་མཐོང་གི་འདུག་ར། དེ་མ་ཟད་ཧའི་ཅིག་མཐོང་གི་མི་འདུག་ཨ་ནི་འོ། ངས་ག་རེ་ལབ་དེ་ལབ་ན། ཨ་ནི། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། གདོང་མེད་ནི་བཤད་བསྡད་མཁན་དེ་འདྲ་ནི་མང་པོ་འདུག་ར། ཁྱེད་རང་ཚོ་ང་ཚོ་བོད་པའི་ནང་ཁོག་ལ་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། བོད་པའི་ནང་ཁོག་ལ་ཨ་ནི་ག་ལབ་དགོས་རེད། སྦས་དགོས་ཡ་ཡོད་མ་རེད། ད་དུང་ཡིན་ནའི་ཁྱོད་ཚོ་གདོང་པ་བཀབ་བཀབ་ནས་ཡོང་ནས་ང་ཚོ་བར་ལ་མཆན་བརྒྱབ་ནས་ཨ་ནི་ཁྱོད་རང་གི་སྤྱི་ཚོགས་དཀྲུག་གི་འདུག་ལབ་པ་ཡིན་ན་དངོས་གནས་སྤྱི་ཚོགས་དཀྲུག་མཁན་ཁྱེད་རང་སོ་སོ་ཆགས་ཀྱི་ཡོད་མ་རེད་པས་ལབ་སྐད་ཆ་ཅིག་ཆགས་ཀྱི་འདུག་ར། དམིགས་བསལ་གྱིས་ཨ་ནི་ད་ལྟ་བར་དུ་འདས་པའི་རིང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མགོ་ཚོས་ལ་མ་ཚོས་ལ་མགོ་ཤེས་ལ་མ་ཤེས་ལ་མང་པོ་ཅིག་བཤད་བསྡད་ནས་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ལ་ཨང་ཀི་སྤུངས་ནས་ཨ་ནི་ག་བ་ག་ས་ལ་རྒྱུག་བསྡད་མཁན་དེ་ཚོ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་ལབ། ཧ་གོ་སོང་། ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་གདོང་སྦས་རྒྱུ་དེ་ཚོ་ལ་ཡ་མ་ཕྱིན་ན་ཡག་གི་རེད་ད། ཧའི་བྲིས་མཁན་སུ་གང་ཅིག་འབྱོར་གྱི་ཡོད་ས་མ་རེད་ར། ཚང་མ་ལག་པ་དུམ་དུམ་ཡིན་ས་རེད། ཡང་མེད་ན་ངས་ཀྱིས་མཐོང་གི་མེད་པ་རེད། ཨེ་འདྲ་ཅིག་ཡིན་ས་རེད། ད་ག་འདྲ་མ་འདྲ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཨ་ནི། ག་ལབ་དགོས་རེད། མགོ་ཚོས་ལ་མ་ཚོས་ལ་ག་བ་ག་ས་ལ་འགྲོ་ནས་ཨ་ནི་ཨང་ཀི་སྤུངས། ཨང་ཀི་སྤུངས་ཚར་བའི་རྗེས་ལ་རྙོག་དྲ་དེ་ཡ་ཐག་ཆོད་ཅིག་བསླངས། ཨ་ནི་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་གང་ག་སེམས་པ་སྐྱིད་པོ་མེད་པ་བཟོས། དེ་གང་ག་ཚར་ཚར་དུས་སྒང་ད་དུང་མི་གཞན་པ་ལ་མཛུབ་གུ་བཙུགས་ནས་ཁྱེད་རང་སྤྱི་ཚོགས་དཀྲུག་ཤིང་རྒྱག་གི་འདུག་ལབ་པ་ཡིན་ན་ཧ་ལས་པ་རེད་ད། ཁྱེད་རང་སྤྱི་ཚོགས་དཀྲུག་ཤིང་རྒྱག་ངས་ཀྱི་སྤྱི་ཚོགས་དཀྲུག་ཤིང་རྒྱག་གི་འདུག་བསམ་ན་ངས་ཀྱི་སྐད་ཆ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་དགོས་གོ། དེ་མ་གཏོགས་ད་ལྟ་བར་དུ་འདས་པའི་རིང་ལ་ངས་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་རྐྱང་རྐྱང་བཤད་པ་ཡིན། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གིས་མ་འགྲིག་པའི་གི་སྒང་ནས་ཁྱེད་རང་ཚོ་དེ་དང་དེ་དང་དེ་ལ་འགྲིག་མ་སོང་ལབ་ངས་བཤད་པ་ཡིན། དེ་ཚོ་ལ་ཁྱེད་རང་ཚོ་ལ་གཏམ་ལ་གཏམ་ལན་དང་ཚིག་ལ་ཚིག་ལན་ཡོད་ན་ལོས་རྒྱབ་ར། དེ་མེད་ན་ད་ག་ཟེ་ཡོང་ནས་སྤྱི་ཚོགས་དཀྲུག་གི་འདུག་འདྲ་བོ་ཅིག་ལབ་པ་ཡིན་ན་སྣང་བ་མ་འགྲོ་བའི་སྐད་ཆ་རེད་ད། ཧ་གོ་སོང་། ཨ་ནི་ང་ཚོ་སྤྱི་ཚོགས་དཀྲུག་དགོས་པ་ཅིག་ལ་ཨ་ལས་དང་པོ་སྤྱི་ཚོགས་དཀྲུག་ཡ་ལ། མི་ག་ཚོད་ཡོད་རེད། མི་འབའ་ར་གང་ཅིག་ད་ཡོད་རེད། དེ་མི་འབའ་ར་གང་དེའི་ནང་ལོགས་ལ་འཁྲུག་ཤ་བདེ་པོ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་5000ཡོད་ད། དཔལ་འབྱོར་ཡོད་ལབ་མཁན་དེ་ཚོ་ནི་ཨ་ནི་དངོས་གནས་དངོས་གནས་ཨང་ཀི་སྤུངས་དགོས་ས་ལ་ནི་ཤི་མ་ཤི་སྤུངས་སོང་ར། ད་རིང་འོས་བླུགས་དུས་སྒང་ལ་ནི་ཨང་ཀི་མཐོང་ཡ་ཅི་ཡང་མི་འདུག་དེ་ཚོ་སྒང་ག་དོགས་པ་ཟ་ཡ་སྐད་ཆ་ར་བ། ད་ཕྱི་ས་སུ་དཀྲུག་གི་འདུག་དེ་ཧ་གོ་གི་འདུག་ཨ། རེད། ཨོ་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་སྒང་ག་ལ་ང་ཚོ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་དགོས་ཀྱི་ཡོད་ལབ་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ཡོད་ན་སྤུངས་རོགས་བྱེད། དེ་མེད་ན་ད་ག་རེད། ཨ་ནི་འདས་པའི་རིང་ལ་ད་ཡུ་ཊུབ་ནང་ལོགས་ལ་ཨའི་ཌི་ག་རེ་ཟ། བཀྲ་ཤིས་དོན་གྲུབ་ཆོས་རྒྱལ་ལབ་ནི་ཨའི་ཌི་ཞིག་འདུག་ཨ། བཀྲ་ཤིས་དོན་གྲུབ་ཁྱེད་རང་མིང་རིང་པོ་རིང་པོ་བཟོས་ནས་ཆོ་ཡོད་མ་རེད་ར། ཨ་ནི་དེ་ལས་ཁྱེད་རང་ག་རེ་ཟ་ལས་ཀ་བྱེད་ཐུབ་ཀྱི་ཡོད་ན་བྱེད། བྱེད་ཐུབ་ཀྱི་མེད་ན་ད་ག་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཅིག་པ་ར་པུ་ར་ཅིག་བཤད་བྱས་ནས་ཨ་ནི་ང་ཚོ་གི་ག་ལབ་དགོས་རེད་ད། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ག་བ་ག་བ་བཤད་ཀྱི་འདུག་དེ་ནང་ལོགས་ལ་སོ་སོ་གི་ཆབ་སྲིད་ནག་པོ་ཅིག་སྤུངས་ནས་ཡོང་ནས་གོ་སྐབས་ཟིན་ག་རྐྱང་རྐྱང་ཡོང་ནས་ཕན་ཅིག་ད་ཐོགས་ཀྱི་ཨ་ཡིན་ན་ལབ་ཀྱི། ངས་ཡང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་འཁྲབ་བསྡད་མཁན་དེ་ཚོ་ལ་ཡིན་ད། ཁྱེད་རང་ཚོ་ར་བ་ཕོ་ཁྱོ་ག་ཡིན་ཨ་མའི་བུ་མོ་ཡིན་བསམ་ན་ར་བ། ཐང་སྟེང་སྒང་ལ་བབས་ནས་སོ་སོ་གི་ཀླད་པ་དཀྲུགས་ནས་ཆབ་སྲིད་དེ་འཁྲབ་ཤོག་མ་གཏོགས་མི་གི་དཔུང་པ་སྒང་ལ་མེ་མདའ་བཞག་ནས་ཆབ་སྲིད་འཁྲབ་ཡས་ཞིག་འདུག་མཚམས་གཅོད་རོགས་བྱེད་ལབ་ནས་ཨ་ཁུ་ས། སུ་དང་སུ་ཡིན་ནས་ལབ་ཡོད་ད། འདས་པའི་རིང་ང་ལ་ཁྱེད་རང་ཆབ་སྲིད་ནང་ལ་བེད་སྤྱོད་བཏང་གི་རེད་ད་ལབ་ཀྱི་ལབ་ཀྱི་ལ་བེད་སྤྱོད་ཅིག་བཏང་། ཁ་ཤས་ཀྱིས་བཏང་ཡིན་མདོག་མདོག་གི་རྣམ་པ་ཅིག་སྟོན་ཡོད་རེད་ད་ད་རིང་གི་འོས་བསྡུ་གི་སྐབས་ལ། རེད་བ། འདི་ཚང་མ་ཡིན་དུས་སྒང་ལ་ངའི་སྐད་ཆ་དེ་མི་ཁ་ཅིག་དང་ཕྱོགས་ཁག་ཅིག་དང་། བྱེ་བྲག་ཅིག་ལ་ངས་བཤད་ཀྱི་ཡོད་མ་རེད་ད། ངས་ཆ་ཚང་ལ་བཤད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། ཁྱེད་རང་ཚོ་གི་ད་ལྟ་བར་དུ་སློབ་སྦྱོང་ཡོད་མཁན་དགོས་དང་སློབ་སྦྱོང་ཡོད་མཁན་དགོས་ལབ་ནས་ཨ་ནི་སྤྱི་འཐུས་ནང་ལོགས་ལ་སློབ་སྦྱོང་ཡོད་མཁན་དེ་འདྲ་དགོས་ཡོད་ཨ། ཞེ་པོ་ཅིག་ཨ་ནི་ཉམས་མྱོང་བསགས་རྒྱུ་དེ་འདྲ་དགོས་ཡོད་ལབ་ནས་ད་ཉམས་མྱོང་ག་ཚོད་འདུག་སྤྱོད་པ་སློབ་སྦྱོང་ག་ཚོད་འདུག་དེ་ང་ཚོ་མཐོང་དགོས་ཀྱི་འདུག་ཨ། སྤྱི་འཐུས་ནང་ལོགས་ལ་ཡོད་མཁན་དེ་ཚོ་དངོས་གནས་སོ་སོ་ཞབས་བཀྱག་ག་རེ་སྒང་བསྡད་ཡོད་རེད། དེ་ཞབས་བཀྱག་དེ་ངོ་ཤེས་ཀྱི་མི་འདུག་ཞབས་བཀྱག་དེའི་སྒང་ལ་གནད་འགག་ག་རེ་ཡོད་རེད་ཡོད་མ་རེད་ཧ་གོ་གི་མི་འདུག་དེ་འདྲས་ཀྱི་སྤྱི་འཐུས་ཅིག་བླངས་བཞག་ཤག་རེད་བ། པུ་ཏི་ན། དེ་འདྲས་ཀྱི་ཨ་ནི་སྤྱི་འཐུས་དེ་ཚོ་ཁྱེད་རང་ཚོ་གིས་བླངས་བཞག་ཤག་ཞབས་འདྲེན་ཡག་ད་ཅིག་ཞུ་ཤག་ཨ་ནི་དེ་འདྲས་གང་ག་བྱས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་གི་ཌི་མཱན་ཌི་དེ་ག་འདྲས་ཅིག་རེད། སོ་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 ལ་ངོ་ཡ་ཤེས་ཀྱི་འདུག་བས། ད་ལྟ་བར་དུ་མི་བྱེད་མཁན་འདུག་ལབ་ནི་གཡོག་བཀོལ་རྐྱང་བྱས་པ་རེད་གཅིག་པོ་རེད་བས། དངོས་གནས་སོ་སོ་གི་འགན་བཞེས་པ་རེད་བས། འོས་བླུགས་ནི། འོས་བླུགས་ནི་ཡིན་ན་རེད། འོས་མ་བླུགས་ནི་ཡིན་ན་རེད། ཁ་བརྡར་ནི་ཡིན་ན་རེད། དངོས་གནས་ཀྱི་སོ་སོས་སོ་སོ་འགན་འཁྱེར་ཡོད་པས། ཨ་ནི་དེ་འདྲས་བྱེད་དུས་སྒང་ལ་མི་མང་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་རོགས། ཁྱེད་རང་ཚོ་གིས་སོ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 ་ལས་འགུལ་དེ་ཡག་པོ་བྱེད་ཀྱི་ཡོད་པས་བྱེད་ཀྱི་མེད་པས་ལབ་ནི། ཁ་ཤས་ཀྱིས་ནི་ང་ལ་བས་ཁ་བཙུམ་རོགས་བྱེད་ན་བསམ་ནས་རེ་བ་བརྒྱབ་བསྡད་ཡོད་རེད། དེ་བས་རིང་ང་ལ་ཁྱེད་རང་ཚོ་གིས་རང་དྲི་བ་བསྐུལ་བ་རེད། ལོ་13ཁ་ཁ་ག་རེ་བྱས་ནས་བསྡད་ཡིན་ལབ་ནི། ད་ད་རེས་ངས་སྐད་ཆ་བཤད་དུས་སྒང་ལ་ཁྱེད་རང་ཚོ་སྐྲག་ཐག་ཆོད་ཀྱི་འདུག་དེ་འདྲས་སྐྲག་དགོས་ཡ་གི་སྐད་ཆ་ག་རེ་ཡོད་རེད་ལབ་བྱ། སྐྲག་དགོས་ཡ་མེད་ཨ། ཡིན་ན་ཡང་ང་ཁ་གྲག་གི་ཡོད་པ་ཙམ་ལ་ཁྱེད་རང་ཚོ་འདི་ག་སྐྲག་གི་ཡོད་པ་ཡིན་ན་དཔེར་ད། ཨ་ནི་དེ་གི་རང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་དགོས་ལབ་ན་ཆབ་སྲིད་ལ་དོ་སྣང་མི་འདུག་ཆབ་སྲིད་ལ་དོ་སྣང་མི་འདུག་ལབ་དགོས་རེད། མི་བུ་མོ་ཁ་ཅིག་བཏང་ནས་ཡོང་དུས་སྒང་ལ་ཨོ་ཆབ་སྲིད་ལ་དོ་སྣང་ཡོད་པ་མ་ཟད་དངོས་གནས་དེ་ལ་དངོས་གནས་ཤེས་ཀྱི་འདུག་ཨ་ལབ་དུས་སྒང་ལ་ཁ་ཤས་སྐྲག་འགྲོ་གི་འདུག་ཨ། ཁ་ཤས་བེད་སྐོར་སྐྲག་འགྲོ་གི་འདུག་ཨ། དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨོ་ཅི་ཚ་ཧ་གོ་སེ། འདི་བྱས་ནི་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ། ད་ཆབ་སྲིད་ཤེས་ཀྱི་ཆབ་སྲིད་ལ་དོ་སྣང་མི་འདུག་ཆབ་སྲིད་ཤེས་ཀྱི་མི་འདུག་ལབ་དགོས་རེད། ད་ཆབ་སྲིད་ལ་དོ་སྣང་བྱེད་དུས་སྒང་ལ་ཁ་གྲག་མ་ཡོང་ཨ་ལབ་དགོས་རེད། ཁ་རུ་བསྡད་ལབ་དགོས་རེད་ཨ། འདི་འདྲའི་གང་ག་ཡིན་དུས་སྒང་ལ་ང་རང་ཚོ་གི་སྤུ་གུ་ན་གཞོན་དེ་ཚོ་ཆབ་སྲིད་ལ་དོ་སྣང་བྱེད་ཡ་ཞེད་ཀྱི་འདུག་ལབ་ན་ཡིན་ན་རེད། ཆབ་སྲིད་ལ་དོ་སྣང་མ་བྱེད་ལབ་ཀྱི་འདུག་ལབ་ན་རེད། ཆབ་སྲིད་ནང་ལ་མ་འཛུལ་ལབ་ཀྱི་འདུག་ལབ་ན་ཡིན་ན་རེད། ལབ་རིན་ཆོག་འདུག་ཨ་ལབ་ཀྱི་འདུག་རེད་བ། འདི་འདྲའི་ལབ་དགོས་ཡ་ཅིག་ཆགས་ཀྱི་འདུག་འདི་ཁ་ལ་འདི་ཁ་ནས་སྐོར་ར་རྒྱག་དགོས། སྐོར་ར་རྒྱག་མེད་སོང་ཡ། ཆབ་སྲིད་ལ་མ་འཛུལ་ལབ་ཀྱི་འདུག་ལབ་པ་ཡིན་ན་ཆབ་སྲིད་ལ་མ་འཛུལ། ཁོ་ཚོ་ཁ་ཤས་ཀྱིས་ཆབ་སྲིད་ནང་ལ་མ་འཛུལ་ལབ་ཀྱི་འདུག་ལབ་ཡ་དེ་དངོས་གནས་སུས་ལབ་ཀྱི་འདུག་ལབ་ཡ་ཅིག་ཆགས་ཀྱི་འདུག་ད་གཅིག་ན་གཅིག་གིས་ད་བཀག་གི་ཡོད་ར། འདི་སུས་བཀག་གི་ཡོད་ར། ཆབ་སྲིད་མ་ཤེས་མཁན་དེ་ཚོ་ཆབ་སྲིད་ཀྱི་མི་སྣ་དེ་ཚོ་བཀག་གི་ཡོད་རེད་པས་ལབ་ཡ་ཅིག་ཆགས་ཀྱི་འདུག་སོ་སོ་ཡི་ཆབ་སྲིད་མ་ཤེས་མི་ལ་ཡི་ཆབ་སྲིད་ནང་ལོགས་ལ་ཨ་ནི་མ་འཛུལ་ལབ་ཡ་གི་སྐད་ཆ་འདྲ་བོ་དང་ཨ་ནི། ཆབ་སྲིད་ནང་ལ་འཛུལ་ན་ཉེན་ཁ་དང་ལབ་ཡ་འདྲ་བོ་དེ་ཚོ་ཧ་ལས་པ་ར། དེ་ང་རང་ཚོ་གི་ན་གཞོན་དེ་ཚོ་ལ་ཨ་ནི་ཆབ་སྲིད་ནང་ལ་དོ་སྣང་མ་བྱེད་ལབ་དགོས་ར། དེ་འདྲའི་ལབ་དུས་སྒང་སུ་ལ་ཕན་ཐོགས་སོང་། ཁ་ཅིག་དོ་སྣང་མི་འདུག་གི་སྐད་ཅིག་རྒྱག་གི་ཡོད་རེད། ཁ་ཅིག་དོ་སྣང་བྱས་པ་ཡིན་ན་ཨ་ནི་ཆབ་སྲིད་ནང་ལ་མ་འཛུལ་ལབ་ཀྱི་འདུག་ལབ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཞེད་སྣང་སྐུལ་གི་ཡོད་རེད། ལབ་ཡ་ལ་ད་རིང་གི་ཉིན་མོ་ལ་ཇེན་ཛི་དང་ཇེན་ཛི་ལབ་ནི་ཁ་མ་རྒྱབ་ནི་འགྲོ་བསྡད་ཡོད་རེད། ཧ་ལས་པ་ར། སུ་ལ་ཞེད་སྣང་སྐུལ་གི་ཡོད་རེད། སུ་ལ་ཞེད་སྣང་སྐུལ་གི་ཡོད་རེད། ཁ་ལ་ནི་སུ་གིས་སྐུལ་གི་ཡོད་རེད། ཆབ་སྲིད་ནག་པོ་གིས་ཞེད་སྣང་སྐུལ་གི་ཡོད་རེད། ང་ཚོ་སྤུ་གུ་དེ་ཚོ་ལ། དེ་ཡག་པོ་མ་རེད་བ། དེ་ཧ་ལས་པའི་གི་བློ་ཕམ་པོ་སྐད་ཆ་ཅིག་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། གལ་སྲིད། ཨོ་ངས་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་ཡ་དེ་ད། ག་རེ་ཁྱེད་རང་ཚོ་གི་ཀ་མེན་ཊི་མཐོང་གི་མི་འདུག་ག་རེ། ཁྱེད་རང་ཚོ་གི་བྲིས་ཀྱི་ཡོད་པས། དེ་ངེད་ཀྱི་ཕེ་སི་བུག་རང་འདི་རེད། ཕེ་སི་བུག་གི་སྐྲག་གོ་ར་ད་ཆུ་ཡི་ལ། འདི་ཡིན་དུས་ག་ལ། ད་ག་ལ་གི་རེད། ད་དཔའ་བོ་བློ་དགའ་རང་བཙན་གྱི་སྒང་ལ་ཁ་སང་ཁ་ཉིན་ནས་ཕྱིར་ངས་ཉི་མ་ཁ་ཤས་ཤིག་ནས་ངས་སྐད་ཆ་བཏོན་པ་རེད་བ། ཁ་ཤས་ང་ལ་ཁ་བཙུམ་ད་སྐུ་མཁྱེན་ང་ཚོ་སྤྱི་ཚོགས་མ་དཀྲུག་རོགས་བྱེད་ལབ་ཀྱི་ད། དཔའ་བོ་བློ་དགའ་རང་བཙན་གྱིས་སོ་སོ་ཡོད་པ་ཐམས་ཅད་མེད་པ་བཟོས་ད། ཨའུ་ས་སོ་སོ་ཡོད་པ་ཐམས་ཅད་གང་ག་སྐུ་ལུས་མེ་མཆོད་ལ་བཏང་ནས་ང་རང་ཚོ་གི་ཆེད་དུ་དངོས་གནས་ གོ་བ་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་པ་རེད། འདི་དེ་ང་རང་ཚོ་གི་ད་ག་ཚོད་ཆུ་ཤ་བཏང་པ་ཡིན་ན་འགྲིག་གོ་མ་རེད་ད། འདི་དེ་ང་ཚོ་གོ་ཐུབ་པ་བྱེད་དགོས་གོ། འདི་སྒང་ལ་ང་ཚོ་མུ་མཐུད་ནས་བཤད་དགོས་གོ། སུ་ཡང་བཤད་དྲག་གི་མི་འདུག་ཨ། དཔའ་བོ་བློ་དགའ་རང་བཙན་གྱིས་དངོས་གནས་འཛམ་གླིང་རྒྱལ་སྤྱི་སྡིངས་ཆ་གི་སྒང་ནས་སྐུ་ལུས་མེ་མཆོད་བཏང་བ་དེ་ང་རང་ཚོ་འཛམ་བུ་གླིང་གིས་མཐོང་བ་རེད། རེད་བ། དེའི་སྒང་ལ་ང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ནས་ལན་འདེབས་སྤྲད་དགོས་དེ་སྤྲད་དགོས་ཀྱི་རེད། དེ་ཡིན་ན་ཡང་ནང་ཁོག་ནང་ལོགས་ལ་ཁོ་ཚོ་ཁ་ཤས་ལ་བཤད་ན་ཉན་གྱི་མི་འདུག་ལབ་ཡ་དེ་སྐད་ཆ་དེ་དང་། ཨ་ནི་ཁ་འཛིན་ཁ་ཉིན་དཔའ་བོ་བློ་དགའ་རང་བཙན་ལ་ཐུབ་ཚོད་བཏང་བཞག་ལབ་ཡ་འདྲ་བོ་སྐད་ཆ་དེ་དེ་ང་ཚོ་ཞིབ་འཇུག་བྱས་ནས་གོ་ཐག་ཆོད་ནས་རྩད་གཅོད་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱིས་ང་ཚོ་མི་མང་གིས་དེ་སྒང་ལ་བགྲོ་གླེང་མང་ཙམ་བྱེད་དགོས་རེད། དེ་སྐད་ཆ་དེ་དོན་དགོས་ཀྱི་ཡོད་རེད་མ། ག་ལབ་ན་འདས་པའི་རིང་ལ་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་སྒང་ལ་སོ་སོ་མི་རིགས་ལ་མཐོང་ཆུང་དང་ཨ་ནི་བརྙས་བཅོས་བྱེད་ཡ་དང་གདུག་རྩུབ་བྱེད་ཡ་དང་དེ་ཚོ་གསར་པ་མ་རེད་ད། དེ་ཚོ་ང་ཚོ་ཚང་མས་ཀྱིས་མཐོང་ཡོད་རེད། དེ་མཐོང་ཡོད་དུས་སྒང་ལ་དེ་འདྲས་ཅིག་པ་ཀ་ཁོ་རང་ཚོ་ནང་ཁུལ་ནང་ཁུལ་ལ་ཡོད་རེད་ལབ་ཡ་ཅིག་ཆགས་ཀྱི་རེད། གལ་སྲིད་མི་མང་གིས་ཧ་གོ་གི་ཡོད་པ་ཡིན་ན། འདས་པའི་རིང་ལ་ད་ཤི་ནི་ཆེན་ཅིག་མཐོང་སོང་། དེ་རེན་བོ་འདྲ་བོ་བཏང་ཤག་ཨ་ནི་གལ་སྲིད་མི་མང་གིས་དྲན་གྱི་འདུག་ན་ངས་ག་རེ་ལབ་ཡིན་ལབ་ན། བཀའ་དྲིན་ཆེའོ་ཟེར། གལ་སྲིད་མི་མང་གིས་དྲན་གྱི་ཡོད་པ་ཡིན་ན། འདས་པའི་རིང་ལ་ངས་ག་རེ་ལབ་ཡིན་ལབ་ན། ང་ཚོ་གི་དེ་བ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ཨ་ནི་སྐྱིད་སྡུག་ཚོགས་པ་མང་པོ་ཅིག་བཙུགས་བཞག་དེ་ལ་གཅིག་གིས་ང་ལ་རི་ཀུ་ཨེ་སི་ཊི་བཏང་གི་འདུག་སྐད་ཆ་བཤད་ཡ་ཡིན་པ་ཡིན་ན་ལོས། ཨོ་ཁེ། རི་ཀུ་ཨེ་སི་ཊི་བཏང་བཞག་ཡོད། སེན་རི་ཀུ་ཨེ་སི་ཊི་ཨེག་སེབ་བྱེད། ད་ལྟད་མོ་ལྟ་ཡ་གཅིག་པུ་ཡིན་ན་སྐད་ཆ་ལོགས་ར། ནི་ད་ངས་ག་རེ་ལབ་དེ། གལ་སྲིད་ང་ཚོ་གི་ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་སྐྱིད་སྡུག་ཚོགས་པ་དང་ཨ་ནི་ཅི་ཅི་ཅི་ཚོགས་པ་ཉེ་ཉེ་ཉེ་ཚོགས་པ་ལབ་ནི་མང་པོ་ཅིག་བཟོ་གི་འདུག་ཨ། དེ་གི་རྟགས་མཚན་དེ་ཁོ་རང་ཚོ་ནང་ཁུལ་ནང་ཁུལ་ལ་བཤད་ཡ་དེ་ཨ་ནི་བད་ཁོ་རང་ན་ཚ་བྱུང་ན་ལྟ་རྟོག་བྱེད་ཀྱི་རེད་ལབ་ཡ་གི་དེ་གི་སྒང་ནས་ཨ་ནི་ཁོ་རང་ཚོ་གི་མི་གི་ཨང་ཀི་འགྲུལ་ཡོང་གི་འདུག་ཨ། ད་ར་ཁྱེད་རང་ཚོ་སྐྱིད་སྡུག་ཚོགས་པ་ནང་ལོགས་ལ་འཛུལ་ནས། མི་ཡག་པོ་ཅིག་མཉམ་དུ་གབ་ཏུ་རྒྱག་ཡོད་ན་ཨོ་ཙི་རེད་མ་གཏོགས་མི་རྡོ་རིགས་སྡུག་ཅག་མཉམ་དུ་སྐྱིད་སྡུག་ཚོགས་པ་ནང་ལ་ཚུད་ཡོད་ན། སོ་སོར་གྱོང་རག་གི་རེད་མ་གཏོགས་ག་གོ་ཅིག་རག་གི་མ་རེད་ད། འོ་དེ་བྱས་ནས་ངས་ག་ལབ་ཡོད་ལབ་ན་དེ་ང་ཚོ་ཟོན་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མ་རྩ་ནས་ཕྱི་རྒྱལ་ཁབ་ལ་སླེབས་ཚར་བའི་རྗེས་ལ་ང་རང་ཚོ་བོད་པ་ཅིག་ཡིན་ཚད་ལ་བོད་པ་ཡིན་ཚད་ལ་ང་ཚོ་བོད་པ་སུ་དང་སུ་ཅིག་ན་གི་ཡོད་ན་རེད། ཚ་གི་ཡོད་ན་རེད། འཕྲོ་བརླག་འགྲོ་བ་ཡིན་ན་རེད། དེ་ལ་ང་ཚོ་གི་ལྟ་རྟོག་དེ་རྒྱ་ཆེ་ས་ངོས་ནས་བྱེད་དགོས་ཀྱི་འདུག་བུད་མེད་ཚོགས་བུ་མོ་ཆ་ནས་བུད་མེད་ཚོགས་པ་ནས་བདག་པོ་སྤྲད་དགོས་ཀྱི་འདུག་གཞོན་ནུ་ཆ་ནས་གཞོན་ནུ་གི་ངང་ནས་བདག་པོ་སྤྲད་དགོས་ཀྱི་འདུག་ང་རང་ཚོ་གི་བོད་མི་རིགས་ཅིག་ཆ་ནས་སྤྱི་མཐུན་ཚོགས་པ་གི་ངང་ནས་རྒྱབ་སྐྱོར་ཅིག་སྤྲད་དགོས་ཀྱི་འདུག་དེ་ལབ་དུས་སྒང་ལ་ཁོང་ཚོ་མགོ་སྒང་ལ་ང་ཚོ་གི་འགན་གཡོག་བཞག་ཡ་གཅིག་པོ་མ་རེད། ཁོ་རང་ཚོ་ལ་ད་ག་ནང་བཞིན་གྱི་ང་ཚོ་གི་ཆེ་མཐོང་ཅིག་བྱེད་དགོས་ཀྱི་རེད། རྒྱབ་སྐྱོར་ཅིག་བྱེད་དགོས་ཀྱི་རེད། ཨ་ནི་ག་རེ་དང་ག་རེ་ཡིན་པ་ཡིན་ནའི་ཕན་ཚུན་གཉིས་རེད་བ། ཕན་ཚུན་གཉིས་ལ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་ལ་བལྟས་པས་མི་ག་ལབ་དགོས་རེད། མི་ལ་ཞབས་ཕྱི་ཞུ་རྐྱང་བྱས། གཡོག་རྒྱུག་རྐྱང་བྱས། ཨ་ནི་གཅིག་དེ་བད་ཁོ་རང་ཁེ་ཕན་གཅིག་པོ་ལེན་ཡ་འདྲ་བོ་འདྲ་བོ་བྱས། ཨ་ནི་བད་ཁོ་རང་སོ་སོ་གཅིག་པོ་ཡིན་མ་གཏོགས་གཞན་པ་གང་ག་ག་ཡི་གུ་ཅིག་མ་རེད་ལབ་མཁན་འདྲ་བོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་བྱས་ནས་ང་ཚོ་གི་ཕན་ཚུན་གཉིས་ངང་ནས་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་སྤྱི་མཐུན་ཚོགས་པ་དེ་མེད་ན་མེད་ཐབས་རེད། དེ་གཅིག་བྱས། ཨ་ནི་བུད་མེད་ཚོགས་པ་བྱས། གཞོན་ནུ་ཚོགས་པ་བྱས། ད་ཁྱོད་རང་ཚོ་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་ཡིན་ཚར་བའི་རྗེས་ལ་ཡོད་ནི་ཡོད་རེད། ཡོད་ཚར་བའི་རྗེས་ལ་དེ་གི་ངོས་ནས་མི་གི་མི་རིགས་དེ་བདག་པོ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཐ་ན་ད་དཔལ་འབྱོར་གྱི་ངོས་ནས་ཡིན་པ་ཡིན་ན་ཡང་ཁ་ཤས་ཡང་དཔལ་འབྱོར་མི་ཚེ་གང་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་དགོས་ཡ་དེ་འདྲ་ཡིན་པ་ཡིན་ན་དེ་ལྟ་གི་ལྟ་གི་བྱེད་རྒྱུ་རེད་མ་གཏོགས། ཏོག་ཙམ་ཏོག་ཙམ་ཡིན་པ་ཡིན་ན་མགོ་ལ་སེམས་ནས་ཡར་ལངས་སྲིད་ད་ང་ཚོ་གི་བྱེད་དགོས་ཀྱི་རེད་བ། བོད་མི་རིགས་ཅིག་རེད་བ། བ་ར་གང་གི་མི་རེད་བ། མགོ་ལ་སེམས་ནས་ཡར་ལངས་ཐུབ་སྲིད་ད་ང་ཚོ་གི་བྱེད་དགོས་ཀྱི་རེད། སུ་དང་སུ་ཡིན་ནའི། འོ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་དེ་འདྲ་གི་སྒང་ནས་ང་ཚོ་གི་བོད་མི་མང་ལ་སོ་སོ་གི་བོད་མི་རིགས་ལ་བདག་པོ་ཅིག་སྤྲད་ཡོད་ན། ཨ་ནི་དེ་སྐྱིད་སྡུག་ཚོགས་པ་ལ་ནི་ཆུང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 ་ར་ཁ་རུ་ཁ་དེ་ཚོ་བཟོས་པ་ཡིན་ནའི་ཁོ་རང་ཚོ་ད་མི་ཐུག་ནས་ད་ག་ལ་གི་རེད། ད་ལྟ་དེ་བ་ལ་ནིའུ་ཡོག་ལ་འདི་ཅིག་བརྩི་གི་འདུག་བ། ག་ལ་གི་རེད། པེ་ཤ་མང་པོ་ཅིག་བསྡུས་ནས་ག་རེ་ག་རེ་ཟ་འདི་ལ། འབྲུ་ཀུ་ཏི་ཡིན་ན་ཅིག་ལབ་ཀྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཁོ་རང་ཚོ་གི་བསྡུ་ཡ་སྒང་ལ་ཡིན་པ་ཡིན་ན་སྐད་ཆ་ལོགས་ཀ་རེད་ར། དེ་འདྲའི་འདྲ་བོ་པེ་ཤ་ཕར་ཅིག་ཚུར་ཅིག་མ་ཅིག་ལབ་ན་ཉན་གི་མ་རེད། བྱས་པ་ཡིན་ན་བྱས་པ་རེད། ད་ཁོ་རང་ཚོ་ནང་ལོགས་ལ་དེ་འདྲའི་བྱས་པ་རེད། དེ་ཡིན་ན་ཡང་དེ་འདྲའི་གི་སྒང་ནས་ཆབ་སྲིད་ནང་ལོགས་ལ་ཨ་ནི་ཇུས་གཏོགས་ཀྱི་རྣམ་པ་གི་སྒང་ནས་ཨ་ནི་མི་གི་ཨང་གྲངས་སྤུངས་ཡོང་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། འདི་བྱས་ནས་ཨ་ནི་ང་ཚོ་གི་དངོས་གནས་ཁྱེད་རང་ཚོ་ལ་མི་ཡག་ག་ཅིག་མཉམ་པོ་ཡིན་ན་ལོས་ཡིན། དེ་མ་ན་དོན་དག་མེད་ས་ལ་ཁྱེད་རང་ཚོ་སོ་སོ་གི་རྙོག་དྲ་འཚོལ་ག་འགྲོ་ནི་ཨ་ནི་ཡང་རྙོག་དྲ་འདྲ་བོ་ཅིག་བྱུང་བ་ཡིན་ན་ཡག་པོ་ཡོད་མ་རེད། ད་ཟོན་བྱེད་ཨ་ཟོན་བྱེད་ཨ་ལབ་ལབ་གི་ལབ་གི་ལ། ཁྱེད་རང་ཚོ་སོ་སོ་གི་གང་བྱུང་མང་བྱུང་མཉམ་པོ་མཐུན་འབྲེལ་བྱས་ནས་ཨ་ནི་གྲོགས་པོ་གྲོགས་མོ་བཟོ་གི་ཡོད་པ་ཡིན་ན་དེ་ཁྱེད་རང་ཚོ་སོ་སོ་སྡུག་གྱོང་རེད་ལབ་ནས་ངས་འོ་དེ་ཅིག་ལབ་ཡ་ཡིན། དེ་བྱས་ནས་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་ཡོད་རེད། ང་ཚོ་ཡི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་གི་མི་དེ་ག་བ་ག་ས་ལ་ཡོད་དུས་སྒང་ལ་ད་འདས་པའི་རིང་ལ་སྤྱི་ཚོགས་ལ་མི་ལ་ཐུབ་ཚོད་བཏང་མཁན། མི་ལ་ལྟོ་རེ་ངན་ཚད་བཤད་མཁན། མ་ཉེས་ཁ་གཡོག་བྱེད་མཁན་དེ་འདྲའི་དང་རྒྱག་ཚད་མཐོང་སོང་བ། མཐོང་ཡོང་དུས་སྒང་ལ་ད་དེ་དང་དེ་རིགས་དེ་ཚོ་ཨ་ནི་ཕེ་སི་བུག་ནང་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་མིང་ཡོད་པ་མིང་ག་འདྲས་ཡིན་ན་རེད། གདོང་པ་ཡོད་པ་ཡིན་ན་རེད། གདོང་པ་མེད་པ་ཡིན་ན་རེད། དམིགས་བསལ་གྱི་ཁོ་རང་ཚོ་སོ་སོ་གི་པྲོ་ཕའིལ་དེ་བཀག་བྱས་མི་གི་པྲོ་ཕའིལ་ནང་འཛུལ་འཛུལ་ནས་གང་བྱུང་མང་བྱུང་བྱེད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་བི་ལོག་བྱེད་རྐྱང་བྱེད་དགོས་རེད། ད་མི་མང་བི་ལོག་བྱེད་རྐྱང་བྱེད་དགོས་རེད། བོད་མི་རིགས་ཅིག་ཡིན་ལབ་ན་ར་བོད་པ་ཅིག་གིས་བོད་པ་ཅིག་ལ་གདོང་པ་སྦས་དགོས་ཡ་ཆགས་ཀྱི་ཁོ་རང་ཡོད་མ་རེད། ཧ་གོ་སོང་ཨ། བོད་པ་ཅིག་གིས་བོད་པ་ཅིག་ལ་གདོང་པ་སྦས་དགོས་ཡ་ཆགས་ཀྱི་ཁོ་རང་ཡོད་མ་རེད། སོ་སོ་སྤྱི་ཚོགས་ཀྱི་དཀའ་ངལ་ནང་ལ་དོ་སྣང་བྱེད་ཀྱི་ཡོད་རེད། སོ་སོ་སྤྱི་ཚོགས་ཀྱི་སྒང་ལ་བཤད་ཀྱི་ཡོད་དུས་སྒང་ལ་གདོང་པ་སྦས་དགོས་ཡ་དང་པྲོ་ཕའིལ་སྦས་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་མ་ཉེས་ཁ་གཡོག་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་པྲོ་ཕའིལ་སྦས་ནས་བསྡད་ཀྱི་འདུག་ཨ། འོ་དེ་འདྲས་ཅིག་རེད། ད་ཇུས་གཏོགས་ཁོ་རང་བྱེད་ཀྱི་མེད་ལབ་པ་ཡིན་ན་དེ་ག་ལ་བར་གཏམ་ཐག་ཆོད་ཚར་རེད། དེ་གཙང་མ་གཙང་རྐྱང་རེད། དེ་སྐད་ཆ་ཁོ་རང་ཡོད་མ་རེད། པྲོ་ཕའིལ་སྦས་ན་རེད་མ་སྦས་ན་རེད། ཁོ་ནམ་རྒྱུན་དུ་ཇུས་གཏོགས་བྱེད་ཀྱི་མེད་ཡིན་ཙང་འགལ་ཡོད་མ་རེད། ད་ཇུས་གཏོགས་བྱེད་མཁན་ཅིག་ཡིན་ཙང་བྱས་ལ་གདོང་པ་སྦས་དགོས་ཡ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད། དེ་བྱས་ནས་ང་ཚོ་གིས་ཨ་ནི་དོགས་པ་སྐྱེ་གི་ཡོད་རེད། རྒྱ་མི་གི་སོ་པ་མེད་འགྲོ། ཕྱི་ལོགས་ཀྱི་མི་རིགས་མེད་འགྲོ་ལབ་ཅིག་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་བོད་ཀྱི་རྩ་དོན་འདྲ་བོ་ཅིག་ཡིན་པ་ཡིན་ན་ག་བ་ག་ས་ནས་ ག་བྱེད་བྱེད་བྱས་ནས་བེད་སྤྱོད་ལོག་པ་ཞིག་བཏང་ཡོང་དུས་སྒང་ལ་དེ་སྒང་ལ་ང་ཚོ་གིས་ཟོན་བྱེད་དགོས་ཡ་ཆགས་ཀྱི་འདུག་ཨ། པྲོ་ཕའིལ་ནང་ལ་སུ་གིས་དོ་སྣང་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་ལབ་ནས་ང་ལ་ནི་མི་ཨེ་འདྲས་བྱས་ནས་སྤོག་བྱེད་མཁན་དེ་འདྲས་ཨ་ཕེས་བུག་ནང་ལ་སྤོག་བྱེད་མཁན་སྤོག་ལབ་འདུག་ཨ། དེ་འདྲས་སྤོག་བྱེད་མཁན་རྒྱ་གི་ཡི་གེ་བྲིས་ཀྱི་ཡོད་དེ་འདྲས་སླེབས་ཀྱི་འདུག་ཁ་ཤས་ཀྱིས་ཕྲེན་ཌི་རི་ཀུ་ཨེ་སི་ཊི་བཏང་གི་འདུག་ཕྲེན་ཌི་རི་ཀུ་ཨེ་སི་ཊི་ངས་སུ་གང་ཅིག་གིས་ངས་ཨེག་སེབ་བྱེད་ཀྱི་ཡོད་མ་རེད་ད། ངས་ཁྱེད་རང་ཚོ་ལ་ཁ་སང་ཉི་མ་ནས་ལབ་ཚར་ཡིན། རྒྱུན་རིང་པོ་ནས་ངས་ཀྱི་ཕྲེན་ཌི་རི་ཀུ་ཨེ་སི་ཊི་གང་ག་བཀག་ཚར་ཡིན། ཁྱེད་རང་ཚོ་ལྟ་ཕོ་ལོ་བྱེད་ནས་ལྟ་ན་ལྟ་བ་རེད། མཐོང་ན་མཐོང་བ་རེད་མ་གཏོགས་ངས་ཁྱེད་རང་ཚོ་ལ་ཨེག་སེབ་བྱས་ནས་གས་བད་ཁོ་རང་ཁྱོད་རང་གི་འགན་དེ་ངས་འཁྱེར་དགོས་ཡ་ཆགས་ཀྱི་མ་རེད། ངའི་འགན་ཁྱེད་རང་འཁྱེར་དགོས་ཡ་ཆགས་ཀྱི་མ་རེད། ཨ་ནི་བད་ཁོ་རང་འདི་གི་ང་ཚོ་གཉིས་ཀྱི་ཀ་ནེག་ཤན་ཡག་ག་ཅིག་སྟོན་ཡ་ཅིག་དང་ཨ་འདྲ་ནི་ཡོད་མ་རེད་རོ། དེ་རིང་ང་ལ་ངས་ཁྱེད་རང་ཚོ་ལ་བཤད་ཡིན་པ། ཁྱེད་རང་ཚོ་ལ་ཐག་རིང་པོ་གི་དགྲ་དེ་དགྲ་རེད་ལབ་ནི་ཐག་རིང་པོ་བཞག་གོ་རོ། འདི་དེ་མིག་མཐོང་ལས་སླ་པོ་ཡོད་དེ་དགྲ་རེད་ད་ལབ་ནི། འདི་ལ་ང་ཚོ་གི་ག་ལབ་རེད། ཌིས་ཊེན་སི་བཞག་གི་རེད་ལབ་ཅོར། གཉེན་གྱི་དགྲ་དེ་ལ་ག་རེ་བྱེད་ཀྱི་ལབ་ཅོར། གཉེན་ལ་ཡོད་དུས་ཡོད་རྒྱུ་དེ་དགྲ་ཡིན་གྲོགས་པོ་ཡིན་ཧ་མ་གོ་བྱེད་དུས་སྒང་ལ་འོ་དེ་ཚོ་མཉམ་དུ་ང་ཚོ་གཟབ་གཟབ་བྱེད་དགོས་རེད། ངས་ཐེངས་མང་པོ་ལབ་ཚར་ཡིན། འདི་ཡིན་དུས་སྒང་ལ་ང་ཚོ་གི་འདི་གི་རིགས་དེ་ཚོ་ལ་ང་ཚོ་གི་ག་ལབ་དགོས་རེད། ཐེངས་གཅིག་ཐེངས་གཉིས་སྣ་ཁུག་བརྡབ་ཚར་སོང་ན་ནི། ཨོ་དེ་དེ་ཡག་པོ་མི་འདུག་དེ་ཡག་གཉེན་ལ་བཞག་རྒྱུ་མི་འདུག་ད་ལབ་ནས་ཧ་གོ་དགོས་རེད་ད། དེ་ཧ་མ་གོ་ནས་ཨ་ནི་ད་ལྟ་དེ་འདྲའི་བྱས་ནས་ཨ་ནི་མི་ཚེ་སྐྱེལ་བ་ཡིན་ན་ཨ་ནི་ཁྱེད་རང་མི་ལུས་རིན་ཆེན་གསེར་དེ་འཕྲོ་བརླག་འགྲོ་གི་རེད་ལབ་ལབ་དགོས་ཀྱི་རྒྱུ་མཚན་དེ་ཐེག་གོ་ཨོ་ས། དེ་ཡིན་དུས་སྒང་ལ་ང་ཚོ་བསམ་བློ་ཡག་པོ་བཏང་དགོས་གོ་རེད། འདི་བྱས་ནས་ཨ་ནི་ང་ཚོ་གི་ག་ལབ་དགོས་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་དངོས་གནས་སོ་སོ་སོ་གི་སོ་སོ་སོ་ལ་དོ་སྣང་བྱེད་དགོས་ཡ་ཡག་པོ་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་ཟེར་མཁན་དེ་སློབ་སྦྱོང་ལབ་དུས་སྒང་ལ་ད་ག་ལབ་དགོས་རེད། དེབ་ཀྱི་སློབ་སྦྱོང་གཅིག་པོ་མིན་པ་བྱས་སོ་སོ་མི་ད་ལྟ་བར་དུ་མྱངས་དང་མྱངས་བསྡད་པའི་གི་ཉམས་མྱོང་གི་སྒང་ནས་སློབ་སྦྱོང་ལ་བེད་སྤྱོད་བཏང་ནས་ཨ་ནི་འགྲོ་དགོས་རེད་མ་གཏོགས་གཞན་སོ་སོ་སོ་ལ་སྐྱག་ལང་ཤོར་རྒྱུ་ནང་བཞིན་ཆགས་ཀྱི་རེད་ལབ་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་རེད། ཧ་གོ་ས། དེ་ཡིན་དུས་སྒང་ལ་ངེད་ཀྱི་བོད་མི་མང་དེ་ཚོ་ལ་ད་ག་རང་ལབ་ཡ་ཡིན། ཁྱོད་རང་ཚོ་སོ་སོ་ཡིན་པ་ཡིན་ནའི་མི་ལ་ཚིག་རྩུབ་པོ་ལབ་ཡ་སྔོན་ལ་བསམ་བློ་ཡག་པོ་བཏང་། དངོས་གནས་བཤད་དགོས་ཡ་ཅིག་འདུག་འདི་ནང་ནས་སྤྱི་ཚོགས་ལ་གོ་བ་འཕེལ་ཡ་ཅིག་འདུག་ངེད་ཀྱི་དྲི་བ་དེ་འདྲས་ཅིག་བསྐུར་བ་ཡིན་ན་རེད། ངེད་ཀྱི་མཆན་དེ་འདྲས་ཅིག་བརྒྱབ་པ་ཡིན་ན་རེད། མི་ལ་གོ་རྟོགས་འཕེལ་ཡ་གི་མཆན་ཅིག་ཡིན་བསམ་ན་རྒྱབ། དེ་མེད་ན་རོ། མཆན་བརྒྱབ་ནས་ད་ཁ་ས་ཁ་ཤས་ཁ་ཤས་ལ་ཕོངས་འགྲོ་གི་འདུག་ཁ་ཤས་ལ་བཟུང་འགྲོ་གི་འདུག་ཨ་ནི་ངས་ད་ལྟ་བར་དུ་ལབ་པ་ནང་བཞིན་རེད། མི་ཚང་མ་གཅིག་པ་ཡོད་མ་རེད། ཚང་མ་སོ་སོ་སོ་གི་གཟུགས་པོ་གི་ལྗིད་ཁོག་གི་དཔག་པའི་གི་ཀླད་པའི་གི་གནས་ཚད་ཀྱི་དཔག་པའི་གི་སེམས་ཀྱི་ཁོག་པ་ཆེ་ལོས་ཀྱི་དཔག་པའི་གི་ཨ་ནི་ག་ལབ་དགོས་རེད། གཏིང་ཟབ་པོ་ཅིག་ཡོད་དུས་སྒང་ལ་ཚང་མས་ཀྱི་བསམ་བློ་བཏང་སྟངས་དང་ཁོག་པའི་ཆེ་ཆུང་དང་དེ་ཚོ་གང་ག་གཅིག་པ་མེད་དུས་སྒང་ལ་ང་ཚོ་དེ་ལ་ཟོན་བྱེད་དགོས་དཔེ་གལ་ཆེན་པོ་ཆགས་ཀྱི་རེད། དམིགས་བསལ་གྱི་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ཡོང་དུས་སྒང་ལ་ང་ཚོ་སྐད་ཆ་ག་བ་ལ་ག་དུས་ག་འདྲས་ག་འདྲས་འདྲ་པོ་ཅིག་བཤད་ཀྱི་ཡོད་ལབ་ནས་དེ་ཚོ་སྒང་ལ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད་ལབ་ནས་ངས་དེ་གོ་བ་ཅིག་བླུག་ཡ་ཡིན། དེ་མ་ཟད་པ་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ཨ་ནི་ཁ་སང། On emotion can be greatest teacher if we can use the color. ང་ཚོ་སོ་སོ་གི་ད་ག་ལབ་དགོས་རེད། ཨི་མོ་ཤན་གི་དགེ་རྒན་དེ་སོ་སོ་ཡིན་ལབ་ཀྱི་ཡོད་ས་རེད། ག་འདྲ་ཡིན་ན་ཨེ་འདྲ་འདྲ་པོ་ཅིག་རེད་ཤག་ཨེ་འདྲ་ཡིན་དུས་སྒང་ལ་ཨ་ནི་ངས་ཁྱེད་རང་ཚོ་ལ་ལབ་ཡ་དེ་ག་རེ་ལབ་ན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། ཞག་49་གི་རྗེས་ལ་ཨ་ནི་ལས་འགུལ་ག་རེ་སྤེལ་གྱི་ཡིན་པ་ག་འདྲས་སྤེལ་གྱི་ཡིན་པ་ལབ་ཀྱི་འདུག་ཨ། ད་ལས་འགུལ་ག་རེ་སྤེལ་གྱི་ཡིན་པ་ག་རེ་ག་འདྲས་ག་འདྲས་འདྲ་པོ་ཆགས་ཀྱི་ཡོད་ན་ལབ་ནས་སེམས་ཁྲལ་བྱས་པ་ལས་མི་འདས། ང་རང་ཚོ་གི་གཙོ་བོ་དེ་དཔའ་བོ་བློ་དགའ་རང་བཙན་གྱི་ད་ལྟ་ཞལ་ཆེམས་བྱས། དཔའ་བོ་བློ་དགའ་རང་བཙན་ཁོ་རང་རང་བྱས། དེ་ནས་ང་ཚོ་གི་མུ་མཐུད་ནས་བཤད་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་སྒང་ལ་དཔའ་བོ་བློ་དགའ་རང་བཙན་གྱི་ད་ཐ་མ་ཐ་ཤུ་ལ་ཐུབ་བསྟན་ཆོས་ཉིད་ལགས་མཉམ་པོ་སྐད་ཆ་བཤད་ནི་ཡིན་ན་རེད། མི་གཞན་པ་དེ་ཚོ་མཉམ་དུ་སྐད་ཆ་བཤད་ནི་ཡིན་ན་རེད། སྐད་ཆ་ག་རེ་ག་རེ་བཤད་འདུག་དེ་ང་ཚོ་སྤྱི་ཚོགས་ནང་ལ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་ཆགས་པ་རེད། རོ། དེ་ང་ཚོ་མུ་མཐུད་ནས་བཤད་དགོས་ཀྱི་རེད། འདི་སྒང་བགྲོ་གླེང་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། ང་ཚོ་འགོ་ཚུགས་དགོས་ཡ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ངས་ཁ་སང་ལབ་པ་ནང་བཞིན་རེད། གལ་སྲིད་འདི་ཐུབ་ཚོད་ནང་འགྲོ་རྒྱུ་གི་སྐད་ཆ་ཅིག་ཡིན་ཨ། ག་ལབ་དགོས་རེད། ཁོ་རང་ལ་ཐུབ་ཚོད་བཏང་རྒྱུ་དང་ཨ་ནི་བརྙས་བཅོས་བྱེད་རྒྱུ་དང་ཁོ་རང་མང་པོ་ངུ་དགོས་ཡ་གི་སྐད་ཆ་ཅིག་བཟོས་འདུག་ལབ་ཀྱི་འདུག་དེ་འདྲས་ཡིན་པ་ཡིན་ན། དེ་ང་ཚོ་གི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་རེད། དེ་འདྲ་རྒྱ་མི་ད་འཛམ་བུ་གླིང་གི་སྒང་ལ་དེ་འདྲས་བྱེད་བྱེད་ག་རེད། ང་རང་ཚོ་གི་ནང་ཁོངས་ནས་དེ་འདྲས་བྱེད་མཁན་ཅིག་ཡོད་པ་ཡིན་ན་ང་རང་ཚོ་གི་ནང་ཁོངས་ནས་དེ་དང་དེ་གི་རིགས་དེ་ང་ཚོ་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ནས་རོ། དེ་ཡིན་དུས་སྒང་ལ་དེ་འདྲས་ཀྱི་སྒང་ནས་ད་ག་ལབ་དགོས་རེད། ཐུབ་ཚོད་བཏང་ཡག་གི་རིགས་ལབ་དུས་སྒང་ལ་ཐུབ་ཚོད་བཏང་ཡག་གི་རིགས་དེ་ག་འདྲས་ཡོང་གི་རེད་ལབ་ན། ཕྱོགས་གཅིག་ནས་རུབ་རྒྱག་རྒྱབ་ཡག་རོ། ཕྱོགས་གཅིག་ནས་མ་ཉེས་ཁ་གཡོག་བྱེད་ཡག་ཕྱོགས་གཅིག་ནས་སྐྱག་རྫུན་བཤད་ནས་ཁྲམ་པ་དཀྲོག་གཏམ་སྤེལ་ཡག་རོ། ཕྱོགས་གཅིག་ནས་ཨ་ནི་ག་ལབ་དགོས་རེད། འཕྱ་ལད་རྒྱབ་ཡག་ཕྱོགས་གཅིག་ནས་ཨ་ནི་ད་ལྟ་ང་ལ་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ་འཕྱ་ལད་རྒྱག་མཁན་དེ་ཚོ་ཁ་ཤས་ཡ་མེད་བཏང་ལབ་ཀྱི་འདུག་ངས་ཡ་མེད་བཏང་པ་ཡིན་ནའི་ཁྱོད་རང་ཚོ་ཡ་མེད་བཏང་ཐུབ་ཀྱི་འདུག་ཡ་དྲི་བ་ཡིན། ཁྱོད་རང་ཚོ་ཡ་མེད་བཏང་ཐུབ་མི་འདུག་ཁྱོད་ཚོ་གད་མོ་བགད་དགོས་ས་ལ་བགད། དགའ་རྟགས་བྱེད་དགོས་ས་ལ་བྱེད། ཨི་མོ་ཤན་གདོང་ཉེ་བོ་ཨ་འདྲ་ག་ལབ་དགོས་རེད། རླུང་ལངས་རྒྱུ་ཅིག་ཡིན་པ་ཡིན་ནའི་སྟོན་གྱི་འདུག་སྟོན་དགོས་ར་དགོས་ཀྱི་མ་རེད། ལམ་སང་བི་ལོག་བྱེད། ལམ་སང་རི་པོར་ཊི་བྱེད་ཤག་ཤོག་སུ་དང་སུ་ཡིན་པ་ཡིན་ནའི་རི་པོར་ཊི་བྱེད་རྐྱང་བྱེད་དང་། འདི་འདྲས་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་གོ་བ་བླུག་ཐུབ་ཀྱི་རེད་མ་གཏོགས། འདི་འདྲས་བྱས་ནས་ངས་ཀྱི་ཁ་སང་ལབ་པ་ནང་བཞིན་རེད། ཁོང་ཚོ་ལ་ང་ཚོ་གི་ཐག་རིང་རྒྱང་བཞག་ཡ་དང་ཁོང་ཚོ་ལ་ཡ་མ་བྱེད་ཡ་དང་། ངས་ཀྱི་ཡ་མ་བྱེད་གཅིག་པུ་འགྲིག་གི་མ་རེད། ཁྱེད་རང་ཚོ་གི་ཡ་མ་བྱེད་ནས་བཞག་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ཁ་དང་ཁ་སྤུ་གཡོ་བ་བེད་ཀྱི་རེད་བ། དེ་མ་གཏོགས་ད་ལྟ་བར་དུ་འདི་འདྲས་རང་བྱས་ནས་བཤད་མ་གཏོགས། དོ་གལ་གྱི་རྙོག་དྲ་ཡིན་པ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་རང་བཙན་ཁ་སྒེར་པ་གི་སྐད་ཆ་སྒང་ལ་ཡིན་པ་ཡིན་ན་རེད། ཉག་ཏུ་ཉུང་མ་སྤྲད་ཀྱི་འདུག་སྤྲད་ཀྱི་འདུག་ལབ་ཀྱི་ལབ་ཀྱི་ཉག་ཏུ་ཉུང་མ་སྤྲད་ཀྱི་སྤྲད་ཀྱི་དེ་འདྲས་དེ་འདྲས་བྱས་ནས་སླེབས་པ་རེད་བ། ད་ད་རིང་འདུག་བྱས་ནས་ང་རང་ཚོ་གི་དངོས་གནས་དཔའ་བོ་བློ་དགའ་རང་བཙན་ཡིན་པ་ཡིན་ནའི་འདུག་འགྲོ་ཁྱེར་ར། དེ་ཡིན་དུས་སྒང་ལ་ཉག་ཏུ་ཉུང་མ། ཁྱེད་རང་ཚོ་ང་ཚོ་མི་མང་གི་རང་སྤྲད་ཀྱི་འདུག་བ། ངས་ནི་ཧ་མ་གོ་ན་མ་གཏོགས་ཧ་གོ་བ་དེ་ཁྱད་མཚར་ཅིག་རེད་ཤག་ལབ་ན་ལམ་སང་བི་ལོག་བཏང་བཞག་གི་ཡོད། ཚུར་ང་ལྟ་ཡག་གོ་ར་མེད་པ་བསྙབ་ཡག་གོ་ར་མེད་པ་ངས་སུ་བཤད་ཡོད་ར། ད་ཡུ་ཊུབ་ནང་ལོགས་ལ་ངས་ཀྱི་མེད་ཡིན་ཙང་ཡུ་ཊུབ་ཀྱི་དེ་ཁོ་རང་ཚོ་གཞན་པ་དེ་ཚོ་གི་བེད་སྤྱོད་བཏང་གི་ཡོད་ཡིན་ཙང་། རོགས་པ་བྱེད་ཀྱི་ཡོད་ཡིན་ཙང་ངས་ཁོང་ཚོ་ལ་བཀག་སྡོམ་བྱེད་ཐུབ་ཀྱི་མི་འདུག་ཨ་ནི་དེ་གི་བརྒྱུད་ནས་ཨ་ནི་ཁོ་རང་ཚོ་ལ་ངས་ཀྱི་སྐུ་མཁྱེན་འདི་ཨའི་ཌི་འདི་བཀག་རོགས་བྱེད་ད་ལབ་ནས་ལབ་བདེ་ལོང་མི་འདུག་ར། ཨ་ནི་ལབ་ས་ཡ་མི་འདུག་ར། དེ་ཡིན་དུས་གང་ལ་ཨ་ནི་བྱེད་ཐབས་མི་འདུག་ཤེས་མེད་ན་ང་རང་ཕེ་སི་བུག་འདྲ་པོ་ཅིག་ཡིན་པ་ཡིན་ན་ལམ་སང་བི་ལོག་བྱེད་ཤེས་ཀྱི་ཡོད། དེ་ག་བ་ག་ས་ལ་ང་ལ་འབྲེལ་བ་བྱེད་ག་ཡོང་གི་འདུག་ན་ལམ་སང་ཕོན་ནམ་བར་དེ་ཚོ་གང་ག་བི་ལོག་བྱེད་ཤེས་ཀྱི་ཡོད། འབྲེལ་བ་ཁོ་རང་མེད་པ་བཟོས་ཤེས་ཀྱི་ཡོད། ག་ལབ་ན་ཐེངས་གཅིག་ལབ་ཐེངས་གཉིས་ལབ་དགོས་ཀྱི་མི་འདུག་ལབ་པ་ཡིན་ན་དེ་བི་ལོག་བྱེད་ཤེས་ན་ཡག་ཤོས་རེད་ལབ་ཆོག་འདི་ལ་ཤེས་ཆོག་ཡོད་མ་རེད། ག་ལབ་ན་ད་ལྟ་བར་དུ་ལོ་བཞི་ལྔ་ལས་སླ་པོ་མ་རེད་ད། ཧ་གོ་སོང་། འདི་བར་ལ་འདི་ཨ་མེ་རི་ཀ་འདྲ་བོ་ཅིག་ན་བཟའ་ཚང་ཁ་གྱེས་འགྲོ་གི་ཡོད་རེད། སྤུ་གུ་ཅིག་སྐྱེས་པ་ཡིན་ན་སྤུ་གུ་དེ་ཡར་འཚར་ལོངས་བྱུང་ནས་མི་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་བར་ལ་དངོས་གནས་ང་ཚོ་གིས་རབ་དང་རིམ་པ་དུས་ཚོད་སྤྲད་ནས་སྤྱི་ཚོགས་ནང་ལོགས་ལ་བཤད་པ་འདི་ལ་ད་དུང་ཡང་གོ་གི་མི་འདུག་ལབ་པ་ཡིན་ན་དེ་ཚོ་ལབ་མ་ལབ་ཡོད་མ་རེད། དེ་ཚོ་བི་ལོག་བྱེད་རྐྱང་རེད། ཧ་གོ་སོང་། ཨོ་དེ་འདྲ་ཅིག་ལབ་ཡ་ཡིན། ད་ངས་ལབ་ཡ་དེ་ག་རེ་ལབ་ན་དཔའ་བོ་བློ་དགའ་རང་བཙན་གྱི་སྒང་ལ་ང་ཚོ་སྐད་ཆ་མུ་མཐུད་ནས་འདོན་དགོས་རེད། སྟོན་དགོས་ཀྱི་རེད། བགྲོ་གླེང་བྱེད་དགོས་ཀྱི་རེད་རེད་བ། ཨ་ནི་ད་ག་ནང་བཞིན་གྱི་དཔའ་བོ་བློ་དགའ་རང་བཙན་སུ་སུ་མཉམ་པོ་འཆམ་པོ་ཡོད་རེད། ད་ཁ་ཤས་ཅིག་གིས་ལབ་པ་ཡིན་ན་ཨོ་དེ་སོམ་པར་ལི། སོམ་པར་ལི་123ལབ་ནས་ཨའི་ཌི་ཞིག་འདུག་ཡུ་ཊུབ་ནང་ལ། དེ་སོམ་པར་ལི་123འདྲ་བོ་ཅིག་ཡིན་པ་ཡིན་ན་དེ་སྔོན་མ་ནས་ང་ལ་བརྙས་བཙགས་བསྡད་མཁན་རང་རེད། ད་དེ་གིས་ང་ལ་བརྙས་བཙགས་ས་དེ་ག་བ་ལ་བརྙས་བཙགས་ཀྱི་ཡོད་རེད། ངས་ཀྱི་བུད་མེད་བཙན་གཡེམ་གྱི་སྐད་ཆ་བཤད་པ་དེ་ལ་ང་ལ་བརྙས་བཙགས་ཀྱི་ཡོད་རེད་པས། ངས་ཀྱི་དང་པོ་ད་བུ་མོ་བཙན་གཡེམ་གྱི་སྒང་ལ་རང་བཤད་པ་ཡིན། དེ་ལ་ནི་བརྙས་བཙགས་དགོས་སྐད་ཆ་བཅད་ཡོད་མ་རེད། ཡིན་ནའི་དེ་ང་ལ་བརྙས་བཙགས་པ་རེད། བརྙས་བཙགས་དུས་སྒང་ལ་དེ་གི་ལྡོག་སྐྱར་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཆབ་སྲིད་ནག་པོ་སྟོན་གྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་གི་ཕྱིས་སུ་ངས་ཀྱི་ཆུ་བཞི་སྒང་དྲུག་ཉན་པ་ལགས་སུ་ཉན་པ་ལགས་སྤྲད། བུད་མེད་ཚོགས་པ་ད་ལྟ་དེ་ནོར་བུ་ལྷ་མོ་དང་བཅས་པའི་བུད་མེད་ཚོགས་པ། ཨ་ནི་དེ་ནས་མ་ག་ལབ་དགོས་རེད། རང་བཙན་ཁ་སྒེར་པ་དེ་ཚོ་སྒང་ལ་བཤད་པ་རེད། ད་དེ་ཚོ་སྒང་ལ་བཤད་ཡོང་དུས་སྒང་དེ་གི་ང་ལ་བརྙས་བཙགས་ཡོད་རེད། ད་ད་རིང་དེ་གི་ངས་ཀྱི་ཡུ་ཊུབ་ཀྱི་བི་ཌི་ཡོ་འོག་དེ་ལ་དེ་གི་མཆན་ག་རེ་བརྒྱབ་ཤག་ལབ་ན་དཔའ་བོ་བློ་དགའ་རང་བཙན་ཆུ་བཞི་སྒང་དྲུག་རེད་ཟེར། དཔའ་བོ་བློ་དགའ་རང་བཙན་ཆུ་བཞི་སྒང་དྲུག་མེད་པ་ཡིན་པ་མ་ཟད། ག་རེ་ཟ། ཉན་པ་ལགས་སུ་ཉན་པ་ལགས་སྤྲད་རེད་ལབ་པ་ཡིན་ནའི་ང་ཧང་སང་ས་མ་རེད། དཔའ་བོ་བློ་དགའ་རང་བཙན་ནོར་བུ་ལྷ་མོ་གི་གེང་ནང་ལོགས་ལ་འགྲོ་སྡོད་ཀྱི་ཡོད་པ་དེ་ང་ཧ་གོ་གི་ཡོད། ག་ལབ་ན་ངས་ཀྱི་དེ་འདྲའི་གི་བི་ཌི་ཡོ་ཅིག་ངས་མཐོང་མྱོང་། སྔོན་མ་སྔོན་མ་ནས། དེ་ང་ཚོ་སྤྱི་དོན་ཚོགས་པ་གི་ཕྱི་ལོགས་ལ་འདྲེས་ཐོན་ནས་འགྲོ་སྡོད་ཀྱི་ཡོད་དེ་ངས་མཐོང་མྱོང་། དེ་ཡིན་དུས་སྒང་ལ། ད་རིང་གི་ཉིན་མོ་ལ་དཔའ་བོ་བློ་དགའ་རང་བཙན་ང་ཚོ་མཉམ་དུ་ཡོད་མ་རེད། ཁྱེད་རང་གིས་ག་རེ་ལབ་ལབ་རེད། ཁྱེད་རང་གིས་ལབ་པ་ནང་བཞིན་གྱི་དངོས་གནས་ཡིན་པ་ཡིན་ན་ཡང་ང་ཧང་སང་གི་མི་འདུག་རེད་བ། ཡིན་ནའི་ངས་ལབ་ཡ་དེ་དཔའ་བོ་བློ་དགའ་རང་བཙན་ཆུ་བཞི་སྒང་དྲུག་རེད་ད། ཨ་ནི་བེད་ཁོ་རང་ང་ཚོ་ཚང་མ་གི་ད་ཡང་ཆུ་བཞི་སྒང་དྲུག་ལ་མཉམ་དུ་དགའ་མོས་བྱེད་དགོས་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་སྐད་ཆ་བཤད་ཡ་དེ་ཆུ་བཞི་སྒང་དྲུག་གི་དགག་བཞག་གཏམ་གྱི་ཐོག་ཐག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་གི་ཡོད་པ། ཁྱེད་ཚོ་རང་བཙན་ཁ་སྒེར་པ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན་ཁྱེད་རང་ཚོ་གི་རང་བཙན་ལབ་ཡ་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་བེད་སྤྱོད་བཏང་གི་ཡོད་རེད། དེ་མ་གཏོགས་དཔའ་བོ་བློ་དགའ་རང་བཙན་གྱིས་འགྲོ་གི་འགྲོ་གི་ལ་ཞལ་ཆེམས་ག་རེ་སྤྲད་ཡོད་ལབ་ན། སྐྱབས་མགོན་རིན་པོ་ཆེ་ལགས་ལ་དད་པ་དམ་ཚིག་ཡོད་པའི་སྐད་ཆ་བསྟན་ཡོད་དུས་སྒང་ལ་ཁྱེད་རང་ཚོ་རང་བཙན་ཁ་སྒེར་པ་གི་རྒྱབ་ལ་ཁྱེད་རང་ཚོ་དོལ་རྒྱལ་གྱི་མི་ནག་ཁ་ཤས་ཅིག་ཡོད་པ་ཡིན་ན་རེད། ཁྱེད་རང་ཚོ་ཉན་པ་ལགས་སོ་ཉན་པ་ལགས་སྤྲད་ཡིན་པ་ཡིན་ན་རེད། ཆུ་བཞི་སྒང་དྲུག་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་ཚང་མ་ལ་གོ་བ་བླུགས་འགྲོ་ཡ་རེད་ད། དཔའ་བོ་བློ་དགའ་གི་ཞལ་ཆེམས་ཧ་གོ་ས། ཁ་སང་བློ་བཟང་སེང་གེ་ལབ་ཀྱི་འདུག་ཚང་མ་མཉམ་དུ་འཁྱེར་དགོས་ཀྱི་འདུག་ཟེར་ནས། མཉམ་དུ་འཁྱེར་ཡ་རེད་ད། ཧ་གོ་ས། རང་བཙན་སྔོན་ལ་བཞག་གཞན་པ་གང་ག་རྒྱབ་ལ་བཞག་བྱེད་ཡ་མ་རེད་ད། ཧ་གོ་ས། ཚང་མ་མཉམ་དུ་འཁྱེར་དགོས་ཀྱི་རེད། འདི་ལབ་དུས་སྒང་ལ་སྤྱན་རས་གཟིགས་སྐུ་ཤ་ལེན་པ་སྙིང་རྗེ་གི་ལྷ་རེད། ཨ་ནི་ལབ་དུས་སྒང་ལ་ང་ཚོ་གིས་ག་ཚོད་སྡུག་པོ་བཏང་འདུག་ལབ་ནས་དཔའ་བོ་བློ་དགའ་རང་བཙན་ཧང་སང་རེད་ད། སྐྱབས་མགོན་རིན་པོ་ཆེ་ལགས་ལ་ང་ཚོ་གིས་ཧ་ལས་པ་དཀའ་ལས་བཏང་འདུག་སྡུག་པོ་བཏང་འདུག་ད། ང་ཚོ་གིས་ང་རྒྱལ་གྱི་ལབ་ནས་དཔའ་བོ་བློ་དགའ་རང་བཙན་གྱི་ལཱསི་མི་ནིཊ་ལ་དེ་ལབ་ཀྱི་ལབ་ཀྱི་སྐུ་ལུས་མེ་མཆོད་བཏང་པ་རེད། དེ་བྱས་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། ཧ་གོ་ས། དེ་བྱས་ནས་ཁྱེད་རང་ཚོ་གིས་དཔའ་བོ་བློ་དགའ་རང་བཙན་ཆུ་བཞི་སྒང་དྲུག་རེད་ལབ་ན་རེད། རང་བཙན་རེད་ལབ་ན་རེད། རང་བཙན་ག་ལབ་དགོས་རེད། རང་བཙན་ཡིན་ལབ་ན་རེད། ད་ནོར་བུ་ལྷ་མོ་དང་བཅས་པའི་གི་གེང་ནང་ལོགས་ལ་ཡོད་རེད་ལབ་ན་རེད། ཧང་སང་མེད། ཧང་ཆད་སང་གི་མི་འདུག་ཧ་གོ་སོང་། འདི་ཡིན་དུས་སྒང་ལ། ཁྱེད་རང་ཚོ་ལ་long story short ད་ག་རང་རེད། ངས་མདང་དགོང་ཁ་སང་ཡང་ཁྱེད་རང་ཚོ་ལ་གུང་ཐང་ཚུལ་ཁྲིམས་ཀྱི་སྐད་ཆ་དེ་བཤད་ནས་དྲན་གསོ་ཅིག་བསླངས་པ་ཡིན། ཁྱེད་རང་ཚོ་དོལ་རྒྱལ་དེ་ཚོ་ཁ་ཤས་ཅིག་གཉིད་སད་ཡོད་ས་རེད། དོལ་རྒྱལ་ལབ་དུས་སྒང་ལ་ངས་ཆ་ཚང་ལབ་ཀྱི་མེད། ངས་སྔོན་མ་ནས་ལབ་ཚར་ཡིན། དོལ་རྒྱལ་ནང་ལོགས་ལ་ཁ་ཤས་གསོན་བསྡད་ཀྱི་ཡོད་རེད། སྙིང་རྗེ། ད་དུང་ཡིན་ནའི་ཕ་རྒྱུད་མ་རྒྱུད་རེད་རྒྱུད་ཀྱི་ལབ་ནས་ཨུ་ཚུགས་རྒྱབ་བསྡད་ག་བྱེད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དེ་མགོ་སྐོར་ཚུགས་ཀྱི་མེད་ན་ར། དེ་ལ་འཐམ་ནས་བསྡད་ཡ་དེ་ག་རེ་ཆགས་པ་རང་རེད། འདོད་ཆགས་ཆགས་པ་གཏི་མུག་ལབ་ཀྱི་འདུག་ད་ག་རང་རེད་མ་གཏོགས་ག་ཡེ་ཀུ་ཅི་མ་རེད། འདི་མགོ་ཚུགས་ནས་བྱེད་ཀྱི་ཡོད་ན་ཨ་ནི་ཏག་ཏག་རེད་བ། དངོས་གནས་སྐྱབས་མགོན་རིན་པོ་ཆེས་སྐབས་ཅིག་ལ་གསུངས་ཡས་གསུངས་ཤག་ཨ། ངའི་པ་ཕ་ཨ་མ་ནང་པ་རེད་ད་ང་ཡང་ནང་པ་ཆགས་དགོས་རེད་ལབ་ཡ་སྐད་ཆ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནང་པ་ཡིན་པའི་གི་ཡིན་རབས་དེ་མགོ་ཚུགས་དགོས་ཀྱི་རེད་ལབ་དེ་དཔེ་གནད་འགག་ཆེན་པོ་གསུངས་འདུག་བ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་དོལ་རྒྱལ་དེ་ཚོ་ཡིན་པ་ཡིན་ནའི་ངས་ཀྱི་རབ་དང་རིམ་པ་ལབ་ཚར་ཡིན། དོལ་རྒྱལ་ལབ་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཁ་ཤས་ཀྱིས་དོལ་རྒྱལ་གསོ་བ་བྱེད་ཀྱི་ཡོད་རེད། དེ་ནི་མགོ་ཚུགས་ཀྱི་ཡོད་མ་རེད། ཨ་ནི་ཁ་ཤས་ཀྱིས་ད་སྐྱབས་མགོན་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་གི་ཡོད་མ་རེད་ད། ཁ་རུ་བསྡད་བསྡད་ཀྱི་ཡོད་རེད། ར། ངས་ག་ཅིག་ལའིབ་ལྟ་མཁན་མང་པོ་ཡོད་རེད་དོལ་རྒྱལ་ར། ཁོང་ཚོ་ང་ལ་ག་དུས་སྡུག་ཅག་ལབ་ཀྱི་མ་རེད་ད། མི་མང་པོ་བར་ལ་དགའ་རྟགས་སྤྲད་ནས་འགྲོ་ཤེས་ཀྱི་རེད། ཨོ་ས་དེ་ཡི་མ་ཏླབ་ཁོ་རང་ཚོ་མགོ་ཚུགས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། ཁོ་རང་ཚོ་འགྱུར་བ་ཐེབས་དགོས་ལབ་ན་ཡང་སྔ་ས་དུ་མཐོང་གི་རེད་བ་བསམ་ནས་ཁོ་རང་ཚོས་བླན་ཆ་ནས་འགྲོ་གི་ཡོད་རེད། ཨ་ནི་འདི་ལ་ཁ་ཡོད་མ་རེད། ར། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་མི་ཁ་ཤས་ཅིག་ར་དོལ་རྒྱལ་གྱི་གདོང་པ་འདྲ་བོ་ཅིག་གྱོན་ནས་ཡོང་ནས་ང་ཚོ་དོལ་རྒྱལ་ཡིན་ལབ་ནས་ཨ་ནི་བད་སྐྱབས་མགོན་རིན་པོ་ཆེ་ལགས་ལ་དགག་པ་གི་རྣམ་པ་ལ་ཐོན་ཡོང་མཁན་ཚོ་སྤོ་རོ་དཀར་པོ་དེ་ཚོ་ཁྱེད་རང་ཚོ་རེད། ངས་ཁྱོད་ཚོར་ལབ་གོ། ངས་ནམ་རྒྱུན་དུ་ནས་དོལ་རྒྱལ་ལབ་དུས་སྒང་ལ་ངས་ཁྱོད་ཚོར་ལབ་གོ་ར་མ་གཏོགས་ངས་དོལ་རྒྱལ་ཚོ་ངས་ཁ་ཁར་ངས་དགྲ་བསགས་གོ་མ་རེད་ད། ག་ལབ་ན་ཁོ་རང་ཚོ་ད་ག་རེ་ཡིན་ན་མེད་ཁོ་རང་ཚོ་ཧ་གོ་བཞིན་དུ་ཁོ་རང་ཚོ་ད་ག་རང་བྱེད་ཀྱི་ཡོད་ན་ཨ་ནི་བྱེད་ཐབས་མེད་རེད་ར། དེ་མེད་དུ་ང་ཚོ་ཚང་མ་དགྲ་བསགས་གོ་མ་རེད་ད། ངས་དོལ་རྒྱལ་ལབ་ཡ་ད་ད་དེ་བཀྲ་ཤིས་དོན་གྲུབ་ལབ་ཡ་འགྲོ་གི་ད་ད་དེ་འདུག་ཨ། དེ་ཁོ་རང་ཚོ་ཅོ་རི་ཉི་མ་ལབ་ཡ་འགྲོ་གི་ད་དོལ་རྒྱལ་ཡིན། ང་ཚོ་ཆུ་བཞི་སྒང་དྲུག་དོལ་རྒྱལ་ཡིན་ལབ་མཁན་དེ་ཚོ་ད་ཁོ་ཚོ་ལ་ངས་ལབ་གོ་རེད། ཨོ་དེ་ནས་མགོ་ཁོ་རང་མ་ཚོས་ནས་ད་ག་ཟེ་གཅིག་ཡིན་མདོག་མདོག་བྱས་པ་ཡིན་ན་ད་ག་ཟེ་ཡིན་མདོག་མདོག་མེད་མདོག་མདོག་མ་བྱེད་ལས་བྱོས། ཁྱོད་རང་ཚོ་ལ་བར་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ནང་ལོགས་ལ་ལན་ད་ལན་ཁྱོད་རང་ཚོ་ལ་བཏང་ཡོད་རེད་ད། ཧ་གོ་ས། དེ་ཚོ་ཡིན་མོ་འབྲེལ་བ་བྱེད་མཁན་གྱི་དོན་གྲུབ་ལགས་དང་འདྲ་བོ་དེ་ཚོ་ལ་སྤྲད་ཡོད་རེད་ད་ལན། དེ་འདྲ་ཡིན་དུས་སྒང་ལ་ཁྱོད་རང་ཚོ་ལ་ད་ལན་སྤྲད་ཡོད་རེད། ཁ་ཅིག་ནས་ནམ་རྒྱུན་དུ་ནས་རེད། ང་ཚོ་སྤྱི་ཚོགས་ནང་ལོགས་གཅིག་ཆགས་ཀྱི་རེད་བ། གཅིག་ཆགས་ཀྱི་རེད། མི་མང་གི་རྒྱབ་སྐྱོར་རག་ཡ་ཆེད་དུ་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཞུ་བརྩི་གི་ཡོད་ལབ་ཀྱི་རེད། ཨ་ནི་ཡིན་ད་མེད་མཐོང་སོང་། ནོར་བུ་ལྷ་མོ་ཡན་ཆད་ཕ་གི་སྐྱབས་མགོན་རིན་པོ་ཆེ་མཇལ་ག་རྡ་རམ་ས་ལ་སླེབས་འདུག་ཨ་ནི་འདི་བར་ལ་བོད་གངས་ཅན་སླེབས་འདུག་ཨ་ནི་ཧམ་པ་ཆེ་དང་མ་ཆེ་བསོད་ནམས་དབང་འདུས་དང་ཡང་སླེབས་འདུག་ཨ་ནི་འདི་ནས་སྔོན་མ་གཏོར་མ་དང་གཏམ་རྩེ་འགྲོ་རོགས། འདི་འདྲ་ཚང་མ་ཡིན་དུས་ག་ལ་ད་གཅིག་འགྲོ་གཉིས་འགྲོ། ཁོ་རང་མཇལ་ཁ་རག་གི་འདུག་ལབ་དུས་ག་ལ་ཨ་ནི་ཞོ་ཞོ་ཞོ་ལ་སླེབས་ཀྱི། ག་རེ་བྱེད་ག་སླེབས་ཡོད། ག་རེ་བྱེད་ག་སླེབས་ཡོད་ཁྱེད་ཚོ། ཁྱེད་ཚོ་མ་རེད་པས། དེ་ག་ས་པད་མ་འབྱུང་གནས་ཀྱི་ཅེ་ཅེ་མ་མ་མང་པོ་ཅིག་བཤད་ཡོད་དུས་ག་ལ་ཁྱེད་ཚོ་དགའ་རྟགས་ཅིག་ཤེར་ཅིག་ལའིཀ་ཅིག་དེ་གང་ག་བཀྲམ་བྱེད་མཁན་ཁྱེད་རང་ཚོ་རོ། དེ་ཚང་མ་ཡིན་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ལ་བཟུང་མི་འདུག་ལབ་ནས་ལབ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ག་རེ་བྱེད་ག་སླེབས་ཀྱི་ཡོད་ལབ་ཀྱི་རོ། ཡང་མིན་ན་ཚུར་དེ་རྒྱག་ག་སླེབས་ཀྱི་ཡོད་པས་ལབ་ཀྱི་རོ། འོ་དེ་བྱས་ནས་ཁྱེད་ཚོ་ཏག་ཏག་བསྡད་ཀྱི་མི་འདུག་ལབ་ཀྱི་རོ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་འདི་ཚོ་དྲན་གྱི་ག་རེ་བྱེད་ཀྱི་རེད་ལབ་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ཡོད་མདོག་མདོག་བྱེད་ཀྱི་རེད། དེ་འདྲ་རེད་མ་བྱེད་ལབ་གོ་ག་དུས་ཡིན་ནའི་རེད་ད། ད་ད་རིང་དཔའ་བོ་བློ་དགའ་རང་བཙན་ཁ་གྲག་དགོས་བསམ་ན་ཡོད་མ་རེད་བ་ང་ཚོ་མཉམ་དུ། ཨ་ནི་མིང་ཁོ་རང་དཔའ་བོ་བློ་དགའ་རང་བཙན་ལ་རང་བཙན་མིང་ཅིག་ཐོབ་ཡོད་རེད་ད། རང་བཙན་མིང་ཅིག་ཁོ་རང་གིས་བཟོས་འགྲོ་ཡོད་རེད་ད། དཔའ་བོ་ནི་རྗེས་ལ་བྱུང་ར། ད་དེ་དཔའ་བོ་བློ་དགའ་རང་བཙན་དེ་རང་བཙན་རེད་ད་ལབ་ནས་རང་བཙན་གང་ག་རང་བཙན་ཁ་སྒེར་པ་གང་ག་གཉིད་སད་ལས་བྱོས། བདག་པོ་ཐོན་ཡ་བྱོས། ངོ་ཚ་རྒྱུ་རེད་ད། བདག་པོ་ག་དུས་ཐོན་དགོས་ལབ་དེ་མི་གསོན་པོ་ཡོད་དུས་སྒང་ལ་ཐུབ་ཚོད་འགྲོ་ཤག་ལབ་དུས་སྒང་ལ་དེ་དུས་ཁྱོད་རང་ཚོ་བདག་པོ་ཐོན་དགོས་རེད། ཧ་གོ་ས། དངོས་གནས་མི་གསོན་པོ་ཡོད་དུས་སྒང་ལ་ཁོ་རང་གིས་གཅིག་ལབ་ཀྱི་འདུག་ད་ལབ་དེ་དེ་ལ་གུས་བརྩི་བྱེད་དགོས་རེད། མི་གསོན་པོ་ཡོད་དུས་ཁོ་རང་གིས་ནམ་རྒྱུན་དུ་ནི་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཁོ་རང་ལ་ཡང་དྲང་བདེན་ཅིག་འདུག་ཨ་ལབ་ཅིག་དེ་ལ་ང་ཚོ་གིས་ཉན་ཐུབ་པ་བྱེད་དགོས་གོ། མ་གཏོགས་གྲོངས་ཚར་ནས་ལབ་རྒྱག་ཚར་ནས་ད་ཁ་གྲག་ཕོད་མཁན་ཡོད་མ་རེད་ལབ་དུས་སྒང་ལ་དེ་སྒང་ལ་ཁོ་རང་ག་ལབ་དགོས་རེད། རྟ་ཞོན་ནས་སླེབས་མཁན་འདྲ་བོ་བྱས་ནས་ཞོན་ག་སླེབས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་མ་རབས་ཀྱི་གཡར་ད། ད་ག་རང་འགྲིག་གི་མི་འདུག་ལབ་བར་ང་ཚོ་གི་ཧ་གོ་ས། དེ་རྒྱ་མི་ལ་ཡིན་ན་ཡིན། ང་རང་ཚོ་གི་སྤྱི་ཚོགས་ནང་ལ་མི་འགའ་ཤས་ཅིག་ཡིན་པ་ཡིན་ན་ཡིན། ཁྱོད་རང་ཚོ་གི་འཁྲབ་སྟངས་མ་རབས་ཀྱི་གཡའ་ཅིག་འདུག་ཨ། དེ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡིན་ན་ཡིན། རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ན་ཡིན། མང་གཙོ་ནང་ལོགས་ལ་ཡིན་ན་ཡིན། གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་དེ་ཚོ་ཡིན་པ་ཡིན་ན་ཡིན། ཁྱོད་ཚོ་ལབ་བར་ད། ད་ལྟ་གཞོན་ནུ་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན་དང་ཁ་གྲག་ཡོང་མཁན་གདོང་པ་ཁ་ཤས་ཤིག་འདུག་ཨ། དེ་ཚོ་དང་སྐྱོང་མེད་ལངས་ཡ་རེད་ཤག་དཀོན་མཆོག་གསུམ། དེ་ཚོ་གི་སྐད་ཆ་བཤད་སྟངས། སྤྱོད་པ་བྱེད་སྟངས། ལས་འགུལ་སྤེལ་སྟངས། དེ་ཚོ་དང་སྐྱོང་མེད་ལངས་ཡ་རེད་ཤག་ད་འདི་གི་འོག་ལ་ཡོད་བཞག་མཁན་གྱི་མི་མང་དེ་ཚོ་དངོས་གནས་གཞོན་ནུ་ཡིན་ལབ་ནས་ཡོང་མཁན་དེ་ཚོ་ཡིན་ན་རེད། བུད་མེད་ཚོགས་པ་ཡིན་ལབ་ནས་ཡོང་མཁན་དེ་ཚོ་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་དངོས་གནས་མཚམས་མཚམས་དྲི་བ་བསྐུར་དགོས་རེད་ད། སོ་སོ་གི་ག་ལེ་རེད། ཚོགས་གཙོ་དང་ཚོགས་གཞོན་དང་དེ་ཚོ་ལ་དྲི་བ་བསྐུར་དགོས་རེད་ད། ག་རེ་བྱེད་ཀྱི་ཡོད། ག་པར་ཐུག་གི་འདུག་ག་རེ་ཤེས་ཀྱི་ཡོད། དྲི་བ་བསྐུར་དགོས་རེད་མ་གཏོགས་དོན་དག་མེད་སར་རྐུབ་བཀྱག་བཀག་མཁན་གྱི་ཚོགས་གཙོ་རོ་རྐྱང་རྐྱང་ག་བ་ག་ས་ནས་བཞག་བཞག་དུས་སྒང་ལ་ཡག་པོ་བསྡད་ཀྱི་ཡོད་མ་རེད་ད། ལབ་ཡ་ལ་ང་ལ་ནེ་པ་ལི་ཤར་པ་ལབ་ཀྱི་ཡོད་རེད་ད། ཁོ་རང་ཚོ་གདོང་པ་རྒྱ་གར་རྒྱ་གར་རེད་ཤག་གད་མོ་ལངས་ཡ་རེད་དཀོན་མཆོག་གསུམ། དེ་འདྲ་ལབ་ན་འགྲིག་མ་རེད་ཡང་། ད་བོད་པ་ཅིག་ཡིན། བོད་པའི་གི་གཞོན་ནུ་གི་ཚོ་ཅིག་ཡིན་ལབ་དུས་སྒང་ལ་ཨ་ལས་ཡིན་གྱི་རེད་བ་ལབ་ནས་བཞག་གི་རེད་བ། མ་གཏོགས་དངོས་གནས་གཞོན་ནུ་ཚོགས་པ་ནང་འཛུལ་བ་ཙམ་ལ་ཨ་ནི་སྲོག་བློས་བཏང་པ་དང་གཅིག་པ་ཡིན་ལབ་མཁན་དེ་ཚོ་དངོས་གནས་གོ་བ་ག་རེ་བླུག་གི་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་བྱས་ནས་ཡིན་ས་རེད་བ། ང་རང་ཚོ་གི་བོད་པའི་སྤུ་གུ་དེ་ཚོ་གཞོན་ནུ་ཚོགས་པ་ནས་བྲོས་དགོས་ཡ་གི་རྒྱུ་བ་རྒྱུ་མཚན་སྲོག་དེ་འདྲས་བློས་བཏང་དགོས་ཀྱི་ཡོད་ན་ད་དཔེ་རེད་བ་ལས་བྱ། ཡིན་ལ་མེད་ལ་འདྲ་བོ་ཅིག་གི་ལས་ཀ་ཅིག་རེད་ཤག་ལབ་ནས་སྤུ་གུ་དེ་ཚོ་བྲོས་དགོས་ཡ་ཅིག་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད་བ། འོ་འདི་ངས་ཅིག་བཤད་སྙིང་བྲོ་སོང་། འདི་ཡིན་དུས་སྒང་ལ། དངོས་གནས་ཚོགས་པ་དེ་ཚོ་གི་ལས་འགུལ་སྤེལ་ཚར་བ་ཅིག་ལས་འགུལ་མུ་མཐུད་ནས་སྤེལ་ཡ་དཔེ་གལ་ཆེན་པོ་རེད་ད། ད་ཁྱེད་རང་ཚོ་གི་རང་བཙན་གྱི་དཔའ་བོ་བློ་དགའ་རང་བཙན་ནི་རང་བཙན་རེད་ནི། རང་བཙན་ལ་འགྲོ་དེ་ངས་མི་ཅིག་ཐུབ་ཚོད་ནང་ལ་འགྲོ་འདུག་ལབ་དུས་སྒང་ལ་ནི། དབུ་མའི་ལམ་གྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ནི་ཐུབ་ཚོད་བཏང་མི་འདུག་ཁོ་རང་ཚོ་རང་བཙན་ནང་ལོགས་ལ་ཐུབ་ཚོད་བཏང་འདུག་ལབ་དུས་སྒང་ལ་དེ་རྩད་གཅོད་བཏང་ཡ་དེ་ཁྱེད་རང་ཚོ་གི་འགན་རེད། དེ་ཡིན་གཅིག་མིན་གཅིག་རྩད་གཅོད་བཏང་རོགས་བྱེད་ལབ་ནི། ར། ད་ཁྱེད་རང་ཚོ་བདག་པོ་རྒྱག་ཡ་དགའ་པོ་ནི་འདུག་ར། ཨ་ནི་དེ་བདག་པོ་བརྒྱབ་ནས་དེ་རྩད་གཅོད་བཏང་དེ་སྒང་ལ་སྤྱི་ཚོགས་ནང་ལ་ཤེས་དགོས་དཔེ་གལ་ཆེན་པོ་རེད། ན་དཔའ་བོ་བློ་དགའ་རང་བཙན་གྱི་ཡ་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ། སྐུ་ལུས་མེ་མཆོད་བཏང་རྒྱུ་དེ་ནི་ཆུ་ཚོད་5་དང་སྐར་མ་45་ནས་48་བར་ལ་རེད། དེ་གི་སྔོན་ལ་ག་རེ་བྱས་པ་རེད། རེད་བ། དེ་ཞོགས་ཀས་དེ་ལ་ག་རེ་བྱས་པ་རེད། ཁ་ལག་ག་རེ་ག་རེ་ཟ་བ་རེད། རེད་བ། ཨ་ནི་ཁ་སང་ཕུང་པོ་སྨན་ཁང་ནང་ལ་སྐྱེལ་ཚར་རྗེས་ལ། ཨ་ནི་རི་པོར་ཊི་ནང་ལ་ག་རེ་ག་རེ་བཀོད་འདུག་དེ་ཚོ་ང་ཚོ་བོད་མི་མང་གི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཁ་ལ་འདི་པབ་ལིག་ཨི་ཤུ་རེད་བ་ད། རེད་བ། དཔའ་བོ་བློ་དགའ་རང་བཙན་གྱི་བྱས་ཡ་དེ་ང་རང་ཚོ་བོད་མི་མང་གི་ཆེད་དུ་བྱས་པ་རེད་བ། ད་དེ་བོད་མི་མང་གི་ཧ་གོ་ཡ་དེ་བོད་མི་མང་གི་ཐོབ་ཐང་རེད་ད། དཔའ་བོ་བློ་དགའ་རང་བཙན་ཡིན་པ་ག་རེ་ཆགས་པ་རེད་ལབ་ནི། ཨ་ནི་ཁོ་རང་གི་གཟུགས་པོ་ནང་ལོགས་ལ་ཡིན་པ་ཡིན་ན་རི་པོར་ཊི་ནང་ལོགས་ལ་ག་རེ་ཐོན་འདུག་ལབ་ནི། ཨ་ནི་པོ་སི་ཊི་མོར་ཊམ་འདྲ་བོ་ཅིག་བྱས་ཡོད་རེད་པས་ལབ་ནི། ཞལ་ལག་ག་རེ་ག་རེ་མཆོད་འདུག་ལབ་ཅིག་དེ་ཚོ་གང་ག་ཧ་གོ་དགོས་དཔེ་གལ་ཆེན་པོ་རེད། འོ་འདི་ཅིག་བཤད་ཡིན། ཨ་ནི་དེ་མཉམ་དུ་ག་ལབ་དགོས་རེད། ནམ་རྒྱུན་དུ་ནི་དཔའ་བོ་བློ་དགའ་རང་བཙན་གྱི་གཡས་གཡོན་ལ་སུ་སུ་བསྡད་ཀྱི་ཡོད་རེད། ཨ་ནི་སུ་སུ་དང་འབྲེལ་བ་ཡོད་རེད། རོ། ཕོན་ནང་ལོགས་ལ་ལཱསི་མི་ནིཊ་ལ་སྐད་ཆ་སུ་སུ་མཉམ་པོ་བཤད་འདུག་དེ་ཚོ་གང་ག་མེ་ཊར་བྱེད་ཀྱི་རེད། ནམ་རྒྱུན་དུ་ནི། ད་དཔའ་བོ་བློ་དགའ་རང་བཙན་ཐེངས་མང་པོ་ངུ་དགོས་ཡ་ཅིག་ཆགས་འདུག་ལབ་པ་ཡིན་ན་དེ་ངུ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་པར་ཐུག་འདུག་སུ་གི་བྱས་ནས་ཆགས་འདུག་དེ་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་མ་གཏོགས་མཐོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་ཡ་ལ་ནི་མི། ད་ལྷ་རྒྱལ་བོད་ཀྱི་བསྟན་འཛིན་དབང་འདུས་དང་ཆེ་བསྟན་ཚང་དང་གན་གྱིས་ཨ་ནི་དཔའ་བོ་བློ་དགའ་རང་བཙན་ཐེངས་མང་པོ་ངུ་བཅུག་པ་རེད་ས། དེ་ཚོ་གཉིས་འཕག་འཚག་མང་ཤོས་རྒྱག་གི་འདུག་ད་རིང་གི་ཉིན་མོ་ལ། མདང་དགོང་ཁ་སང་ངས་ལབ་ནི་མ་གཏོགས་དེ་ངས་དེ་བ་ལ་ཁོ་རང་ཚོ་དཔའ་བོ་བློ་དགའ་རང་བཙན་ཞིང་ལ་ཕེབས་ཚར་ཚེ་ག་ནས་ཁོ་རང་ཚོ་དེ་སྤྱི་ཚོགས་སྡིངས་ཆ་སྒང་ལ་འགྲོ་ནས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་སྒང་ལ་རྩེད་མོ་རྩེ་མ་ཟད། ག་ལ་བར་ཆབ་སྲིད་ནག་པོ་འཁྲབ་པ་མ་ཟད་ད་འདོད་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཨ་ནི་གཟར་གོ་ཚ་ཐག་ཆོད་ཅིག་ཞུ་དགོས་རེད་ལབ་དུས་གང་ལ། རྐུ་མ་ཧམ་ཆེན་གྱི་མི་བསད་ལབ་ཀྱི་འདུག་འོ་དེ་རེད་བ། རྒྱ་གར་སྐད་ལ་ག་ལབ་ཀྱི་ལབ་ན་ཨུལ་ཊ་ཅོར་ཀོ་ཏ་ཝལ་ཀོ་ཌར་ཏེ་ལབ་ཀྱི་འདུག་འོ་དེ་རེད། ཧ་གོ་སེ། རྐུ་མ་ཧམ་ཆེན་གྱི་ཨ་ནི་དམག་མི་ཁོ་རང་ལ་སྐད་རྒྱག་ཡ་བྱ། རྐུ་མ་སླེབས་འདུག་ལབ་བྱ། རྐུ་མ་ཁོ་རང་གིས་རྐུ་མ་སླེབས་འདུག་ལབ་བྱ། འོ་དེ་འདྲ་ལབ་བྱ། འོ་དེ་ཕྱིན་ཏག་ཏག་བསྡད་ཡོད་མ་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་ཚོ་ང་ཚོ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། དེ་གཉིས་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་སྙིང་རྗེ། སུའི་ཙི་ལན་ཡོ་རོབ་ཁག་དེ་བ་དང་ཨ་ནི་ཐག་རིང་པོ་དེ་བ་དང་ཨ་ནི་ཁྱེད་རང་ཚོ་རྒྱ་གར་དང་བལ་ཡུལ་གྱི་མི་དེ་ཚོ་གིས་ཁོང་ཚོ་ག་ཅན་ཅིག་རེད་བསམ་གྱི་ཡོད་ས་རེད། མི་སྟོང་པ་སྟོང་རྐྱང་རེད་ད། ངས་ཧྲེ་གི་བསྟན་འཛིན་དབང་འདུས་ལབ་ཀྱི་ད། མི་ཚབས་ཆེན་ཚབས་ཆེན་ཐབས་ཆག་ཨ་ན་ཞྭ་གོ་གི་མི་མ་རེད་རོ། འདི་ག་ལ་ཁོ་ལ་དཔའ་བའི་གི་གྲོགས་པོ་འདྲ་བོ་འདྲ་བོ་ཅིག་ཨ་ཕྱི་དེ་ཨ་དེ་ཚང་འགྲོ་མི་འདི། མི་སྟོང་པ་སྟོང་རྐྱང་རེད་ད། ད་དེ་ཚེ་རང་བཙན་གང་ལ་ཡིན་མདོག་མདོག་ཁོ་རང་རོ། མི་གང་ག་མ་ཎི་བགྲང་དུས་གང་ལ། ཨོཾ་བཛྲ་གུ་རུ་ལབ་ནས་སྐད་ལོགས་ཀ་ཅིག་བཏང་ནས་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལབ་ནས་འགྲོ་ནས་ངས་འདི་ཁོ་རེད། ཁོ་བཛྲ་གུ་རུ་བགྲངས་ལབ་ནས་ཁོ་ནོར་རེད་ལབ་མེད་ད། མི་འདྲ་བོ་བྱེད་ཐུབ་མ་རེད་ཁོ། ཁོ་ལོག་ཅིག་ཡིན་པ་འདྲ་བོ་ཁོ་ཤུ་ཡུ་ནིག་ཡོད་འདྲ་བོ་བྱེད་ཡ་དཔེ་དགའ་བོ་རེད། འོ་དེ་ཁོ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ལབ་ས་སྐབས་གཅིག་ལ་ཁོས་ང་ལ་པར་རེ་རྒྱག་ག་སླེབས་ཀྱི་འདུག་ངས་ཁོ་ལ་པར་དེ་པར་ཆས་མ་བཞག་ལབ་ཡིན་པ། འོ་དེ་ཁོ་རེད། དེ་འདྲའི་འདྲ་བོ་མི་དེ་ཚོ་མི་དེ་མཚམས་མཚམས་གཅིག་ཡིན་མདོག་མདོག་ཡིན་མདོག་ཚང་མ་རྫུན་མ་རེད། ཁྱེད་རང་ཚོ་ཐག་རིང་པོ་ཡོད་མཁན་དེ་ཚོ་ཁོ་ཚོ་ཞེ་པོ་ག་ཡིན་གྱི་རེད་དྲན་གྱི་ཡོད་ས་རེད། སྟོང་པ་སྟོང་རྐྱང་རེད། དཔེ་ཡག་པོ་ཧ་གོ་གི་ཡོད། སྔོན་མ་ང་ཤི་ལོང་འགྲོ་དུས་སྒང་ལ། ད་ག་རེ། རྒྱལ་མཚན་བཟང་པོ་ལབ་ནས་སྤུ་གུ་ཅིག་ཡོད་རེད། སྦིར་གྱི་སྦིར་གཞིས་ཆགས་ཀྱི་སྤུ་གུ་ཅིག་རེད། ཤི་ལོང་ལ་ཡོད་རེད། ད་ཡོད་ཀྱི་རེད། ཨ་མ་བཀྲ་སྒྲོལ་མ་གི་བུ་ཆུང་བ། ཁོ་ལ་ཨ་ཆི་ཆི་ཆི་ནིའུ་ཡོག་རེད་བ། ནིའུ་ཡོག་ལ་ང་ཚོ་ཆི་དེ་ཨ་དེ་སང་ཤ་ཤོ་ལ་མི་ཨ་ན་ཞྭ་གོང་མི་མ་རེད་ལབ་ཡ་ར། ཨ་ས་ཁོ་ཨང་སང་ཤ། དེ་ག་དུས་རེད་ལ་དེ་2016་ལ་རེད། མི་ཨ་ན་ཞྭ་གོང་མི་མ་རེད་ལབ་ཡ་དེ་འདྲས་མི་ཐེབས་ཆག་དེ་འདྲས། ད་མཐོང་སོང་སྐད་སྦོམ་པོ་འོ་བཤད་ནས་སྐད་ཆ་བཤད་ག་ལེགས་དོ། ཚོ། ཨ་ན་ཞྭ་གོང་མི་མ་རེད་ད། ཨ་ནི་འོང་། དབང་འདུས་ཀྱི་སྒང་ལ་གོ་ན་རོ། ངས་ཧ་གོ་ཡ་ལ་ང་ཨ་རི་ལ་དང་པོ་སླེབས་དུས་སྒང་ལ་དབང་འདུས་འདྲ་བོ་ཞིག་ན། ངའི་ཚ་མོ་གིས་ཁོ་ལ་མངགས་འདུག་ཨ་ཅེ་ཆོས་སྐྱིད་ལ་རོགས་པ་བྱེད་ཡ། ཨ་ཆོས་སྐྱིད་ནམ་རྒྱུན་དུ་ནས་ལག་པ་དཔེ་ཤང་པོ་ཡོད་རེད། རྔན་པ་ཡག་པོ་སྤྲད་ཀྱི་རེད། ཁྱེད་རང་རོགས་པ་བྱེད་ད་ཁྱེད་རང་ལ་གྱོང་ཡོད་མ་རེད་ལབ་འདུག་ངས་ང་ཤོ་པིང་བྱེད་དུས་སྒང་ལ་མོ་ཊ་ལ་ཡར་མར་ཁོ་སྐད་བཏང་གི་ཡོད། ངས་ཀྱི་གླ་ཆ་སྤྲད་ཀྱི་ཡོད་ད་ཡང་། ཨ་ནི་མོ་ཊ་ལ་སྐད་བཏང་གི་ཡོད། བཏང་ནས་ཨ་ནི་རྗེས་ལ་དེ་དུས་སྒང་ལ་ཁོས་ང་ལ་ག་རེ་ལབ་ཟེར་ལབ་ཡིན་ན། ད་ཐེ་ཝན་ནས་རྒྱ་མོ་ཅིག་ཡོད་རེད། ཨ་ནི་དེ་པ་པ་དེ་དཔེ་མི་ཚང་ཕྱུག་པོ། ཨ་ནི་གཉེན་ཉེ་འདྲ་ཡོད་སྐྱོ། ཨ་ནི་གོང་གནས་མཐོ་པོ་ཡོད་སྐྱོ་དེ་འདྲ་རེད། ཨ་ནི་ག་འདྲས་ཁོ་ཧ་གོ་གི་ཡོད་ལབ་ན། ཁོ་རང་དགོན་པ་སྔོན་མ་ལ་དགོན་པ་ལ་ཡོད་དུས་སྒང་ལ་དགོན་པ་གི་བརྒྱུད་ནས་ཁོ་ཧ་གོ་གི་ཡོད། ཨ་ནི་འདི་རྒྱ་མོ་བུ་མོ་དེ་ཨ་ནི་ཨེ་ག་ལབ་དགོས་རེད། སྤུ་གུ་གཅིག་གཅིག་པོ་རེད། འདི་སྤུ་གུ་ཨེག་ལོ་ཏ་སྤུ་གུ་ཡིན་དུས་སྒང་ལ་མོ་དེ་ལ་ཡོད་རེད། ཨ་ནི་མོ་ལ་མཚམས་མཚམས་རོགས་པ་བྱེད་ཡ་ལབ་ནས་མངགས་སོང་། དཔེ་ཕྱུག་པོ་རེད་ལབ་ནས། So it's all about money, you know. དཔེ་ཕྱུག་པོ་རེད། ཁོ་མཚམས་མཚམས་རོགས་པ་བྱེད་ག་འགྲོ་གི་ཡོད་ས། ཨ་ནི་རོགས་པ་བྱེད་དང་མ་བྱེད་ཨ་ནི་ཞུ་ཞུ་ད། ངས་ཀྱིས་ཁོ་ལ་ཡ་ཡ་མ་མ་སྐད་བཏང་དེ་གོ་རོ། ཨ་ནི་དེ་སྐབས་གཅིག་ལ་ཁོས་ག་རེ་ལབ་ཟེར་ལབ་པ་ཡིན་ན། དེ་བུ་མོ་དེ་རྒྱ་མོ་བུ་མོ་དེ་ད་ཁོ་རང་མཉམ་དུ་འབྲེལ་བ་ཡོད་པའི་སྐད་ཆ་བཤད་ཀྱི་འདུག་ད་འབྲེལ་བ་ཡོད་ལབ་དུས་བུ་དང་བུ་མོ་འབྲེལ་བ་ཡོད་པའི་སྐད་ཆ་བཤད་ཀྱི་འདུག་ཨ་ནི་འབྲེལ་བ་ཡོད། ཨ་ནི་ག་ལབ་དགོས་རེད། ཁོ་ལ་མ་འགྲིག་པ་མི་འདུག་ད་ཁོ་ཁོ་རང་གི་ངོས་ནས་ལབ་ཀྱི་ཡོད་རེད། ད་ཁོ་ཁོ་རང་གི་ངོས་ནས་ལབ་དུས་སྒང་ལ་མི་གཅིག་གི་ཁ་ལ་ཆ་བཞག་ཡ་ལོག་ཡ་ཡོད་མ་རེད་བ། ཨ་ནི་ཁོ་ཁོ་རང་གི་ལབ་སྟངས་དེ་ལ་ལྟ་བ་ཡིན་ན། ཨ་ནི་རྒྱ་མོ་དེ་མཉམ་དུ་ཁོ་རང་འབྲེལ་བ་ཡོད། ཨ་ནི་རྒྱ་མོ་དེ་གིས་ནི་ཁོ་ལ་དཔེ་དགའ་མདོག་ཁ་པོ་བྱེད་ཀྱི་འདུག་ཁོ་ཕ་མ་དེ་ཚོ་གིས་མོ་གི་ཕ་མ་དེ་ཚོ་གིས་ཁོ་ལ་རེ་བ་ཞུ་འདུག་ཡིན་ནའི་མོ་རྒྱ་མོ་རེད་བ། མོ་རྒྱ་མོ་ཡིན་ན་ཁྱོད་རང་ག་ཅིག་འགྱུར་གི་ཡོད་ནི། རེད་བ། ད་དགོན་པ་གི་འབྲེལ་བ་ཡིན་པ་ཡིན་ན་དགོན་པ་མཉམ་པོ་ཆད་ཚར་བ་རེད། ད་དུང་ཡང་ག་རེ་བྱས་ནས་འཐེན་ཡོང་གི་ཡོད་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་འདུག་ད་ལྟ་ཁྱེད་རང་དགོན་པ་ནང་ལ་ཡོད་མ་རེད་ལབ་ཡ་ཅིག་ཆགས་ཀྱི་འདུག་མི་གིས་རེ་བ་ཡ་རྒྱག་གི་འདུག་ལབ་ཀྱི་ཡོད་རེད། ཨ་ནི་རེ་བ་རྒྱག་པ་འདི་ལ་རེ་བ་བཅོལ་ཐུབ་ཀྱི་མི་འདུག་ལབ་ཀྱི་ཡོད་རེད། རེ་བ་རྒྱག་པ་ནང་བཞིན་གྱི་ཁྱེད་རང་གིས་བྱེད་ཐུབ་ཀྱི་མི་འདུག་ལབ། ཨ་ནི་དེ་སྦྱིན་པ་ཐག་པ་བཏང་ཁྱེར་འགྲོ་འདུག་པས་ཆགས་ཀྱི་མི་འདུག་དངོས་གནས་བྱས་ན་དཔེ་ལས་སླ་པོ་རེད། དགོན་པ་ནི་བཞག་ཚར་རེད། དགོན་པ་གི་འབྲེལ་བ་རེད། མཉམ་དུ་བཞག་བཞག་ན་འགྲིག་གི་ཡོད་རེད། ཡིན་ནའི་ཁོས་བཞག་མ་ཐུབ་ནས་ད་དུང་ཡིན་ནའི་མནར་ནས་འཐེན་ཡོང་གི་འདུག་ལབ་དུས་སྒང་ལ། དེ་པེ་ཤག་གི་དོན་དག་ལ་ཁྱོད་རང་རྒྱུག་གི་ཡོད་པས་ལབ་ཡ་ཅིག་ཆགས་ཀྱི་འདུག་གཅིག་དྲི་བ་གཅིག་དེ་རེད། དྲི་བ་གཞན་པ་གཅིག་ག་རེ་ལབ་པ་ཡིན་ན། ཁྱེད་རང་གི་ལབ་སྟངས་དེ་ལ་ལྟ་བ་ཡིན་ན་རྒྱ་མོ་དེ་དང་ཁྱེད་རང་འབྲེལ་བ་ཡོད་ལབ་ཀྱི་ཡོད་རེད། ཡོད་མེད། I don't know, but ཁྱོད་རང་གིས་ཕར་སྒང་ལ་ཨུ་ཚུགས་པགས་ཀ་རྒྱག་ཡོད་ཀྱི་རེད། མོ་གིས་ཁྱོད་ལ་རེ་བ་རྒྱག་ཡོད་རྒྱག་མེད་ཧ་གོ་མ་གོ་དེ། ཁྱོད་རང་གིས་མོ་ལ་རེ་བ་པགས་ཀ་རྒྱག་ཡོད་ཀྱི་རེད། མོ་གིས་ཡ་བྱེད་ཡོད་ཀྱི་མ་རེད། རེད་བ། ཡིན་ནའི་ད་དུང་ཁྱེད་རང་མོ་ཚང་ལ་ཡང་སེ་ཡང་སེ་འགྲོ་གི་འདུག་ལབ་པ་ཡིན་ན། ཨ་ནི་དེ་ཁྱེད་རང་གིས་དེ་གི་སྔོན་ལ་བཤད་བཞག་གི་སྐད་ཆ་དེ་ལ་ཏག་ཏག་བསྡད་ཀྱི་མི་འདུག་བ་ལབ་ཡ་ཅིག་ཆགས་ཀྱི་འདུག་ད་མི་མང་ཁྱེད་རང་ཚོ་སོ་སོ་ཀླད་པ་དཀྲུག་ག་ལོང་འདི་སྒང་ལ། སོ་འདི་སྒང་ག་ཡིན་དུས་སྒང་ལ་དེ་བྱས་ནས་ངས་ཁྱེད་རང་ཚོ་ལབ་ཀྱི་ཡོད་རེད། མི་དེ་ཨ་ན་ཞྭ་གོག་མི་མ་རེད། གང་ན་ཁོ་རང་ཁ་ནས་སྐད་ཆ་ག་རེ་བཤད་ཡོད་བཤད་ཀྱི་མེད་ཧ་གོ་གི་མ་རེད། དེ་འདྲའི་འདྲ་བོ་གི་སྐད་ཆ་དེ་ཚོ་ལ་ཁྱེད་རང་ཚོ་བོད་ཀྱི་བང་ཆེན་འདྲ་བོ་ཅིག་གི་བདག་པོ་བརྒྱབ་ནི་ཡིན་ན་རེད། ཁྱེད་རང་ཚོ་གི་ཅེ་ནལ་ག་རེ་དེ་ག་རེ་གི་བདག་པོ་བརྒྱབ་ཡོད་ནི་ཁྱེད་རང་ཚོ་གི་བཀྲམ་གྱི་ཡོད་པ་ཡིན་ན་སྔ་ཕྱི་ཞིག་རེད། ད་ཁྱེད་རང་ཚོ་ངོ་ཚ་པོ་ཆགས་ཀྱི་རེད་ལབ་དེ། ད་སྐབས་གཅིག་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་རྙིང་པ་གི་བར་ལ་དེ་འདྲའི་འདྲ་བོ་སྐད་ཆ་མང་པོ་ཆགས་ཀྱི་ཡོད་ས་རེད། མི་རིགས་རྒན་པ་དེ་ཚོ་གི་བར་ལ་ཆུ་བཞི་སྒང་དྲུག་ལབ་ཡ་འདྲ་བོ་དང་། གུང་ཐང་ཚུལ་ཁྲིམས་ཀྱི་ཆོལ་ཁ་13་ལབ་ཡ་འདྲ་བོ་དང་། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དོལ་རྒྱལ་ལབ་ཡ་འདྲ་བོ་དང་། ཨ་ནི་གཅིག་གཅིག་གཅིག་ཞེན་ཁོག་དང་གཉིས་གཉིས་གཅིག་འགྲིག་མི་འདུག་ད་གཅིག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 ་ལྐོག་ཟའི་རིགས་སོང་ལབ་ཡ་འདྲ་བོ་དེ་ཚོ་མང་པོ་བཤད་ཀྱི་ཡོད་ས་རེད། བཤད་ཀྱི་ཡོད་རེད་དེ་ནས་ང་ཚོ་ལ་པུ་རུབ་ཡོད་མ་རེད། ད་བི་ཌི་ཡོ་འདྲ་བོ་ལག་པ་ལ། ད་དེ་འདྲ་བཤད་ཀྱི་བཤད་ཀྱི་ད་རིང་གི་ཉིན་མོ་ལ་ང་ཚོ་ཚང་མ་བི་ཌི་ཡོ་ཟིན་དུས་སྒང་ལ་ཨ་ནི་པུ་རུབ་དེ་ཁྱེད་རང་ཚོ་གི་སྟོན་སྤྲད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་མ་གཏོགས། ལ་བརྒྱབ་ཚར་ནས་རྗེས་ལ་ཁྱེད་རང་ཚོ་གི་པར་དེ་རྒྱུག་བསྡད་ཀྱི་རེད་ད་ལས་ཀྱི་ཡ། འདི་བྱས་ནས་གཟབ་གཟབ་བྱེད་ལབ་ནས་འོ་འདི་བྱེད་ལབ་ཡ་ཡིན་རོ། འདི་དང་མཉམ་དུ་དེ་ལབ་མཁན་ཁོ་རང་གཅིག་པོ་ལ་གཟབ་གཟབ་མ་རེད་ད། དེ་བཀྲམ་མཁན་དེ་ཚོ་ལ་ཁོ་འདི་དང་དེ་མཉམ་པོ་འབྲེལ་བ་བྱས་ནས་འགྲོ་ད་མཁན་དེ་ཚོ་ཁྱོད་རང་ཚོས་དམར་རང་ཟིང་ངེ་པགས་པ་བཤུ་གོ་ལབ་ཡ་དེ་རྒྱུ་མཚན་འོ་དེ་རེད། ཧོ་ས། གོ་ཡ་ལ་ག་རེ་གོ་ལབ་ན་ཁ་སང་མདང་དགོང་ཁ་སང་དེ་པ་ལ་ནིའུ་ཡོག་པོ་སི་ཊི་གི་མདུན་སྒང་ལ་ཨ་ནི་བུད་མེད་ཚོགས་པ་གི་བོད་ག་རེ་བུད་མེད་ཚོགས་པ་གི་ལས་འགུལ་སྤེལ་དང་སྤེལ་བསྡད་བཞིན་པའི་ནང་ལོགས་ལ་ཨ་ནི་ཆེ་བསྟན་ཨ་བདེ་ཚང་གི་སྐྱེ་དམན་རེད་ལབ་ན་རེད། ཨ་ཅག་ལབ་ཀྱི་འདུག་ཆེ་བསྟན་ཨ་བདེ་ཚང་གི་ཨ་ཅག་དེ་ཨ་ནི་བད་ཁོ་རང་ལས་འགུལ་འདྲ་བོ་ཅིག་སྤེལ་ག་ཆ་ག་བྱེད་ཀྱི་འདུག་ལབ་ཀྱི་འདུག་རྐུ་མ་ཧམ་ཆེན་ལབ་ན་འོ་དེ་རེད། མི་གསོན་པོ་ཡོད་དུས་གང་སྡུག་པོ་ཡག་ཐག་ཆོད་ཅིག་ཁྱོད་རང་ཚོ་གི་བཏང་ངུ་བཅུག་དེ་གང་ག་ཚ་ཚ་དུས་གང་ལ་ཨ་ནི་སྐད་ཤུགས་ཆེན་པོ་ཅིག་བརྒྱབ་ནས་ཨ་ནི་བད་ཁོ་རང་སོ་སོ་གཙང་མ་ཡིན་མདོག་མདོག་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཡོད་མ་རེད། དེ་ང་ཚོ་སྐད་ཆ་དེ་བཤད་དགོས་དཔེ་གལ་ཆེན་པོ་རེད་ད། ད་ཆེ་བསྟན་ཨ་བདེ་ཚང་དང་བསྟན་འཛིན་དབང་འདུས་ཀྱི་གེང་དེ་ཚོ་གིས་ཨ་ནི་དཔའ་བོ་བློ་དགའ་ལ་ཐེངས་མང་པོ་ངུ་བཅུག་པ་རེད་ལབ་དུས་གང་ལ་ཨ་ནི་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཕྱིན་པ་ཡིན་ན་ནོར་བུ་ལྷ་མོ་ལ་དཔེ་རྒྱབ་སྐྱོར་བྱེད་མཁན་རང་གི་རེད། སྙིང་རྗེ། ནོར་བུ་ལྷ་མོ་ལ་ཤེས་ཡོན་ཡོན་ཏན་ཡོད་རེད་ལབ་ནས་ཞེ་པོ་ཅིག་རྒྱབ་སྐྱོར་བྱེད་མཁན་རང་གི་རེད། ཨ་ནི་མོ་གི་ཡོན་ཏན་གྱིས་ཁོ་ལ་སྐྱབས་ཐུབ་མི་འདུག་ཨ་ནི་འདས་པའི་རིང་ལ་ཆུ་རྒྱུས་ཇོ་ཡིས་ལབ་ནས་རྣམ་རྒྱལ་ཆོས་དབྱིངས་ལབ་མཁན་སྐྱེ་དམན་དེ་གིས་ག་རེ་ལབ་ལབ་ན། ང་ཚོ་ལ་ད་གྲོགས་པོ་གྲོགས་མོ་དཔེ་མང་པོ་ཡོད། མོ་ལ་ད་གྲོགས་པོ་གྲོགས་མོ་ཡོད་མ་རེད་ལབ། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ག་ཚོད་ཡོད་ན་ཡོད་མེད་ན་མེད། མཐའ་མ་མཐའ་ཤུལ་ལ་དཔའ་བོ་བློ་དགའ་རང་བཙན་གྱི་ཡོན་ཏན་སློབ་སྦྱོང་གི་སྒང་ལ་ཁྱེད་རང་ཚོ་གི་ཕན་ཐོགས་མི་འདུག་དཔའ་བོ་བློ་དགའ་རང་བཙན་གྱི་སྲོག་སྐྱབས་ཡ་ལ་ཁྱེད་རང་ཚོ་གི་ཕན་ཐོགས་མི་འདུག་ཡིན་ན། འོ་དེ་གཅིག་ལས། ཨ་ནི་དེ་ཡིན་དུས་སྒང་ལ་དངོས་གནས་བསམ་བློ་བཏང་ཡ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་གཡས་གཡོན་ལ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་སྔ་ཕྱི་ཅིག་རེད། ཁྱེད་རང་ཚོ་ནང་ཁུལ་ནང་ཁུལ་ནས་སྐད་ཆ་དེ་ཐོན་ཡོང་གི་རེད། རེད་བ། ཨ་ནི་དེ་དངོས་གནས་དཔའ་བོ་བློ་དགའ་རང་བཙན་གྲོངས་འགྲོ་དུས་སྐབས་ལ་ད་དེ་ག་ས་ཕྱི་ཟླ་7པའི་གི་ཏ་རིག་2ཉིན་མོ་དེ་ལ་ཐུབ་བསྟན་ཆོས་ཉིད་ལ་སྐད་ཆ་བཤད་པ་མ་ཟད། འདི་གི་སྔོན་ལ་དཔའ་བོ་བློ་དགའ་རང་བཙན་གྱིས་མང་པོ་ཅིག་ལ་བཤད་ཚར་ཤག་ཆེ་བསྟན་ཨ་བདེ་ཚང་དང་བསྟན་འཛིན་དབང་འདུས་དང་གེང་གིས་ཨ་ནི་དཔའ་བོ་བློ་དགའ་རང་བཙན་ཐེངས་མང་པོ་ངུ་བཅུག་སོང་། ཐུབ་ཚོད་མང་པོ་བཏང་སོང་ལབ་ཡ་དེ། དེ་ལབ་ཚར་ཤག་ར། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ཁ་ཚིག་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཨ་ནི་Voice of Tibet ལ་ཨིན་ཊར་བིའུ་གནང་བ་དེ་གི་ནང་ལོགས་ལ་ག་ཚོད་བཤད་ན་ཉན་གི་མི་འདུག་ལབ་ཡ་དེ། ཨ་ནི་ག་རེ་སྒང་ལ་བཤད་དགོས་རེད། དེ་དོལ་རྒྱལ་སྒང་ལ་ཡིན་གྱི་རེད། གཅིག་བྱས་ན་དཔའ་བོ་བློ་དགའ་རང་བཙན་གྱིས་ཐབས་ཤེས་བྱས་ཡིན་གྱི་རེད། དེ་ཡང་ད་དོལ་རྒྱལ་སོང་ནས་ཅོ་རི་ཉི་མ་ཡིན་ན་རེད། ཅོ་རི་ཉི་མ་ཡིན་ན་རེད། ད་ག་ས་བཀྲ་ཤིས་དོན་གྲུབ་ཁྱེད་རང་ཡིན་པ་ཡིན་ན་རེད། ཁྱོད་ཚོ་ལ་མང་པོ་བཤད་ཡིན། ཁྱེད་ཚོ་ཉན་གི་མི་འདུག་ལབ་ཡིན་གྱི་རེད། གཅིག་བྱས་ན་འདི་མཉམ་དུ་ཆེ་བསྟན་ཨ་བདེ་ཚང་གིས་བཛྲ་གུ་རུ་མགྲོན་ཁང་བྱ་དགའ་བྱས་པ་རེད་མ་གཏོགས་ཁོ་འདི་དང་འདི་དེ་ཚོ་དོལ་རྒྱལ་དེ་ཚོ་མཉམ་དུ་ལག་པ་སྦྲེལ་ནས་འགྲོ་གི་ཡོད་པ་ཡིན་ན། ཁྱོད་བཛྲ་གུ་རུ་འདི་ད་ག་ཚོད་སྐྱག་རྫུན་རེད་འདུག་ལབ་ཡ་ཅིག་ཆགས་ཀྱི་འདུག་ཁྱེད་རང་བཛྲ་གུ་རུ་འདོན་ཡ་དེ་ད་སྐྱག་རྫུན་རེད་འདུག་ལབ་ཡ་ཆགས་ཀྱི་འདུག་ཁྱེད་རང་གི་བླ་མ་སུ་དང་སུ་ཡིན་པ་ཡིན་ན་ཡང་། ཁྱེད་རང་གི་རྩ་བའི་བླ་མ་སུ་དང་སུ་ཡིན་པ་ཡིན་ན་ཁྱེད་རང་གི་སོ་སོ་གི་རྩ་བའི་བླ་མ་མཉམ་དུ་དད་པ་དམ་ཚིག་གཙང་མ་མེད་པ་དེ་རྟགས་སྟོན་གྱི་ཡོད་རེད་ད། ཨ་ཁུ་ས་དེ་ཁྱེད་རང་ཚོ་ལ་གོ་བ་བླུག་གི་ཡོད་རེད། འོ་དེ་ལ་ཡ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ག་ལབ་དགོས་རེད། འདས་པའི་རིང་ལ་ངས་ཁྱེད་རང་ཚོ་ལ་གཙང་མ་གཙང་རྐྱང་ནས་ལབ་ཚར་ཡིན། ཁ་ཚིག་གོང་ཐང་ཚུལ་ཁྲིམས་ཀྱི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན། གོང་ཐང་ཚུལ་ཁྲིམས་ཀྱི་སྐད་ཆ་ནང་ལོགས་ནས་ཁྱེད་རང་ཚོ་ག་ལབ་དགོས་རེད། དོལ་རྒྱལ་གསོལ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ངས་སྐད་ཆ་དེ་བཤད་ས། ཁྱེད་རང་ཚོ་ཡིན་པ་ཡིན་ན་སྐབས་གཅིག་ལ་ཁྱེད་རང་ཚོ་གིས་ཨ་ནི་གཞན་གྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཛུབ་གུ་བཙུགས་དུས་སྒང་ལ་ཁྱེད་ཚོ་སྐྱབས་མགོན་རིན་པོ་ཆེ་ལ་དབུ་བ་སྤུངས་ཏེ་བཞུགས་ཡིན་ལབ་དུས་སྒང་ལ་དེ་གོང་ཐང་ཚུལ་ཁྲིམས་ཀྱི་ཆོ་ག་13གྱི་སྐབས་ཀྱི་སྐད་ཆ་རེད་བ། ད་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་དོལ་རྒྱལ་ཤོང་གི་མི་འདུག་ལབ་དུས་སྒང་ལ་ཨ་ནི་དེ་གོང་ཐང་ཚུལ་ཁྲིམས་ཀྱི་སྐབས་13། ཆོ་ག་13གྱི་སྐད་ཆ་དང་ཨ་ནི་དེ་ནས་བཅུ་བཞི་སྒང་དྲུག་གི་དགག་བཞག་གཏམ་གྱི་ཐོག་ཐག་དང་ཨ་ནི་དེ་ནས་རང་བཙན་ཁ་སྒེར་པ་དང་གང་ག་མཐུད་རྒྱག་ནས་ཡོང་ནས་ཁྱེད་ཚོ་གི་མི་གི་ཨང་གྲངས་ཅིག་སྤུངས་ནས་ཨ་ནི་ང་ཚོ་སྤྱི་ཚོགས་ལ་དཀྲུག་ཤིང་ཅིག་བརྒྱབ། ཉ་དང་ཉུང་མ་ཅིག་སྤྲད་བྱས་དུས་སྒང་ལ་སྙིང་རྗེ་བོད་ནས་སླེབས་རྒྱུ་གསར་འབྱོར་དེ་ཚོ་མང་ཆེ་མགོ་འཐོམ་གི་འདུག་ཨ། བརླག་བརླག་གི་འདུག་ཨ། ང་ཚོ་བོད་པ་ཨེ་འདྲ་བཙོག་པ་ཡོད་རེད་པས་ལབ་ནས་ཡོད་རེད་ད། ང་ཚོ་བོད་པ་དེ་ཚོ་དངོས་གནས་ལྷ་དར་ས་ལ་བདུད་དར་ལབ་ཀྱི་འདུག་ཨ། འོ་དེ་རེད། འོ་དེ་ཡིན་དུས་སྒང་ལ་ང་ཚོ་ཚང་མ་གིས་བསམ་བློ་ཡག་པོ་ཞིག་བཏང་དགོས་རེད། གཞན་ག་ལབ་དགོས་རེད། ཆོས་ཤེས་ན་ཤེས། མ་ཤེས་ན་མ་ཤེས། ཡག་སྡུག་ངོ་ཤེས་དགོས་རེད་ད། ཡག་སྡུག་ཡང་ངོ་མ་ཤེས་ན་ཨ་ནི་སེམས་ཅན་དུད་འགྲོ་དང་གཅིག་པ་རེད་ད། སེམས་ཅན་དུད་འགྲོ་དེ་ཚོས་དེང་སང་བྱམས་དང་སྙིང་རྗེ་ངོ་ཤེས་དགོས་རེད་ད། དེ་ཡིན་དུས་སྒང་ལ། དེ་ཚོ་གནད་འགག་དེ་ཚོ་མགོ་ཚོས་ཡ་དཔེ་གལ་ཆེན་པོ་རེད་ལབ་ངས་བསམ་གྱི་འདུག་ཁྱེད་ཚོ་ཁ་ཤས་ཅིག་ལ། རེད་བ། དེ་ཚོ་ཧ་གོ་བ་བྱེད་རོགས་གྱིས། དེ་མེད་ན་ཁྱེད་རང་ཚོ་ལ་སྐད་ཆ་ག་རེ་ག་རེ་ཅིག་དྲི་ཡ་འདུག་དྲི་བ་འདུག་གས་མི་འདུག་གས་ཅིག་བལྟ་དགོས། ཁྱེད་རང་ཚོ་སྐད་ཆ་དྲི་བ་འདྲ་བོ་ཅིག་ཡོད་བྱས་ན་ང་ལ་དེ་བཤད་ན་འགྲིག་གི་རེད་ད། Chakila, I can help your video upload in my YouTube, sir. Definitely. And I can block everyone you want. Sure, thank you. I can take care and spend 8 hours. Oh, thank you so much. Work on your channel, so thank you. གཏམ་རྐྱང་བྱེད་རོགས་བྱེད། ངའི་བི་ཌི་ཡོ་སོང་ཙང་གཏམ་རྐྱང་བྱེད་རོགས་བྱེད། སང་ཉིན་གནངས་ཉིན་ང་ཡ་བསྡད་མ་སྲིད་པ་རེད། ལབ་ཐུབ་ཀྱི་མ་རེད། དེ་དུས་སྒང་ལ་at least སྔོན་མ་ཨེ་འདྲའི་བི་ཌི་ཡོ་ཅིག་ད་བཟོས་འདུག་ཨ། དེ་ནས་མགོ་ཚོས་ཡ་ཅིག་ད་འདུག་ཨ། ལྟ་ཡ་ཅིག་ད་འདུག་ཨ་ལབ་ཡ་ཅིག་ཡོང་གི་རེད་བ། ང་ཚོ་ཚང་མ་དེ་ལ་གཏན་འཇགས་བསྡད་ཀྱི་ཡོད་མ་རེད་ད། ང་ཚོ་ཚང་མ་ཉི་མ་གཅིག་ནས་ཉི་མ་གཅིག་འགྲོ་གི་ཡོད་རེད། ད་ད་ཅི་ཆུ་ཚོད་4ཟིན་ཡ་ལ་ངས་མཐོང་ཡ་ལ་ཕལ་ཆེར་ཁེ་ན་ཌ་ལ་ཡིན་ས་རེད། ཡང་ཅིག་འགྲོ་ཚར་འདུག་ཨ། ང་རང་ཚོ་གི་བོད་རིགས་སྤུན་ཟླ་ཨ་ཅག་ཅིག་འགྲོ་ཚར་འདུག་ཨ། སྤེན་པ་ལྷ་མོ་ལབ་ཀྱི་འདུག་བསམ་སོང་། འོ་དེ་འདྲ་ཡིན་དུས་སྒང་ལ་སྐྱེ་བའི་རྗེས་ལ་ཤི་རྒྱུ་རེད། ཨ་ནི་ང་ཚོ་གི་བཀག་ཐུབ་ཀྱི་མ་རེད། ཡིན་ན་ཡང་ བསྡད་པའི་རིང་ལ་བསྡད་མ་བཅུག་འུ་ཐུག་ཨ་འདྲས་བཟོ་གི་འདུག་ང་རང་ཚོ་ནང་ལོགས་ལ་ཐུབ་ཚོད་བཏང་ནས་འུ་ཐུག་དེ་འདྲས་བཟོ་གི་འདུག་བསམ་པ་ཡིན། ཨ་འདྲས་གོ་ཧ་གོ་བྱས་པ་ཡིན་ན་ང་ཚོ་སྐད་རྒྱག་རྐྱང་བྱེད་དགོས་རེད་ད། ང་ཚོ་ལམ་སང་འདི་ཚོ་ལ་གདོང་ལེན་བྱེད་དགོས་རེད། འདི་ཚོ་ལ་ང་ཚོ་སྤྱོད་པ་ངན་པོ་བྱེད་མཁན་དང་ཨ་ནི་ཐུབ་ཚོད་བཏང་མཁན་གྱི་རིགས་དེ་ཚོ་ལ་ང་ཚོ་གིས་བཀར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ང་རང་ཚོ་གི་སྤྱི་ཚོགས་རེད། ད་རིང་ང་ལ་བྱུང་མ་སོང་ལབ་ནས་གཡང་ནས་འགྲོ་ག་བྱས་སང་ཉིན་གནངས་ཉིན་དེ་སོ་སོ་གང་སླེབས་མ་སྲིད་པ་མ་རེད་ད། སྔ་ཕྱིན་ཅིག་རེད་མ་གཏོགས་ད་རིང་ང་རེད་སང་ཉིན་ཁྱོད་རང་རེད་གནངས་ཉིན་ང་ཁྱེད་རང་ཡ་རེད་གཞེས་ཉིན་ང་ཁྱེད་རང་དང་ཁྱེད་རང་དང་ཁྱེད་རང་ཡ་རེད་ལབ་ཅིག་ཆགས་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་གིས་ཐུབ་ཚོད་བཏང་ཡ་ལབ་ཡ་དང་ཨ་ནི་རུབ་རྒྱག་ཡ་ལབ་ཡ་དང་སྐད་ཆ་ག་རེ་དང་ག་རེ་ཡིན་པ་ཡིན་ནའི་ང་ཚོ་གིས་བཤད་ནས་མ་འགྲིག་པ་ཡོད་མ་རེད། སྐད་ཆ་བཤད་ནས་གོ་བརྡ་འཕྲོད་ཡ་ཅིག་ཡོད་ཀྱི་ཡོད་ཀྱི་ལ་སྐད་ཆ་ཅི་ཡང་མ་བཤད་པར་ཐུབ་ཚོད་བཏང་ཨ་ནི་བས་ཁོ་རང་ཁྱོད་རང་བྱེད་ཐུབ་ཀྱི་ཡོད་པས། ཁྱོད་རང་བློ་ཁོག་ཡོད་ན་འདི་ཤོད་དང་། ཁྱོད་རང་བློ་ཁོག་ཡོད་ན་འདི་བྱེད་དང་། ཁྱོད་རང་བློ་ཁོག་ཡོད་ན་མེ་སོ་ལོན་བཏང་དང་། ཁྱོད་རང་བློ་ཁོག་ཡོད་ན་མར་མཆོངས་ནས་སྟོན་དང་། ཁྱོད་རང་བློ་ཁོག་ཡོད་ན་འདི་ལ་ཤོད་དང་། མི་མང་པོ་ཡོང་ས་ལ་ཁྱོད་རང་ཡོང་ཡ་ཞེད་སོང་ཨ་ལབ་འགྲོ། དེ་འདྲ་དེ་ཚོ་གང་ག་ག་རེ་ལབ་པ་ཡིན་ན། སྲོག་ལ་ཉེན་ཁ་བྱེད་ཀྱི་ཡིན་མདོག་མདོག་བཤད་ཀྱི་ཡོད་རེད་ད། འདས་པའི་རིང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ལ་གྲི་བཙུགས་ནས་བསད་ཡོད་རེད། ཁ་ཤས་ལ་ཐུབ་ཚོད་བཏང་བཏང་ནས་སེམས་ཁམས་འཕྲོད་བསྟེན་དཀྲུགས་ནས་བསད་ཡོད་རེད། ར་ཁ་ཤས་ལ་བད་ཁོ་རང་ག་ལབ་དགོས་རེད། ཁྱོད་རང་འདི་བྱེད་ན་པར་སྐད་བླངས་ནས་པར་སྐད་བླངས་ནས་མེ་བཙའ་བླངས་ནས། སོ་སོ་འཕྲོ་བརླག་བཏང་ཡ་ཡོད་པ་བཟོས་ཡོད་རེད། དེ་འདྲའི་ཚང་མ་བྱེད་དུས་ག་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་མཐོང་གི་འདུག་ཨ། ཁ་ཤས་ཅིག་ཡུ་ཊུབ་པར་ལབ་ཀྱི་ད། དེ་ཚོ་འདྲ་བོ་ཁོ་རང་ཚོ་འདྲ་བོ་ཡིན་ནའི་ཁོ་རང་ཚོ་གིས་ལན་རྒྱག་གི་ད་མཚམས་མཚམས། ང་དེ་ག་ལབ་དགོས་རེད། ག་ས་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ང་ལ་སྡུག་ཅག་ལབ་ཀྱི་འདུག་ཨ་ལབ་ནས། ཨ་ནི་ཁོ་རང་ཚོ་གིས་སྡུག་ཅག་བྱེད་དགོས་ཡ་ཅིག་བྱས་ཡོད་ན་སྡུག་ཅག་ལབ་ཡོད་ཀྱི་རེད་མ་གཏོགས་གཞན། ད་ག་སེ་བ་ག་སེ་སྡུག་ཅག་ལབ་པ་ཡིན་ན་དེ་གང་ག་ཐུབ་ཚོད་ནང་རེད་ད། ཨ་ནི་འདི་གཞན་པའི་མི་རིགས་ཀྱིས་བྱས་པ་ཡིན་ན་བྱས་པ་རེད་དེ། ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་དེ་འདྲ་བྱས་དེ་དཔེ་ཐབས་སྡུག་པོ་སྐད་ཆ་རེད། ཧ་ལས་པའི་ཐབས་སྡུག་པོ། ཆབ་སྲིད་སྒང་ལ་ཡིན་པ་ཡིན་ན་ཆབ་སྲིད་ལ་གཏམ་ལ་གཏམ་ལན་ཚིག་ལ་ཚིག་ལན་ཡོང་གི་རེད་བ། ག་ཚོད་བཤད་པ་ཡིན་ན་དེ་ག་ཙམ་གྱི་གོ་རྟོགས་འཕེལ་གྱི་རེད་བ། ང་ཚོ་བཤད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཟད་པ། བཤད་པ་ཡིན་ན་ཁ་བཙུམ་ལབ་འདྲ་བོ། ཨ་ནི་དོན་དག་མེད་ས་ལ་གཞང་བཙོང་མ་ལབ་འདྲ་བོ། ཁྱོད་རང་པུ་རུབ་ཡོད་པས་ལབ་ཅོ། ངས་གཞང་བཙོང་པ་ཁྱོད་རང་ལ་པུ་རུབ་ཡོད་པས་ལབ་ཅོ། དེ་འདྲ་མེད་ན་ཁྱོད་རང་ཨ་འདྲ་བཤད་དེ་ཧམ་པ་ཆེ་དྲགས་རེད་ད་ལབ་ཅོ། ཨ་ནི་སྐྱག་རྫུན་འདི་སྒང་མཐུད་རྒྱག་ནས་བཤད་ཡོང་དུས་སྒང་ལ་ད་མི་ཁ་ཤས་འདུག་ཨ། སྤྱི་ཚོགས་ནང་ལ་ད་འདོད་ང་རང་ཚོ་གི་བོད་པའི་ཡུ་ཊུབ་པ་ཁ་ཤས་ཤིག་འདུག་ཨ། དེ་གཏོར་མ་གཏམ་ཚེ་ལུང་རྟོགས་ལབ་འདྲ་བོ་དང་ཚེ་རིང་ལྷ་མོ་ལབ་འདྲ་བོ་དང་ཧ་ཡང་འདི་སྐྱོན་ཚོ་ངོ་ཚ་ཅི་ཡང་མི་འདུག་ཨ། སྐྱག་རྫུན་གཅིག་བཤད་གཉིས་བཤད་གསུམ་བཤད། ཨ་ནི་སྐྱག་རྫུན་སྒང་ལ་སྐྱག་རྫུན། སྐྱག་རྫུན་སྒང་ལ་སྐྱག་རྫུན། སྐྱག་རྫུན་བཤད་དང་མ་བཤད་རོགས་ད་འདོད་གདོང་པ་ཐང་ང་ལ་ལབ་ཅོ། མ་དོན་ནི་ཤེས་ཀྱི་འདུག་ཨ། ད་རིང་གི་ཉིན་མོ་ལ་ཧ་ཡང་འདི་སྐྱོ་ཧ་གོ་བར་བས་ལབ་ཅོ། ང་ཚོ་གྲོས་ཚོགས་ནང་ལོགས་ལ། ང་ཚོ་གི་གྲོས་ཚོགས་དེ་ད་རང་བཙན་ལ་གྱུར་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་ཁྱེད་རང་གི་གྲོགས་པོ་གྲོགས་མོ་ཁ་ཤས་ཤིག་ཡོད་རྒྱུ་དེ་ཚོ་ཕྱི་རྒྱལ་ཨ་རི་ཡུ་རོབ་ཁ་དེ་བ་ལ་འགྲོ་ཡ་ཡོད་མ་རེད་ད་ལབ་ཅོ། ཡོད་མ་རེད་ད་ལབ་ཅོ། ཨ་ནི་འདས་པའི་རིང་ལ་ཉ་ལི་འགྲོ་ག་མོ་རང་། ཡ་ད་ཅི་ཞིག་འགྲོ། ད་རིང་མོ་རང་ཕ་གིའི་རྐུབ་བཀྱག་ལ་ཡོད་མ་རེད། ཨ་ནི་བད་ག་ཁ་བཏང་ནས་བད་ག་འདྲ་མི་འདྲ་ལབ་ཅོ། ཡ་མིན་ན་མོ་ཡང་ཧ་གོ་གི་ཡོད་ས་མ་རེད། འདི་འདྲ་འདྲ་བོ་གི་ཨ་ནི་འགོ་ཁྲིད་ང་ཚོ་གི་བླངས་བཞག་ཡོད་རེད། ཧ་ལས་པ་ར། ཧ་ལས་ཡ་རེད་ད། ད་དེའི་ལ་ཚ་ཡ་བྱས་ལ་དངོས་གནས་མོ་ལ་འཇོན་ཐང་ཡོད། ཡོན་ཏན་ཡོད། ཉམས་མྱོང་ཡོད་ལབ་པ་ཡིན་ན་ད་རིང་གི་ཉིན་མོ་ལ་ང་ལ་ལན་ཅིག་ད་རྒྱག་གི་རོ་ཨ། ཁྱོད་རང་གི་འདི་བཤད་བསྡད་ཡ་དེ་ལ་ལ་ནི་ལན་ཅིག་ད་རྒྱག་གི་རོ་ཨ། ག་ལ་ནི་ངས་ཀྱི་མོ་གི་པར་སོ་ནལ་ལའིཕ་སྒང་གི་ཤེས་གོ་མ་རེད་ད། ངས་ཀྱི་མོ་པོ་རོ་ཕེ་ཤ་ནལ་ལའིཕ་སྒང་ཤེས་གོ། མོ་ཆབ་སྲིད་པ་ཡིན་པའི་གི་རྣམ་པ་དེ་སྒང་ལ་ངས་ཤེས་གོ་རོ། མོ་ལ་ཚིག་ལན་རྒྱག་དགོས་རེད་མ་གཏོགས། ང་མོ་གི་སྐད་ཆ་ལ་ཡ་མེད་ཡིན། ང་མོ་གི་སྐད་ཆ་ལ་དེ་ནང་སྐོར་བྱེད་ཀྱི་མེད། མོ་ལ་ད་ང་མི་བརྩི་གི་སྐོར་མེད་ལ་འགྲིག་གོ་མ་རེད་ད། ངས་ཆབ་སྲིད་ང་ནི་ཤེས་གོ་རོ། ང་སྨྱོན་པ་ཡིན་པ་ཆ་ཞུ་ཡིན་ནི་ངའི་སྐད་ཆ་དེ་སྨྱོན་པ་མ་རེད་ད། ཧ་གོ་ས། ངའི་སྐད་ཆ་དེ་སྨྱོན་གཏམ་མ་རེད་ད། དེ་སྐད་ཆ་དེ་ལན་རྒྱག་དགོས་གོ། ང་ལ་ལན་མ་རྒྱག་ན་མ་རྒྱག་ངའི་སྐད་ཆ་དེ་ལན་རྒྱག་དགོས་གོ། ང་རང་ཚོ་གི་མི་མང་དེ་ཚོ་ཡིན་པ་ཡིན་ནའི་ངའི་སྐད་ཆ་དེ་ཁྱེད་རང་ཚོ་གི་རབ་དང་རིམ་པ་བསྐུར་དགོས་གོ། ཁོང་ཚོ་ག་བ་ག་བ་མཐོང་གི་འདུག་དེ་ལ་དྲི་བ་དེ་བསྐུར་དགོས་གོ། ཁ་ན་དེ་དྲི་བ་དེ་གནད་འགག་རེད་ད། ཡིན་ནོ། དེ་དྲི་བ་དེ་ཚོ་བསྐུར་དགོས་གོ། ཡིན་ནོ། ང་སྨྱོན་པ་རེད་ལབ་ནི་ང་ལ་ཆ་བཞག་གི་མེད་ལབ་གོ་དེ། ཁྱེད་ཚོ་ཚང་མ་ད་སྨྱོན་པ་མ་རེད་བ། ཁྱེད་ཚོ་གི་མོ་མཐོང་ཡ་ཡོད་མ་རེད་ད། ག་བ་མཐོང་སོང་ན་དེ་ལ་བཀར་དགོས་རེད། འོ་ཙི་ཁྱེད་རང་གི་དེ་འདྲས་ཅིག་ལབ་འདུག་བ། དེ་ལ་ལན་ཨེ་འདྲས་ཅིག་གོ་ཡ་འདུག་དེ། ལན་འདི་ལ་ང་ཡ་བསམ་བློ་འཁོར་གི་འདུག་དེ། དེ་འདྲས་རེད་པས་ལབ་ནི་ཁྱེད་རང་ཚོ་གིས་དྲི་དགོས་གོ། ཧ་གོ་ས། དེ་མ་དྲིས་པ་ཡིན་ན་ཏག་ཏག་བསྡད་གོ་མ་རེད། འདས་པའི་རིང་ལ་ང་ཚོས་མཐོང་སོང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་འགོ་ཁྲིད་དེ་ཚོ་ར་གྲོས་ཚོགས་ནང་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡོད་དུས་སྒང་ལ་དབུ་མའི་ལམ་ཡིན་ལབ་ཅག་ཨ་ནི་སོ་སོ་སྒྲིག་འཛུགས་ནས་མར་ཐོན་ཚར་རེད། ཨ་ནི་སོ་སོ་ལ་རྐུབ་བཀྱག་ཡོད་མ་རེད་ལབ་དུས་སྒང་ལ་ཨ་ནི་རང་བཙན་ཡིན་ལབ་ཅག་སི་ཁོང་ཚོ་ལ་ར་མཆོང་ཆོག་ཆོག་ཡོད་རེད། གྷ་ར་སི་ཧོ་པར་ནང་བཞིན་མཆོང་ཆོག་ཆོག་མཆོང་ས་ཡ་ཡོད་རེད། ང་ཚོ་གི་དེ་མཆོང་ས་དེ་བཟོས་ནས་སྤྲད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞན་མིན་ན། རང་བཙན་ང་ཚོ་ཚང་མས་ཀྱིས་རྩོད་པ་རེད། ག་ལ་ན་ཧ་གོ་གི་ཡོད་མ་རེད། ང་རང་ཚོ་གི་བྱེད་སྟངས་སྤྱོད་པ་གི་ཆ་ནས་བོད་ནང་ལོགས་ལ་བོད་མི་རིགས་ག་ཚོད་འཕྲོ་བརླག་འགྲོ་གི་ཡོད་པ་ང་ཚོ་ཧ་གོ་གི་ཡོད་མ་རེད། ང་ཚོ་གིས་བར་བར་རང་བཙན་རྩོད་པ་རེད། ཡིན་ནའི་རྩོད་ནས་ང་ཚོ་གི་ཕན་ཐོགས་འདུག་དང་གནོད་སྐྱེལ་འདུག་དེ་བསམ་བློ་བཏང་དགོས་ཀྱི་རེད། རེད་བ། འདི་ད་རིང་གི་ཉིན་མོ་ལ་སྙིང་རྗེ་ད། ག་ལབ་དགོས་རེད། སྙིང་རྗེ་ལབ་ན་རེད། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ན་རེད། དཔའ་བོ་བློ་དགའ་རང་བཙན་ང་ཚོ་བར་ལ་བསྡད་ཡོད་མ་རེད། ད་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་བེད་སྤྱོད་བཏང་ནས་ད། དཔའ་བོ་བློ་དགའ་རང་བཙན་གྱི་ལམ་སྟོན་བྱས་སོང་ལབ་དགོས་རེད། ཧ་ལས་པ་རེད། འདས་པའི་རིང་ལ་འགོ་ཁྲིད་གང་ག་ཁོ་རང་ཚོ་གིས་བྱས། དཔའ་བོ་བློ་དགའ་རང་བཙན་ནི་དངོས་གནས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ཀྱི་འགོ་ཁྲིད་ནི་མ་རེད། སྤྱི་ཚོགས་ནང་ལོགས་ཀྱི་འགོ་ཁྲིད་ནི་མ་རེད། དེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་ནང་ལོགས་ལ་རེད་ལབ་ཀྱི་འདུག་ད་རིང་གི་ཉིན་མོ་ལ་ཁོང་ཚོ་གིས་ཡིན་པ་ནི་ངས་ད་ལྟ་བར་དུ་ཧ་གོ་མ་སོང་ར། གལ་སྲིད་འགོ་ཁྲིད་ཡིན་ནས་ཐུབ་ཚོད་ནང་ལ་འགྲོ་གི་འདུག་ལབ་པ་ཡིན་ན་ཨ་ནི་དཔེ་རེད་བ། ང་རང་ཚོ་གི་འགོ་ཁྲིད་དེ་ཚོ་ལ་ཁྱེད་རང་ཚོ་གིས་ཐུབ་ཚོད་བཏང་གི་ཡོད་རེད་པས། ང་ཚོ་བོད་མི་མང་ནང་ལོགས་ལ་ཐུབ་ཚོད་བཏང་གི་ཡོད་རེད་པས་ལབ་དྲི་བ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཧ་གོ་སོང་། འོ་འདི་ཡིན་དུས་གང་ལ་དེ་ཚོ་གང་ག་གནད་འགག་སྐད་ཆ་རེད་ད། ངས་སྐད་ཆ་བཤད་བཞག་རྒྱུ་དེ། དངོས་གནས་མ་ཡིག་ཐོག་ལ་ཕབ་ནས་བྲིས་ད་ཁྱེད་རང་ཚོ་གནད་འགག་རེད། It's all ལོ་ཇིག་ཡོད་རེད་ད། ཁ་ཤས་ལོ་ཇིག་དགའ་པོ་ད། ལོ་ཇིག་དགའ་པོ་དེ་ཚོ་ལོ་ཇིག་ཡོད་རེད་ད། You know? ཁྱེད་རང་ཚོ་ཁ་ཤས་གོ་གི་ནི་མ་རེད་ད། ཨམ་ཅོག་ཚ་བཅུག་ལ་ཤ། འོ་དེ་འདྲ་རེད། ཨ་ནི། འདི་དང་མཉམ་དུ་ཁ་ཤས་ཀྱིས་ཨ་ནི་འབྲེལ་བ་བྱེད་མི་དགོས་མེད་ན། She's really crazy འདུག་མི་འདུག་འདི་བྲིས་ནས་ག་རེ་ཕན་ཐོགས་ཀྱི་རེད། ཁྱེད་རང་གིས་ང་ལ་ཡུ་ཊུབ་ནང་ལོགས་ལ་འཚོལ་འཚོལ་ནས་ཡོང་ནས་མཆན། You are, she's really crazy ལབ་ན་རེད། She's crazy ལབ་ན་རེད། འདི་བྲིས་པ་ཙམ་ལ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁྱེད་རང་ཚོ་སོ་སོ་ཀྲེ་ཛི་ཡིན་པ་རྟགས་སྟོན་གྱི་ཡོད་རེད་ད། ག་ལབ་ན་ཁྱེད་རང་ཚོ་ལ་འདི་ག་ཟེར་གྱི་དུས་ཚོད་ཡོད་རེད་ཀྱི་འཚོལ་འཚོལ་ནས་ཡོང་ནས་ང་ལ་མཆན་འདི་རྒྱག་དགོས་ཡ། དུས་ཚོད་བཏོན་ནས་ཡོང་། འདི་གང་ག་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་དངོས་གནས་ཆབ་སྲིད་ནག་པོ་ཅིག་འདུག་ལབ་ཅག་ཆབ་སྲིད་ནག་པོ་འདི་ག་པར་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་ད་རིང་གི་ཉིན་མོ་ལ་དབུ་མ་དང་རང་བཙན་གྱི་སྐད་ཆ་ཡོད་མ་རེད། ད་རིང་གི་ཉིན་མོ་ལ་ཆབ་སྲིད་ནག་པོ་ཞིག་འདུག་ལབ་དུས་སྒང་འདི་ག་པར་སླེབས་ཡོད་ལབ་དུས་ང་ཚོ་བོད་རྩ་དོན་ལ་གནོད་ཡ། ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ལེ་གེ་སི་ལ་གནོད་ཡ། འདི་ཆབ་སྲིད་ནག་པོ་རེད། ཧ་གོ་སོང་། གཞན་མ་དེ་འདས་པའི་རིང་ལ་ང་ཚོ་གི་རང་བཙན་རྩོད་ཀྱི་ཡོད་ན་ཡང་དག་པ་ཞིག་རྩོད་ན། ལས་འགུལ་སྤེལ་ན། ལས་འགུལ་སྤེལ་གྱི་མི་འདུག་ལབ་ནས་རང་བཙན་ཁ་སྒེར་པ་ལབ་རེད། མ་གཏོགས། རང་བཙན་རྩོད་པ་ཙམ་ལ་ང་ཚོ་གི་སྡུག་ག་ལབ་ཡོད་མ་རེད། རང་བཙན་རྩོད་ཀྱི་ཡོད་ན་ལས་འགུལ་ག་པར་ལབ་ནས་ང་ཚོ་འོ་དེ་དྲིས་ཡོད་རེད། དྲི་བ་དྲིས་ཡོད་རེད། ཅིག་ཆ་ན་མ་གཏོགས་ཅིག་བྱས་ན་མ་གཏོགས་ཅིག་བྱུང་ན་མ་གཏོགས་ཁྱེད་རང་ཚོ་འགུལ་སྐྱོད་རྒྱག་གི་མི་འདུག་ལབ་ཡ་ཅིག་དེ་མི་གི་གདོང་པ་བཀྲུ་གི་བཀྲུ་གི། ད་རིང་དཔའ་བོ་བློ་དགའ་རང་བཙན་དངོས་གནས་དང་པོ་དེ་ལ་བདག་པོ་རྒྱག་མཁན་རག་མ་སོང་ཨ། བཞུགས་ས་རེད། ང་ཉི་མ་18་རེད། ཏ་རིག་18་རེད་ཅིག་ནས་ཨ་ནི་གཞི་ནས་བདག་པོ་རྒྱག་ག་ཡོང་ཡིན་ན་ཁྱེད་རང་ཚོ་གི་སྡིངས་ཆ་ནས་ཁྱེད་རང་ཚོ་གི་ཁ་སང་སླེབས་སོང་ཨ། ད་འདོད་ཡིན་མདོག་ཁ་པོ། འདྲ་ཆགས་མདོག་ཁ་པོ། རྫིག་མདོག་ཁ་པོ། དཀྲོག་གཏམ་འདྲ་བོ་ཅིག་སྤེལ་ནས་ད་འདོད་དབུ་མའི་ལམ་ལ་འགྱུར་བ་བཏང་ནས་རང་བཙན་བཟོ་དགོས་ཀྱི་འདུག་འདྲ་བོ་མེད། ཁ་ཤས་ཀྱིས་དབུ་མའི་ལམ་ལ་དམ་བཅའ་ཚགས་ཐག་ཆོད་ཅིག་ཞུ་དགོས་ཀྱི་འདུག་འདྲ་བོ་མེད། ལས་འགུལ་སྤེལ་ག་ཡ་ག་དུས་ཡོང་གི་ཡོད་རེད་ལབ་དུས་སྒང་ལ། དངོས་གནས་རོ་འདྲ་བོ་ཅིག་ཡིན་ན་རོ་གྲང་ཚར་ནས་རྗེས་ལ་སླེབས་ཀྱི་ཡོད་རེད་ད། སྐད་ཆ་གང་ག་དྲང་མོ་ཆགས་ནས་ཆགས་ཀྱི་ཆགས་ཀྱི་འགྲོ་དུས་སྒང་ལ་སླེབས་ཀྱི་ཡོད་རེད། ད་འདོད་ཧམ་པ་བཤད་ནས་ཨ་ནི་ཀྲེ་ཌིཊ་ལེན་ག་སླེབས་དུས་སྒང་ལ་མ་རབས་ཚ་ལ་ལ་ནི་མ་རབས་ཡ་དེ་དེ་ནས་ཡོད་རེད་ད། ཧ་གོ་སོང་། དེ་ཁ་སང་ག་རེ་ཟ། བོད་ཀྱི་བང་ཆེན་གྱི་ཨ་ནི་སྡིངས་ཆ་ག་ལབ་དགོས་རེད། བོད་ཀྱི་བང་ཆེན་གྱི་བི་ཌི་ཡོ་བྱས། གཞོན་ནུ་ཚོགས་པའི་གི་སྡིངས་ཆ་སྤྲུལ་ནས་བཤད་བཞག་རྒྱུ་བྱོས་ར། དེ་སྒང་ནས་བཤད་མཁན་དེ། སྤྱི་འཐུས་འོས་མི་བསོད་ནམས་རྡོ་རྗེ། ཨ་ནི། ང་རང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་རྡོ་རྗེ་དབང་འདུས། ཨ་ནི། སྤྱི་འཐུས་ཟུར་པ་ཉ་ལི་སྒྲོལ་དཀར། ཁྱེད་རང་ཚོ་གསུམ་ལ་ད་གཟར་གོ་གོ་ར་ཡི་ད་དེ་ནས་སྐད་ཆ། ངོ་ཚ་ཡ་ཡོད་ཟེར་བྱས་ཡ་ཧ་གོ་སོང་། སོ་སོ་ག་པར་སྒང་ལ་བསྡད་ཀྱི་ཡོད་ཧ་གོ་གི་ཡོད་མ་རེད། ད་འདོད་ཁ་རྫིག་པོ་འདྲ་བོ་ཞིག་ཁྱོད་རང་ཚོ་གི་ཁ་རྫིག་པོ་དང་དཀྲོག་གཏམ་གྱི་བྱས་ནས་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་འདུག་ཤོར་བ་རེད་ད། ཧ་གོ་གི་ཡོད་ན། ད་ལྟ་བར་དུ་འདས་པའི་རིང་ལ་ཁྱེད་རང་ཚོ་གི་འདི་འདྲའི་ཁ་རྒྱག་པ་རྐྱང་རྐྱང་བཤད་པ་རེད། ཡོན་ཏན་མེད་ན་མེད་ལབ་པ་ཡིན་ན། སྐྱོན་ཡོད་མ་རེད་ད། ཡོན་ཏན་མེད་ནས་ཡོད་མདོག་མདོག་ཅིག་བྱེད་ཐུབ་ཀྱི་ཡོད་མདོག་མདོག་དེ་འདྲས་ཀྱི་ང་རང་ཚོ་བོད་མི་མང་མགོ་སྐོར་བསླུ་བྲིད་འོག་ལ་འཁྱེར་གྱི་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ལ་ཚོར་བ་མེད་ནས་ཡོད་མདོག་མདོག་ཚོར་བ་ཡོད་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་གྱི་ཞེ་དགུ་ངོ་མ་དེ་ད་ལྟ་ཆགས་ཀྱི་རེད་བ། དེ་འདྲས་ཀྱི་བར་ལ་ཁྱེད་རང་ཚོ་འགའ་ཤས་ཅིག་གིས་ཨ་ནི་གཏམ་བཟང་འདུག་ལབ་ཡ་འདྲ་བོ་དང་སྐད་ཆ་ཡག་པོ་ཅིག་བཤད་ཡ་འདུག་ལབ་ཡ་འདྲ་བོ་དང་། སྟབས་ཡག་ག་ཅིག་ལ་ལབ་ཡ་འདྲ་བོ་དེ་འདྲས་ཆགས་ཀྱི་འདུག་བས། མི་གི་མི་ལུས་ཕྱིན་ཡོད་རེད་ད། དེ་འདྲའི་བར་ལ་ཁྱེད་རང་ཚོ་དེ་འདྲའི་ག་འདྲའི་ལབ་པས་ཕོད་ཀྱི་འདུག་ལབ་ཡ་ཅོ། ཨ་ནི་འདས་པའི་རིང་ལ། དངོས་གནས་ཁ་སང་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་ནས་གསུངས་པ་ད་ལྟ་བར་དུ་གི་སྦུག་ལ་ཁ་ཤས་ཀྱིས། ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་དེ་ལ་ཨ་ནི་ག་ལབ་དགོས་རེད། སི་ཊེ་ཅུ་འདྲ་བོ་ཅིག་བཟོ་ཐུབ་ཡ་འདྲ་བོ་དང་བཟོ་ཡ་འདྲ་བོ་དང་། ཨེ་འདྲ་གི་སྒང་ལ་གཏམ་བཟང་འདུག་ལབ་ནས་ལབ་མཁན་འདྲ་བོ་དང་ཁ་ཤས་ཀྱིས་ཨ་ནི། ག་ལབ་དགོས་རེད། ད་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ནང་ལོགས་བྱས་བཞག་རྒྱུ་འདི་སྒང་ལ་ད་དངོས་གནས་ང་རང་ཚོ་གི་ག་ས། གྲོས་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱིས་ཨ་ནི་སྐད་ཆ་ཨེ་འདྲས་ཅིག་བཤད་འདུག་ལབ་འདྲ་བོ་འདི་གཏམ་བཟང་རེད་ལབ་འདྲ་བོ་མགོ་སྐོར་བསླུ་བྲིད་བཏང་གི་ཡོད་རེད་ད། གྲོས་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱིས་ག་རེ་བྱེད་དགོས་དེ་ཁོ་རང་གིས་བྱེད་བསྡད་ཡོད་རེད། འདི་འཁྱེར་ནས་ཡོང་ནས་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་རྒྱུ་ནས་ལ་སྦྱར་ནས་མཐུད་བརྒྱབ་ནས་འཁྱེར་ཡོང་ཡ་དེ། ང་དངོས་གནས་ལ་ཡོད་ད། ང་ཚོ་ནང་སྒོ་ནང་སྒོ་ལ་མགོ་སྐོར་གཏོང་གི་ཡོད་རེད་ད། དེ་འདྲའི་མགོ་སྐོར་བསླུ་བྲིད་འོག་ལ་ཁྱེད་རང་ཚོ་འགྲོ་སྙིང་འདོད་པས་ཧ་ལས་པ་རེད་བསམ་གྱི་འདུག་ཧ་གོ་སོང་། མི་གི་མི་ལུས་ཅིག་མེད་པ་ཆགས་ཡོད་རེད་ད། དཔའ་བོ་བློ་དགའ་རང་བཙན་འདས་པའི་རིང་ལ་ད་ལྟ་བར་དུ་ག་ཚོད་བྱས་ཡོད་རེད། རེད་བ། ད་ལྟ་ཡིན་ནའི་ང་ཚོ་མཉམ་དུ་ཡོད་པ་ཡིན་ན་ག་ཚོད་བྱེད་ཐུབ་ཀྱི་མ་རེད་པས། དེ་འདྲའི་གི་དངོས་གནས་རྐང་བཙུགས་ནས་དེ་འདྲའི་ནང་ལོགས་ལ་གཡུག་ག་ལབ་དགོས་རེད། པར་སྐད་བླངས་ནས་ལབ་ན་རེད། བློ་ཁོག་སྤྲད་ནས་ལབ་ན་རེད། ཁྱོད་རང་བྱེད་ཐུབ་ཡོད་ན་འདི་བྱེད་ནས་སྟོན་དང་ལབ་ཡ་འདྲ་བོ་ཡིན་པ་ཡིན་ན་རེད། དེ་འདྲའི་འདྲ་བོ་གི་ཁ་ནང་བླུག་ཡ་དེ་ཧ་ལས་པ་གི་ཚབས་ཆེན་པོ་རེད་ད། ཧ་གོ་སོང་། དེ་མི་བསད་པ་རང་རེད་ད། དེ་མི་བསད་པ་རེད། དེ་ཚོ་ཡག་པོ་མ་རེད། དེ་འདྲའི་འདྲ་བོ་སྤྱོད་པ་དེ་ད་ཚར་བ་ཚར་བ་རེད། དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་ནས་ལག་བརྒྱབ་ནས་ཕེབས་ཚར་རེད། དེ་ཡིན་ན་ཡང་དེ་གི་བརྒྱུད་ནས་ང་ཚོ་གི་དངོས་གནས་ཐུབ་ཚོད་བཏང་མཁན་ཅིག་འདུག་ན་དེ་ཐུབ་ཚོད་བཏང་མཁན་དེ་ཚོ་རིགས་དེ་ཚོ་ང་ཚོ་གི་རྩད་གཅོད་བཏང་དགོས་ཡ་ཆགས་ཀྱི་ཡོད་རེད། ཧ་གོ་སོང་། དེ་འདྲའི་འདྲ་བོ་ཁ་དམག་རྒྱག་མཁན། དེ་འདྲའི་འདྲ་བོ་གི་ཐུབ་ཚོད་བཏང་མཁན། དེ་འདྲའི་འདྲ་བོ་གི་དངོས་གནས་ཕ་ར་ན་ཤི་རུབ་རྒྱག་ཡོང་མཁན་དེ་ཚོ་ང་ཚོ་རྩད་གཅོད་བཏང་ནས་དངོས་གནས་ང་ཚོ་རྩིས་སྤྲད་དགོས་ས་ལ་སྤྲད་དགོས་ཡ་རེད་ད། ད་ལྟ་ཡིན་ནའི་ཁ་བཙུམ་ནས་བསྡད་ཀྱི་ཡིན་བསམ་ན། གྲོགས་པོ་བྱེད་ནས་གྲོགས་པོ་བྱེད་ཤེས་ཡོད་མ་རེད་ད། ཧ་གོ་སོང་། ངས་ངན་ཚ་བྱེད་ནས་ངས་ངན་ཚ་བྱེད་ཤེས་ཡོད་མ་རེད། ཧ་གོ་སོང་། བདག་པོ་ཐོན་པ་ལ་བདག་པོ་ཐོན་སྟངས་ཤེས་ཡོད་མ་རེད་ལབ་ནས་འདི་ལབ་ཡིན། འདི་ཧ་གོ་དགོས་རེད། མ་གཏོགས། ད་ག་ཁ་སྐམ་པོ་རེད་ད། ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་ཁ་སྐམ་པོ་ཁ་བརྡབ་བསྡད་རེད། ད་འདོད་ཡིན་ནའི་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཁ་བརྡབ་འདི་གིན་ལབ་ན་མི་མང་གྲུང་པོ་ཆགས་ཚར་ད། མི་མང་ཧ་ལས་པ་གྲུང་པོ་རེད། ཁ་ཤས་ལབ་གི་ད་ཨ། ང་ནི་མིའི་ཆབ་སྲིད་ལ་ད་ལྟ་བར་དུ་ཕར་ཡང་འགྲོ་མེད་ཚུར་ཡང་འགྲོ་མེད་ལབ་ནས་སྤྱི་ཚོགས་ནང་ལ་ད་འདོད་དོན་ལེན་ལབ་གི་འདུག་བ། དེ་ལབ་ནས་ཕྱོགས་གཅིག་ནས་ཁྱེད་རང་གིས་སོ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 ་ལ་གཙང་མ་བཟོ་གི་ཡོད་ཀྱི་རེད། དེ་ཡིན་ན་ཡང་གོ་བ་ལེན་སྟངས་ཅིག་ཤེས་པ་ཡིན་ན། སོ་སོ་གི་སྤྱི་ཚོགས་ནང་དོ་སྣང་ཅི་མེད་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད་ད། དེ་ཡག་པོ་མ་རེད་ད། དེ་བཤད་མི་དགོས་ན་ཡག་གི་རེད། དེ་འདྲའི་འདྲ་བོ་ངས་ལབ་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་ལབ་ནས། ཨ་ནི་སྐད་ཆ་བཤད་སྟངས་ཤེས་ཀྱི་ཡོད་པ་ཡིན་ནའི་ག་དུས་ག་བ་ལ་ག་འདྲས་བྱས་ནས་ག་རེ་བཤད་དགོས་རེད་ཧ་གོ་གི་མི་འདུག་ལབ་ནས། དེ་འདྲའི་རྐྱེན་གྱིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ད་ལྟ་བར་དུ་ངས་བཤད་བསྡད་དེ་ད་ག་རེད། ཁ་ཤས་ཀྱིས་ཨ་ནི་གཏམ་བཟང་ང་ཅིག་གཏམ་བཟང་པོ་ཞིག་འདུག་ལབ་འགྲོ། གཏམ་བཟང་ང་ཅིག་ལ་ཨེ་འདྲས་ཆགས་པ་རེད་ལབ་འགྲོ། མི་གྲོངས་བསྡད་ཡོད་རེད། མི་འཕྲོ་བརླག་འགྲོ་ཡོད་རེད། དེ་འདྲའི་ནང་ལ་གཏམ་བཟང་པོ་ག་བ་ནས་སླེབས་ཀྱི་འདུག་ལབ་སྐད་ཆ་ཆགས་ཀྱི་འདུག་བ། བློ་འཚབ་སྐྱེ་དགོས་ཡ་ཅིག་རེད། ཡིན་ནའི་དེ་འདྲའི་སྒང་ལ་ད་འདོད་དེ་འདྲའི་འདྲ་བོ་སྐད་ཆ་ཅིག་བཤད། ཨ་ནི་ཧ་ལམ་མ་སོང་ན་ཅིག་ག་ལབ་དགོས་རེད། བྱས་ཡིན་མདོག་མདོག་བྱས་པ་ཡིན་ན་དེ་ཚོ་མི་དེ་ཚོ་ཆབ་སྲིད་ནག་པོ་གི་མི་རེད། དེ་ཚོ་སྔ་ཕྱི་ཅིག་རེད་མ་གཏོགས་ཁྱེད་རང་ཚོ་གཅིག་བཙོང་ནས་གཅིག་ལ་གདོང་པ་བསྟན་གྱི་རེད། ཉག་གཅིག་རེད་ད། ཉི་མ་གཅིག་ཁྱེད་རང་ཚོ་ང་ཚོ་བཙོང་ན་ཤི་འཇམ་པ་འཇམ་པ་ཁོ་ར་ཟ་གི་རེད་ད། དེ་ཚོ་གི་ཧོ་ས་བཙོང་ན་ཤི་བཙོང་ན་ཤི་བཙོང་གི་རེད། བཙོང་ན་ཤི་འཇམ་པ་ཟ་གི་རེད་དེ་ཚོ་གི་ཧོ་ས། དེ་བྱས་ནས་ཆབ་སྲིད་ལ་ཚང་མས་ཀྱི་དོ་སྣང་བྱེད་དགོས་ཀྱི་རེད། ད་ལྟ་ད་རིང་གི་ཉིན་མོ་ལ་ཧ་གོ་དགོས་ཡ་ལ་ད་ལྟ་ལོ་བཞི་ལྔ་ང་ཚོ་གི་ཁ་ད་ག་རང་བརྡར་བ་རེད། རེད་བ། སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྐྱེར་པ་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ཁོང་ཚོ་གི་དངོས་གནས་རང་བཙན་རྩོད་ཀྱི་ཡོད་མ་རེད། ད་ག་ཚོད་ཁོ་རང་ཚོ་གི་རང་བཙན་གྱི་ཨ་ནི་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་བཟོས་ནས་མི་གི་ཨང་གྲངས་སྤུངས་ཡ། ཨ་ནི་ཅིག་ཚོགས་པ་ཁག་ཅིག་བྱེ་བྲག་ཅིག་ཡོད་ཨ་ལབ་ཅིག་དང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལྟ་བ་ལངས་ཕྱོགས་དེ་ལ་ཁ་དམག་བརྒྱབ་ནས། ཨ་ནི་ཁྱོད་རང་གི་ཁ་གཏད་ང་ཡ་ཡོད། ཁྱོད་རང་གི་ཁ་གཏད་ཆུ་བཞི་སྒང་དྲུག་ཡ་ཡོད། ཁྱོད་རང་གི་ཁ་གཏད་SFT་ཡ་ཡོད། ཁྱོད་རང་ཚོ་གི་ཁ་གཏད་ལ་ཨ་ནི་ང་ཚོ་གཞོན་ནུ་ནང་ལོགས་ལ་ཨ་ནི་གཞོན་ནུ་སྣ་ཁ་ལྔ་དྲུག་ཙམ་ཡོད་ལབ་ནས། མེ་མདའ་གང་ག་ཨེ་འདྲས་བྱས་མགོ་སྐོར་སྐོར་བྱས་ནས། ཨ་ནི་Yellow House དང་Green House, Red House, Purple House དེ་ཚོ་ཐོན་ནས་ཨ་ནི་ཨེ་འདྲས་བྱས་ནས་ཟུག་བསྡད་ཅག་དེ་འདྲས་བྱས་བསྡད་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཕན་གྱི་ཡོད་མ་རེད། ང་ཚོ་བོད་རྩ་དོན་ལ་ཕན་གྱི་ཡོད་མ་རེད། བོད་རྩ་དོན་ལ་ཕན་གྱི་ཡིན་ན། ང་རང་ཚོ་གི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དབུ་མའི་ལམ་རེད། དབུ་མའི་ལམ་གྱི་སྒང་ནས་ད་འདོད་ཡིན་ནའི་ཁྱོད་རང་ཚོ་གི་Yellow House, Green House ག་ཚོད་བཏོན་ན་བཏོན། ཀ་ལར་གང་ཚ་བཏོན་ན་བཏོན། བཏོན་ནས་ད་འདོད་ཡིན་ནའི་ཁྱོད་རང་ཚོ་གི་དངོས་གནས་སྒྲིག་འཛུགས་དང་མཉམ་དུ་འགྲོ་ནས་རྒྱ་མི་ལ་ཁ་བསྟན་གྱི་ཡོད་ན། བོད་མི་མང་དེ་རྒྱབ་ལ་ཡོད་ཤོར་ཤོར་རེད། ཡོང་གི་རེད་བ། ཡིན་ནའི་ཁྱོད་ཚོ་འདི་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོས་ཀྱི་མི་མང་གི་འོས་ཅིག་རག་གི་འདུག་མི་མང་གི་རྒྱབ་སྐྱོར་ཅིག་རག་གི་འདུག་མི་མང་གི་དཔལ་འབྱོར་ཅིག་ཌོ་ནེ་ཤན་ཞལ་འདེབས་ལ་རག་གི་འདུག་བསམ་ན། ཁྱེད་ཚོ་ང་ཚོ་བོད་རྩ་དོན་ང་ཚོ་གང་ག་གཅིག་པ་ལབ་ཀྱི་རེད། གང་ག་གཅིག་པ་གི་ག་ལབ་དགོས་རེད། རྣམ་པ་འདྲ་བོ་ཅིག་ཁྱེར་ནས་ལས་ཀ་བྱེད་ཀྱི་རེད། ཨ་ནི་དེ་ནས་མ་སྒྲིག་འཛུགས་ག་ས་སྒྲིག་འཛུགས་ལ་ཁ་གཏད་བཅག་ཡ་དེ་རྒྱ་མི་ལས་ཏོག་ཙམ་ང་རང་ཚོ་ནང་སྐོར་རེད། ཁ་ཚིག་ཕོ་གསར་ཞིག་གི་ཨོ་ཌི་ཡོ་ཅིག་ངས་བཏང་སོང་ཨ། དེ་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ཨ་ཅག་ཁྱེད་རང་ནག་ཁུང་ནང་གཡུག་གི་ཡོད་རེད་ད། དེ་འདྲས་ཡིན་པ་ཡིན་ན་རྒྱ་མི་ལས་ཏོག་ཙམ་རེད་ད་ལབ་ད། དངོས་གནས་རེད་ད། རྒྱ་མི་ལས་ཏོག་ཙམ། ངས་ལབ་སོང་ཨ། རྒྱ་མི་དེ་ཐག་རིང་པོ་ཡོད་རེད། ང་ཚོ་གི་དགྲ་རེད། ཐག་རིང་པོ་ཡོད་རེད། ཁོ་ང་ཚོ་སེམས་པ་ནག་པོ་བྱེད་དགོས་བསམ་ན་བྱེད་ཐུབ་མ་རེད། ག་ལ་ཐག་རིང་པོ་བཞག་བཞག་ཡོད་རེད་བ། ང་ཚོ་གི་འགྲམ་ལ་ང་རང་ཚོ་ནང་སྐོར་ལ། ང་རང་ཚོ་ང་རང་ཚོ་ལ་ཁ་གསུབ་ཀྱི་འདུག་ང་རང་ཚོ་ང་རང་ཚོ་ལ་གསོད་རེས་བཏང་གི་འདུག་ང་རང་ཚོ་ང་རང་ཚོ་ལ་ནག་པོ་བཟོ་གི་འདུག་ང་རང་ཚོ་ང་རང་ཚོ་ལ་སེམས་ཁམས་འཕྲོད་བསྟེན་དཀྲུག་གི་འདུག་རྫི་རྫི་བཀུག་གི་འདུག་ཞེད་སྣང་བཀུག་གི་འདུག་ལབ་མཁན་དེ་ཚོ་དངོས་གནས་དགྲ་རྒྱ་མི་ལས་སྡུག་ག་རེད། ཧ་གོ་སོང་ཨ། བསོད་ནམས་བསྟན་འཛིན། ད་དེ་ཀུན་བཟང་བུ་ཁྲིད་ཀྱི་ཁྱོ་ག་དེ། བསོད་ནམས་བསྟན་འཛིན། ཧ་གོ་སོང་ཨ། ཁྱེད་རང་སེམས་པ་ལ་ཁྱོད་རང་ཞི་བ་ཡིན་བསམ་གྱི་ཡོད་ས་རེད། ཧ་སྐུ་ཅི་ཧ་ལས་ཀྱི་མི་འདུག་ད། ཁྱོད་རང་དང་ཁྱོད་རང་གི་སྐྱེ་དམན་གྱི་བཟོ་ལྟ་དེ་ཚོ་ང་ཚོས་མཐོང་ཚར་བ། ཐ་མ་ཐ་ཤུ་ལ་ནོར་བུ་ལྷ་མོ་གི་ཁྱི་མོ་ཅི་ལྟར་རེད་དོ། དེ་ཡིན་ཙང་བ་རྗེས་ལ། ཁྱེད་རང་ཚོ་གི་གདེང་ཚོད་འདྲ་བོ་བྱས་ནས་ངས་ཨེ་འདྲ་བཞིན་ཚོད་དེ་རྒྱག་ཐུབ་ཀྱི་ཡོད་རེད། ཧ་ལས་ན་ཁྱེད་རང་ཕེ་སི་བུག་ནང་པྲོ་ཕའིལ་ཅིག་རེད་ལབ་ཡ་ཅིག་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྱེད་རང་སྟོང་པ་སྟོང་རྐྱང་ཅིག་ཡིན་པ་ངས་དེ་ནས་མ་ཚོད་དེ་རྒྱག་ཐུབ་ཀྱི་འདུག་དེ་ཡིན་དུས་གང་ལ་ཁྱེད་རང་ག་བ་ག་ས་ལ་ཁྱོད་བློ་ཁོག་ཡོད་ན་UN་ལ་ཤོག་ལབ་ཡ་འགྲོ། ཁྱོད་ལ་བློ་ཁོག་ཡོད་ན། ཨོན་ལའིན་ལ་ཤོག Let མི་མང་watch us. ཧ་གོ་སོང་། ཁྱོད་ལ་དྲང་བདེན་ཡོད་ན་འདི་ལ་སྤུངས་ཤོག་ཧ་གོ་སོང་། དྲང་བདེན་ཡོད་ན་འདི་ལ་སྤུངས་ཤོག་ཨོན་ལའིན་ལ། ཁྱོད་ལ་རྩོད་པ་རྒྱག་ཡ་གི་རྩོད་ལེན་ཅིག་ཡོད་བསམ་ན་འདི་ལ་སྤུངས་ཤོག་བོད་མི་མང་གིས་མཐོང་ཡ་ལ། དེ་མེད་ན་རོ། ཁྱོད་ལ་བློ་ཁོག་ཡོད་ན་UN་གི་མདུན་ལ་ཤོག་ལབ་འགྲོ། ཁྱོད་ལ་བློ་ཁོག་ཡོད་ན་འདིར་ཤོག་ལབ་འགྲོ། བློ་ཁོག་ཡོད་ན་ལ་ནི་ང་ད་ཡོང་ཡིན་པ། ཁ་སང་སྤྱི་ཁང་ནང་ལོགས་ལ་ཡོང་ཡིན། ཁྱེད་རང་གི་སྐྱེ་དམན་དང་ཁ་ཤས་ཅིག་རྒྱབ་ལོགས་ནས་ཨབ་ཡོང་གི་འདུག་དེ་གུ་རུབ་ལ། གཅིག་གཅིག་པོ་ཡོང་ནས་ང་གི་མདུན་ལ་ཡོང་ནས་འདུག་སྐད་ཆ་བཤད་པ་ཡིན་ན་ང་ཡི་སྐད་ཆ་བཤད་ཀྱི་རེད་བ། ངས་དེ་དུས་སྒང་ལ་བསྟན་འཛིན་དབང་འདུས་གདོང་པ་ལ་འདུག་སྟེ་ནས་ཁྱེད་རང་ལས་ཀ་རག་གི་མི་འདུག་ག་རེ་བྱེད་ཀྱི་ཡོད། ཁྱེད་རང་བྱས་དེ་ཅིས་ཕན་ཐོགས་ཀྱི་མི་འདུག་ལ་ངས་ལབ་ཡིན། དེ་ལབ་རྒྱུ་དེ་དུས་བ་འདྲ་ཁ་སང་ངེད་ཀྱི་ཞྭ་མོ་སེར་པོ་གྱོན་རྒྱུ་སྤུ་གུ་དེ་ངས་བཏོན་ས་ཨ་ཞང་དང་ཨ་ཞང་ལབ་ནས་ཨ་ཞང་རེད་མི་འདུག་ཁོ་མིང་གཞན་པ་ཅིག་རེད་ཤག་ངས་ཁོ་མདུན་ལ་ལབ་ཡིན། བསྟན་འཛིན་དབང་འདུས་ལ། ངོ་ཚ་གི་མི་འདུག་ལབ་ནས་ཁྱེད་རང་བྱས་དེ་ཅིས་ཕན་ཐོགས་ཀྱི་མི་འདུག་ལབ་ནས་ངས་ལབ་ཡིན། དེ་དུས་སྒང་ལབ་ཀྱི་རེད། ཁྱེད་རང་སྐྱེ་དམན་དེ་དེ་དུས་སྒང་གཅིག་པུ་ཡོད་ན་ལབ་མ་སོང་ད། སྐྱེ་དམན་མང་པོ་ཅིག་མཉམ་དུ་དཔེ་རྐུབ་བཀྱག་སྒང་བསྡད་ཤག་དེ་ནང་ལ་ཁྱི་མོ་ནང་བཞིན་བྱས་ནས་ཨབ་ཡོང་གི་འདུག་མཉམ་དུ་སྐད་ཤུགས་བརྒྱབ་ནས། ཨ་ནི། དེ་འདྲའི་མི་ལ་ག་རེ་སྐད་ཆ་བཤད་དགོས་རེད། སྐད་ཆ་བཤད་ཡ་ལས་དེ་མི་གཅིག་དང་གཅིག་གདོང་གཏུག་ནས་བཤད་ཀྱི་རེད་མ་གཏོགས། ཨབ་ཡོང་ས་དེ་བ་ལ་ང་ཚོ་སྐད་ཆ་བཤད་ནས་ཆོ་ཡ་ཡོད་མ་རེད་ཡ། འོ་དེ་ལས། དེ་བྱས་ནས། ཁྱེད་རང་གཉིས་ཀ་སྤུ་གུ་གཉིས་ཀྱི་ཕ་མ་རེད་ཤག་རེད་བ། དེ་བྱས་ནས་སོ་སོ། སོ་སོ་གི་བྱེད་སྟངས་ལ་སྐྱུག་བྲོ་ནས་ངོ་མ་ཚ་ནས་སོ་སོ་སྤུ་གུ་ལ་ངོ་ཚ་ཨ། སང་ཉིན་གནངས་ཉིན་ཁྱེད་རང་གི་སྤུ་གུ་འདི་ཚོ་གིས་ཁྱེད་རང་ཕ་མ་གཉིས་ཀྱི་སྤྱོད་པ་བྱེད་སྟངས་དེ་ཁོང་ཚོ་གི་དཔྲལ་མགོ་ལ་སྦྱར་ཡོང་གི་རེད། ཧ་གོ་སོང་ཨ། དེ་བྱས་ནས་ངོ་ཚ་ཡ་ཡོད་ཞེས། ཧ་གོ་སོང་། སོ་སོ་ལ་གཟབ་ཏུ་སུབ་ཅི་ཡང་མེད་པ་ལ་མི་བུ་མོ་ལ་ཐུབ་ཚོད་འདྲ་བོ་བཏང་ག་བྱས་ནས་ངོ་ཚ་གི་དེ། ཁྱོད་རང་སྐྱེ་དམན་ལ་ཐུབ་ཚོད་ཅིག་བཏང་ན་མི་གིས་རུབ་བརྒྱབ་ནས། ང་ལ་ཐུབ་ཚོད་ད་བཏང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཁྱེད་རང་སྐྱེ་དམན་ལ་ཐུབ་ཚོད་བཏང་པ་ཡིན་ན་ག་འདྲ་ཡོང་ས་རེད། ཁྱེད་རང་སྤུ་གུ་གཉིས་ལ་ག་འདྲ་ཚོར་གི་རེད། འོ་འདི་བསམ་བློ་བཏང་ནས་ང་ལ་ཐུབ་ཚོད་བཏང་ཡ་མ་རེད་ད། ང་ལ་སྐད་ཆ་བཤད་ག་ཤོག་འདི་རང་ལབ་ཡོད་ངས། ཁྱེད་རང་ལ་དྲང་བདེན་ཡོད་ན་དྲང་བདེན་སྤུངས་ག་ཤོག་ཁྱེད་རང་ལ་དངོས་གནས་ཆབ་སྲིད་ཀྱི་གོ་རྟོགས་ཅིག་ཡོད་པ་ཡིན་ན་སྤེལ་ག་ཤོག་ཐུགས་རྗེ་ཆེ་ལབ་ཡ་ཡིན། དེ་མ་གཏོགས་རོ་ད་ག་ཟེ་མཆན་འདྲ་བོ་ཅིག་རྒྱབ་བརླག་འགྲོ་ག་བྱེད་བྱས་ནས་ཆོ་ཡ་མ་རེད། དེ་དང་གཅིག་པ་ད་ཁ་ཤས་ཅིག་བཀྲ་ཤིས་བདེ་ལེགས་ལབ་ན་རེད། བཀྲ་ཤིས་བདེ་ལེགས་ལབ་ན་རེད། བཀྲིས་བདེ་ལགས་ལབ་ན་རེད། ཁྱེད་རང་མིང་ག་ཚོད་མང་ག་ཚོད་བརྗེ་པོ་བརྒྱབ་ནས་ཧང་སང་གི་མ་རེད། མཐའ་མ་མཐའ་ཤུལ་ལ་སྤྱི་ཚོགས་དཀྲུག་མཁན་ངོ་མ་ཁྱོད་རང་རེད། ཧ་གོ་སོང་། འདི་གང་ག་ཡུ་ཊུབ་ནང་ཨའི་ཌི་སླེབས་ཡོད་ད། ཁྱེད་རང་ཚོ་རེད། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན། སོ་སོ་གོ་ད་བོད་སྐད་ཨ་ཡིན་ན་བསམ་གྱི་འདུག་ཨ། ལས་ཀ་མེད་རྒྱུ་ལབ་ན་ཁྱེད་རང་ཚོ་རེད་ད། ཁ་ས་གི་ཡུ་ཊུབ་གི་འོག་ལ་འགྲོ་ནས་མཆན་རྐྱང་རྐྱང་རྒྱབ་འགྲོ་གི་རེད། གོ་ད་ནི་ཚོ་ཡོད་ཨ་ཡིན་ན་བསམ་གྱི་འདུག་ག་ས་ལ་འགྲོ་ནས་མཆན་རྒྱག་གི་རེད་རོ། ཨ་ནི་མི་ལ་གདུག་རྩུབ་རྐྱང་རྐྱང་བཤད་གི་རེད། སྡིག་པ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ལག་པ་གི་ལག་ལེན་བསྟར་གཅིག་པོ་མ་རེད་ད། ཁ་གི་ལབ་རྒྱོག་སེམས་ནང་ལ་བསམ་རྒྱོག་དྲན་རྒྱོག་མཆན་ནང་ལ་རྒྱབ་རྒྱོག་དེ་གང་ག་སྡིག་པ་རེད་ད། ཁྱེད་རང་ཚོ་གི་སྡིག་པ་བསགས་གོ་རེད། དེ་ཕན་ཐོགས་གི་རེད་ཐོགས་གི་མ་རེད། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་སྐད་ཆ་བཤད། སོ་སོ་སོར་དྲི་བ་བསྐུལ་རོ། ཨ་ནི་དངོས་ཡོད་གནས་ཚུལ་ལ་དངོས་གནས་བདེན་པ་ཅིག་རྩོད་ཀྱི་ཡོད་བསམ་ན། ང་རང་ཚོ་གི་བོད་ཀྱི་བདེན་མཐའ་ག་རེ་བྱས་ནས་གསལ་གི་ཡོད་མ་རེད། ཧ་གོ་སོང་། ང་རང་ཚོ་གི་བོད་ཀྱི་བདེན་མཐའ་ག་རེ་བྱས་ནས་གསལ་གི་ཡོད་མ་རེད་ལབ་ན། དྲང་པོ་ཡིན་ན་དྲང་པོ་དྲང་ཤག་བཤད་ད། ལམ་འགྲོ་འགྱུར་གྱི་རེད། ཞལ་གཟིགས་ཀྱི་རེད་དཀོན་མཆོག་གིས། ཧ་གོ་སོང་། ང་ཚོ་ལ་ཡིན་ནའི་འགྲོ་བ་ལ་འགྲོ་སྟངས་བསྡད་ཡོད་རེད། གབ་དགོས་མ་རེད། སྦས་དགོས་མ་རེད། ཨ་ནི་བྱ་གི་ག་ལོག་རེད། འདྲེ་སོ་བ་བཏགས་ན་ཞིག་བཏགས་དགོས་མ་རེད། བྱ་ཚ་རྒྱག་དགོས་མ་རེད། ག་རེ་བདེན་པ་བདེན་རྐྱང་སོ་ལིཌ་བདེན་པ་རེད་ལབ་ཡ་ཅོ། ང་རང་ཚོ་ནང་ལོགས་ལ་སྤྲེལ་སྤྲེལ་འགྲོ་གི་ཡོད་ཡིན་ཙང་། ང་ཚོ་གི་བོད་རྩ་དོན་གྱི་བདེན་པ་དེ་རྩོད་དགོས་བསམ་ནས་རྩོད་མ་ཐུབ་ཡ་དེ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ཧ་གོ་སོང་། གཞན་ཡང་མི་འདུག་ང་ཚོ་བོད་པའི་གི་རྩ་དོན་ལ་བདེན་པ་བདེན་རྐྱང་ཡོད་རེད། ཡིན་ནའི་ང་རང་ཚོ་གི་ནང་ལོགས་ལ་ཁ་ཤས་སྤྲེལ་སྤྲེལ་འགྲོ་གི་ཡོད་དེ་ཚོ་སླེབས་ཀྱི་ཡོད་ཡིན་ཙང་། ང་ཚོ་གི་བདེན་པ་རྩོད་པ་ལ་ང་ཚོ་གི་ད་ལྟ་བོད་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་འདུག་བོད་ནང་ལོགས་ལ་ང་རང་ཚོ་བོད་པའི་སྤུ་གུ་དེ་ཚོ་རྒྱ་ནག་ལ་ཁྲིད་ནས་རྒྱ་མིས་བཟོ་གི་འདུག་བོད་ནང་ལོགས་ལ་སློབ་གྲྭ་མེད་པ་བཟོ་གི་འདུག་ལབ་དུས་སྒང་ལ་ང་རང་ཚོ་གི་རང་བོད་པ་ཕྱིར་འཛམ་བུ་གླིང་ལ་ག་ལ་འོ་རེད། བོད་ནང་སློབ་གྲྭ་ཡག་ཐག་ཆོད་བརྒྱབ་ཤག་སྤུ་གུ་དེ་ཚོ་ལ་ཡག་པོ་དཔེ་ལྟ་གི་འདུག་ལབ་འོ་རེད། ང་ཚོ་སྐད་ཆ་ག་འདི་ལ་ཆ་བཞག་འོ་རེད། ངས་ལབ་ཡ་དེ་འོ་དེ་རང་ལབ་འོ་རེད། བོད་ཁྲག་གཅིག་ནང་བཞིན་བརྒྱབ་ལབ་ཡ་དེ། ཨ་ལས་དང་པོ་ང་རང་ཚོ་ནང་ཁོག་གི་དཀའ་ངལ་དེ་འགོ་ཚུགས་དགོས་རེད། ཁ་ཤས་ལབ་ཀྱི་དང་། ཕྱི་ལོགས་ལྟ་ནས་ལབ། རྒྱ་མི་ལ་ཁ་གཏད་ནས་ལབ་ལབ་ཀྱི་དང་། རྒྱ་མི་ལ་ཁ་གཏད་ནས་ལབ་ཡ་ད་ལབ་ཆོག་ཆོག་ཡོད། ལོ་གཉིས་གསུམ་ནས་སྐད་རྒྱག་ནས་ལེན་ཡིན་ལབ་ས། ལབ་ཆོག་ཆོག་ཡོད། ཡིན་ནའི་ལབ་མ་ཐུབ་ས་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སུས་བདག་པོ་རྒྱག་གི་རེད་ལབ་ཆོག་ང་ཚོ་གང་ག་གཅིག་ནང་བཞིན་བྱས་ནས་བོད་ཁྲག་གཅིག་ལ་སྐད་ཤུགས་གཅིག་ལ་སྐད་ཅིག་བརྒྱབ་དང་མ་ཁོ་ཡོད་མ་རེད། ང་རང་ཚོ་ནང་ཁོག་ནས་སྐད་འདྲ་མི་འདྲ་ཐོན་ཡོང་གི་རེད། ཁ་ཤས་ཀྱིས་ཆོལ་ཁ་13་གྱི་ན་ཚ་འཁྱེར་ནས་སླེབས་ཡོད་རེད། ཁ་ཤས་དོལ་རྒྱལ་གྱི་ན་ཚ་འཁྱེར་ནས་སླེབས་ཡོད་རེད། ཁ་ཤས་ཀྱིས་རང་བཙན། རང་བཙན་རྩོད་མཁན་དེ་ཚོ། རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ། གཞོན་ནུ་ནང་འཛུལ་བ་ཙམ་ལ་ང་ཚོ་གི་སྲོག་བློས་བཏང་ཡིན་ལབ་ཡིན་ཚོ། ད་རིང་གི་ཉིན་མོ་ལ་སྲོག་བློས་བཏང་སྟངས་དེ་མཐོང་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། དམག་མི་ཡི་དམག་ཐང་ལ་འཁྱེར་དགོས་རེད། ཁོང་ཚོ་དམག་རྒྱབ་ས་ལ་འཁྱེར་དགོས་རེད། སྲོག་བློས་བཏང་ན་ག་འདྲས་རེད་དོ་ལབ་ནས། འོ་ཨ་ནི་གཞི་ནས་ཧ་གོ་གི་རེད། དེ་ཚོ་བྱས། ཅེས་འགོ་ཚུགས་ཀྱི་མེད་ལ་རང་བཙན་ཁ་ལ་སྐམ་པོ་ཅིག་འཁྱེར་ནས་ཨ་ནི་དབུ་མའི་ལམ་ལ་དགག་པ་བརྒྱབ་བསྡད་མཁན་དེ་ཚོ་ལྐུགས་པ་རེད། ཁྱེད་རང་ཚོ། ཨ་ནི་འདི་སྒང་ལ། རྒྱ་ཡི་རྒྱུག་ཁྱི་བྱས་ནས་རྒྱ་གི་པེ་ཤག་སྒང་ནས་སྐད་ཆ་ཁ་གྲག་ཡོང་མཁན་དེ་ཚོ་ར། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ། ཨ་ནི་ང་རང་ཚོ་ནང་ཁོག་ལ་དཀྲུགས་ནས་ཨ་ནི། ག་ལབ་དགོས་རེད། ད་ག་རེ་ཡིན་ལབ་དགོས་རེད་ཨ། ན་དོལ་རྒྱལ་ཡིན་ལབ་དགོས་རེད། ན་རྙིང་མ་ཡིན་ལབ་དགོས་རེད། ག་ལ་ན་གནས་ཆུང་ཆོས་སྐྱོང་ལ་ཁ་ད་ག་ནང་བཞིན་བཏང་གི་ཡོད་རེད། ད་དེ་རྙིང་མ་ནང་ལ་ཡང་ཚུད་ཀྱི་ཡོད་མ་རེད། ཨ་ནི། དོལ་རྒྱལ་དེ་ཚོ་གིས་ལབ་དགོས་རེད་ཨ། དགེ་ལུགས་ཀྱི་དོལ་རྒྱལ་བཟོ་གི་ཡོད་ལབ་དགོས་རེད། ཁྱེད་རང་ཚོ་གིས་དངོས་གནས་སྐྱབས་མགོན་རིན་པོ་ཆེ་ལགས་ལ་རྒྱབ་ཏུ་དཔུང་བྱས་ནས་ཨ་ནི་གཞན་པ་དེ་ཚོ་ག་ས་ཆོལ་ཁ་13་རྩོད་མཁན་དེ་ཚོ་ལ་ཁ་གཏད་བཅག་ཡིན་ལབ་དགོས་རེད། སྐད་ཆ་ག་འདི་ལ་གཞི་བཞག་དགོས་རེད་ལབ་ཆོག་དེ་བྱས་ནས་ང་ཚོ་བོད་པ་གི་རིགས་སུ་ཆད་པ་དེ་ཚང་མ་རྡོག་རྩ་གཅིག་སྒྲིལ་སླེབས་དགོས་རེད། ད་ཁ་སང་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ནང་འདུག་ཨ། རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ལབ་དུས་སྒང་ལ་དེ་རྡོག་རྩ་གཅིག་སྒྲིལ་དེ་གོ་བ་དེ་ག་བ་གོ་དགོས་རེད་ལབ་དུས་སྒང་ལ། དངོས་གནས། ད་ད་རིང་གི་ཉིན་མོ་ལ་དོལ་རྒྱལ་ལབ་ནས་འགྲོ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་གི་སྐབས་གཅིག་ལ་སྐྱབས་མགོན་རིན་པོ་ཆེ་ལགས་ལ་དབུ་བ་དཔུང་སྡེ་ཞུ་ནི་ཞུ་འདུག་ད་རིང་ཡིན་ནའི་ཞུ་མ་ཐུབ་ཡ་ཅི་ཡང་མི་འདུག་ཁྱེད་རང་ཚོ་གི་དོལ་རྒྱལ་གྱི་སྒང་ནས་གོ་བརྡ་འཕྲོད་ཀྱི་མི་འདུག་ན་དོལ་རྒྱལ་དེ་ག་རེ་རེད་ག་རེ་རེད་མ་རེད། ཡག་པོ་བྱས་ནས་ཁྱེད་རང་ཚོ་གོ་བརྡ་འཕྲོད། དེ་ནང་པ་སངས་རྒྱས་ཀྱི་ཆོས་ཁོ་རང་མ་རེད། ནང་པ་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་དངོས་གནས་དཔྱད་ཞིབ་བྱས་ནས་ཨ་ནི། ག་རེ་ཡིན་པ་དེ་ཡིན་པ་སྒང་ལ་ངོས་ལེན་བྱས་ནས་འགྲོ་དགོས་ཀྱི་ཡོད་ལབ་དུས་སྒང་ལ་ཨ་ནི། དེའི་སྒང་ལ་འགྲོ་དགོས་ཀྱི་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལབ། ཨ་ནི་དེ་ཚོ་སྒང་ལ་ཁྱེད་རང་ཚོ་གིས་དཔྱད་པ་བྱས་ནས་ད་དེ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ག་ལབ་རེད། རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་ཡ་ཅི་ཡང་མི་འདུག་ལབ་དགོས་རེད། རེད་བ། གཅིག་པ་གཅིག་སེ། ད་ཁམས་པ་ཡིན་ལབ་ནས་ང་རྙིང་མ་ཡིན་ལབ་མཁན་ཡིན་ན་རེད། ཁམས་པ་ཡིན་ལབ་ནས་ང་བཀའ་བརྒྱུད་ཡིན་ལབ་མཁན་ཡིན་ན་རེད། ཁམས་པ་ཡིན་ལབ་ནས་ང་ས་སྐྱ་ཡིན་ལབ་མཁན་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་མི་སྐྱོ་མ་འགའ་ཤས་ཀྱི་ལྟ་བ་མཁྲེགས་པོ་གི་བྱས་ནས་ང་རང་ཚོ་བླ་མ་བར་ལ་དཔེ་དཀའ་ལས་ཁག་པོ་མང་པོ་བཟོས་ཚར་བ་རེད་ད། ཧ་ལས་པ་སྡིག་པ་རེད། ད་ད་རིང་གི་ཉིན་མོ་ལ། དངོས་གནས། བླ་མ་དེ་ཚོ་གང་ག་ཚ་ཚོམ་བུ་ཡག་པོ་འདུག་ལབ་དུས་སྒང་ལ་ང་རང་ཚོ་མ་ཤོང་བ་ག་རེ་འདུག་རེད་བ། བླ་མ་གི་བཀའ་ང་ཚོ་གི་ཉན་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་གི་སྐད་ཆ་དེ་གི་བྱས་ནས་བླ་མ་ཁོ་རང་ཚོ་ནང་ཁོག་ལ་དཀའ་ལས་ཁག་པོ་བཟོས་ཕྱིན་ན་ཡག་པོ་མ་རེད་བ། དེ་བྱས་ནས་ང་རང་ཚོ་ཚང་མ་གི་བླ་མ་གི་བཀའ་སྒྲུབ་ནས་དངོས་གནས་བླ་མ་དེ་ཚོའི་རྡོག་རྩ་གཅིག་སྒྲིལ་འདུག་ང་རང་ཚོ་གི་ནས་ཆོས་བརྒྱུད་ཀྱི་ངང་ནས་ཆོས་བརྒྱུད་གང་ག་རྡོག་རྩ་གཅིག་སྒྲིལ་ཡོད་ཀྱི་ལ་གྲོས་ཚོགས་ནང་ལོགས་ནས་ཨ་ནི་ཆོས་བརྒྱུད་ཀྱི་ཁ་ནས་རྡོ་རེ་ངན་ཚད་བཤད་ཡོང་གི་རེད། ཧ་ལས་པ་རོ། དེ་ཚོ་གང་ག་བྱས་ཡོང་དུས་གང་ལ་ཨ་ནི་རྦད་ཁོ་རང་ཉམས་པ་ལ་སླར་གསོ་བྱས་ཡོང་དེ་འདྲས་ཀྱི་པར་ལ་ཨ་ནི་ང་དང་ང་འགྲོ་དེ་ཚོ་ཉམས། ཨ་ནི་དེ་ཚོ་ལ་ཡར་སླར་གསོ་བྱས་ཡིན་ལ་ནི་ཨ་ནི་ཚོགས་པ་ཉམས་པ་ལ་སླར་གསོ་བྱེད་ཀྱི་ཡིན་ལ་ཉམས་པ་སླར་གསོ་འགྲོ་དོན་གོ་རེད། སྤྱོད་པ་བྱེད་སྟངས་དེ་པུ་ར་ངན་པ་རྐྱང་རྐྱང་བྱས་ནས་ངན་པ་སླར་གསོ་ཆགས་རེད། ཁྱེད་རང་ཚོ་14་སྒང་དྲུག་ལབ་ན་ལབ། ངན་པ་སླར་གསོ་ལབ་ན་ལབ། ག་རེ་ལབ་ན་ལབ། ཐ་མ་ཐ་ཤུ་ལ་ཕན་ཐོགས་ཀྱི་མི་འདུག་སྤྱི་ཚོགས་ནང་ལོགས་ལ། First thing first ག་རེ་ལབ་པ་ཡིན་ན་མི་དང་མི་ཡིན་པའི་གི་གཅིག་པའི་གི་འདུ་ཤེས་ཅིག་ཡོད་རེད། དེ་དྲང་པོ་དྲང་བཞག་དེ་ཚོ་ཡོད་རེད། དེ་ཚོ་ལ་ང་ཚོ་གི་བདག་པོ་རྒྱག་དགོས་ཀྱི་ཡོད་རེད། རིག་གཞུང་ཡིན་ལབ་ནས་ཕྱུ་པ་གྱོན་པའི་སྐད་ཆ་གང་། རིག་གཞུང་ཡིན་ལབ་ནས་འཁྲབ་དང་འཁྲབ་ནས་བཟོ་ཡ་མེད་སྐྱོ་འཁྲབ་ནས་གང་ཡིན། ཐ་མ་ཐ་ཤུ་ལ་ཁྱེད་རང་ཚོ་ནང་ལོགས་ལ་བཟང་སྤྱོད་ཁོ་རང་མི་འདུག་ཁྱེད་རང་ཚོ་ནང་ལོགས་ལ་དངོས་ཡོད་གནས་ཚུལ་ཧ་ཁོ་རང་གོ་གི་མི་འདུག་ཡག་སྡུག་དབྱེ་བ་དཔྱད་ཐུབ་ཀྱི་མི་འདུག་ལབ་ན། དེ་བཞག་ནས་རིག་གཞུང་འཛིན་ནས་ག་རེ་ཕན་ཐོགས་རེད་ལབ་ཅོ། ང་ཚོ་རིག་གཞུང་ནང་ལོགས་ལ་ང་རང་ཚོ་གི་བོད་མི་རིགས་དེ་དྲང་པོ་དྲང་བཞག་ཡོད་རེད། བླ་མ་དཀོན་མཆོག་ཡོད་རེད། ད་སུ་ཊར་བཙོང་མཁན་དེ་ཚོ་གིས་ལབ་ཀྱི་ད། ལུ་དྷི་ཡ་ན་ལྡི་ལི་གི་ལུ་དྷི་ཡ་ན་གི་ལ་ལ་དེ་ཚོ་གིས། བླ་མ་དཀོན་མཆོག་ཁོ་གི་མིང་ལ་བླ་མ་དཀོན་མཆོག་རེད་ལབ་ཀྱི་འདུག་ལ་ལ་བླ་མ་དཀོན་མཆོག་རེད་ལབ་ཀྱི་འདུག་འོ་དེ་འདྲ་རེད། མི་དཔེ་བཟང་པོ་ཡོད་རེད། མི་བླ་མ་དཀོན་མཆོག་རེད་ལབ། ང་ཚོ་གི་འདི་གི་རིག་གཞུང་དེ་ག་པར་བརླག་པ་རེད། བླ་མ་དཀོན་མཆོག་རེད། ཁ་རི་ཁ་ཐུག་རེད། དངོས་གནས་དྲང་པོ་དྲང་བཞག་རེད་ལབ། དེ་ཚོ་ང་ཚོ་གི་ངོས་འཛིན་བྱེད་དགོས་རེད། དེ་ཚོ་ང་ཚོ་གི་བདག་པོ་རྒྱག་དགོས་རེད། རིག་གཞུང་གི་མིང་ལ་གཟབ་སྤྲོས་སྤེལ། ཞབས་བྲོ་རག་རྒྱབ། དངོས་གནས་རྗེས་ལུས་ཀྱི་ལས་ཀ་རང་རེད་ད། དེ་འདྲའི་འདྲ་བོ་གི་ཕྱུ་པ་འདྲ་བོ་ཅིག་གྱོན་ཐུབ་ཚེ་ཅིག་ད། ཕྱི་རྒྱལ་ཁབ་ཀྱི་བྱེད་སྒོ་རེད། ངས་ལབ་སོང་ཁྱེད་རང་ཚོ་ལ་སྔོན་མ་ནས། ང་རང་ཚོ་ཤི་ལོང་ལ་དངོས་གནས་སྔོན་མ་བོད་པ་དཔེ་ཉུང་ཉུང་རེད། དེ་ནང་ལོགས་ལ་ནི་ནེ་པ་ལི་བུ་མོ་རྣམ་པ་ཚོ་དེ་ཚོ་གིས་ང་ཚོ་ཨ་མ་ལ་རེ་བ་རྒྱག་གི་རེད། ངས་ཨ་མ་ལགས། ང་ལ་བོད་པ་བུ་ཐུག་རོགས་བྱེད་ད། ང་ཡི་བོད་པ་མཉམ་ཆང་ས་རྒྱག་གི་ཡིན་ལབ་རེད། ང་ཚོ་གི་བོད་པའི་བུ་གི་བཟོ་ལྟ་དེ་ཚོ་ལྟ་ད། དམག་ཐང་ལ་བབས་དགོས་ར་ཡོད་མ་རེད། དམག་ཤོར་ཚར་རེད། དེ་འདྲའི་གི་ཨ་ནི་ཀླད་པ་སླ་པོ། དེ་ཚོ་ག་པར་ཆགས་ཀྱི་ཡོད་རེད། ག་རེ་བྱས་ཆགས་ཀྱི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད། ང་ཚོ་གི་མི་རིགས་ལབ་ཡ་དེ་དངོས་གནས་ཡིན་ན་ཡིན་བསམ་བསམ། ཅིག་ཡོད་རེད་དེ། དེ་རིང་ཁ་སང་དེ་འདྲའི་སླ་པོ་སླ་ཤག་ག་འདྲས་ཆགས་ཀྱི་ཡོད་རེད་ལབ་དེ་དྲི་བ་ཆེན་པོ་ཆགས་ཀྱི་ཡོད་རེད། སོ་དེ་འདྲ་ཡིན་དུས་གང་ལ་དངོས་གནས་ང་ཚོ་སོ་སོ་སོར་བསམ་བློ་བཏང་ཡ་རེད། ང་ཚོ་གི་བོད་ཀྱི་མི་རིགས་ཟེར་མཁན་དེ་དངོས་གནས་རྩ་མེད་འགྲོ་གི་འདུག་བསམ་ན། རྒྱ་མི་གིས་ད་རྩ་མེད་བཏང་ཡ་ཡིན་པ་རེད། དེ་མ་ཟད་པ། ང་རང་ཚོའི་རྩ་མེད་སོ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 ་འགྲོ་གི་འདུག་བ། སོ་སོ་སོ་སླ་པོ་བྱེད་ཀྱི་འདུག་བ། སོ་སོ་སོ་ཐེབས་ཆག་ཚ་ཉག་ཧོ་བྱེད་ཀྱི་འདུག་བ། དེ་ལས་ང་ཚོ་གྱོང་རག་གོ། དེ་ང་ཚོ་ཧ་གོ་དགོས་གོ། ཨོ་ཁེ། ད་རིང་ངས་འདི་ཁྱེད་རང་ཚོ་ཡིན་མོ་སྐད་ཆ་གཅིག་བཤད་དགོས་བསམ་སོང་སྟེ། སྐད་ཆ་ཁྱེད་རང་ཚོར་དྲི་བ་དེ་འདྲ་མེད་པས་མང་། ངས་ཀྱི་མི་མང་ལ་ཡིད་ལ་ནི་ཁོ་ཚོ་ཁ་ཤས་ཀྱིས་ང་ལ་ཆ་ལེ་གའི་སྐད་ཆ་རེད་ཤག་མང་པོ་ཅིག་ལ་ཟུག་པའི་སྐད་ཆ་རེད་ཤག་ངས་ཀྱི་མི་མང་ལ་མགོ་སྐོར་བཏང་གི་ཡོད་པས་ཟེར། མི་མང་མ་ལ་ག་རེ་ལབ་དགོས་རེད། འགྲོ་ལེ། ཁོ་རང་ཚོ་སོ་སོ་ལ་སྐད་ཆ་བཤད་ཅེས་མེད་ཅེས་ཨ་ནི། འདྲ་རོ། ཨ་ནི་མདང་དགོང་ཁ་སང་དེ་བ་ལ་ཁ་ཤས་ཅིག་གིས་ང་ལ་ག་རེ་བཏང་གི་འདུག་ལབ་ན། ཁ་སང་ཀུན་དགའ་དང་བློ་བཟང་22་གཉིས། ཨེན་ཀའུན་ཊར་བྱེད་རྒྱུ་དེ་ང་ལ་བི་ཌི་ཡོ་འདྲ་བོ་ཅིག་རིལ་འདྲ་བོ་ཅིག་བསྐུར་ཡང་ཁ་ཅིག་གི་འདུག་ད་འདི་ལ་ཨེ་འདྲ་འདྲ་བོ་ཅིག་རེད་ཤག་དང་དུ་རེད་ཤག་བཤད་དགོས་ཡ་ལྷག་མེད། ཀུན་དགའ་ལ་ཁ་ཡོད་མ་རེད་ར། མོ་རང་འདྲ་བོ་ཅིག་ན་མོ་རང་གི་ཅ་ལག་མང་པོ་ཞིག་ཁོང་ཚོ་གི་རུབ་རྒྱབ་འཕྲོ་བརླག་བཏང་འདུག་བ། དཔེ་སྡུག་པོ་རེད་ར། གཡོལ་བཞག་ན་འགྲིག་གི་འདུག་བ། མ་ལྟ་ན་འགྲིག་གི་འདུག་བ། དེ་འདྲའི་ཁོག་པ་ནག་པོ་བྱེད་དགོས་ཡ་མི་འདུག་བ། སེམས་པ་ནག་པོ་བྱས་ཚར་ཡོད་ཅེ་ཚར་ཚར་ད་མི་རྫོགས་ཚར་རེད། དེ་མི་དེ་མི་མ་རེད་ད། ཨོ་ས། དེ་འདྲའི་གང་ག་བྱས་ཚར་ད་དུང་གདོང་པ་མདུན་ལ་ཡོང་ནས་སྐད་ཆ་བཤད་ཀྱི་ཡིན་ལབ་དུས་གང་ལ། སེམས་ཁམས་འཕྲོད་བསྟེན་འཁྲུག་འདུག་ལབ་ངས་ལབ་ནམ་ཞིག་བརྗོད་འདུག་ལབ་དེ་ད་ལ་རེད་སྙིང་རྗེ་མོ། སེམས་ཁམས་འཕྲོད་བསྟེན་འཁྲུག་འདུག་བ། ད་དུང་དེ་འདྲའི་མང་པོ་བྱས་པ་ཡིན་ན་བློ་བཟང་22་མོ་རང་གྲོད་ཁོག་ལ་སྤུ་གུ་ཁྱི་ཡོད་དང་ཁྱི་མེད་སྐད་ཆ་ཡོད་མ་རེད་ད། དེ་འདྲའི་གྲོད་ཁོག་ལ་སྤུ་གུ་ཁྱི་ནས་འདི་འདྲ་སྐྱེ་དམན་ཚབས་ཆེན་པོ་འདུག་མི་ལ་བརྙས་བཙག་ཡོང་གི་འདུག་ལབ་ནས་རྩིས་སྤྲད་བཞག་ཡ་རེད་པ་པུ་ལིས་ལ། ཨོ་ས། དེ་འདྲའི་ཧ་ལས་པའི་གི་མི་ལ་ཐུབ་ཚོད་བཏང་དང་མ་བཏང་ར། སོ་ཤལ་མི་ཌི་ཡ་གི་རྒྱབ་ལ་བསྡད་ནས་ཐུབ་ཚོད་ཅིག་བཏང་གི་འདུག་མདུན་ལ་ཡོང་ནས་གདོང་པ་མདུན་ལ་དེ་འདྲའི་ཡོང་ནས་ཐུབ་ཚོད་ཅིག་བཏང་གི་འདུག་ལབ་དུས་གང་དེ་ཚོ་ཡག་པོ་མ་རེད་ད། དེ་ཚོ་བློ་ཁོག་ཡོད་པ་ལབ་གི་མ་རེད་ད། དེ་ཚོ་ཆབ་སྐད་ལབ་དགོས་རེད། དེ་ཚོ་ཚབས་ཆེན་ལབ་དགོས་རེད་དེ། མི་ལ་ག་ལ་རིན་ཐང་མེད་མཁན་མི་དེ་ཚོ་དེ་འདྲ་རེད་ད། ངས་ད་ཅི་ལབ་སོང་ཨ། མི་ཁ་ཤས་མ་རབས་འཁྲབ་འཁྲབ་ནས་གྱོང་ནས་བད་ཀོ་ར་གྱོང་ནས། ཨ་ནི་ཧམ་པ་བཤད་ག་ལི་གོར་ལས་དེ་འོ་དེ་ཚོ་ཧམ་པ་ཐུག་ས། དེ་ཚོ་ཡག་ད་མ་རེད། ཁྱེད་ཚོ་དངོས་གནས་མི་ལ་སྐད་ཆ་བཤད་ནས་ཡག་པོ་ཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན། First thing first. ད་དེ་མོ་རང་གི་དྲ་རྒྱ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། སོ་ཤལ་མི་ཌི་ཡ་ཡིན་པ་ཡིན་ན་རེད། འདི་རི་ལིས་བྱེད་དང་པོ། དང་པོ་འདི་བཟོས། ཨ་ནི་དེ་ནས་མེ་སེ་ཇི་བཏང་ཐུབ་ཀྱི་འདུག་ན་བཏང་། བཏང་ཐུབ་ཀྱི་མི་འདུག་ན་དྲ་རྒྱ་སྒང་ནས་སོ་རི་ཨ་པོ་ལོ་ཇའི་ཛི་བྱེད། ཧ་གོ་སོང་ཨ། དགོངས་དག་ལབ་ནས་དགོངས་དག་ཐུགས་བདེན་ཞུ། ཨ་ནི་འདི་སྒང་ལ་ཞུ་ཚར་རྗེས་ལ་ཨ་ནི་གཞི་ནས་དུས་ཚོད་འདྲ་བོ་བཟོས་ནས་གདོང་དང་གདོང་ཐུག་ནས་སྐད་ཆ་བཤད་ཀྱི་ཡིན་ཟེར། ཡང་མིན་ན་མཉམ་དུ་ལའིབ་འགྲོ་ནས་མི་མང་གི་མདུན་ལ་སྐད་ཆ་བཤད་ཀྱི་ཡིན་ལབ་ན་སྐད་ཆ་ཅིག་རེད་མ་གཏོགས། དེ་འདྲའི་ཐོབ་སྐྱོ་གོ་སྐྱོ་ལ་ཨེ་འདྲས་ལོག་ཁུ་སིམ་ཁུ་སིམ་ལ་ཐུག་ཡ་དེ་ཉེན་ཁ་རེད་ད། སང་ཉིན་ག་རེ་བྱུང་འདུག་ལབ་ན་དེ་ཁྱོད་རང་མ་གཏོགས་འགྲོ་ས་མེད་ལབ་ཡ་ཅིག་ཆགས་ཀྱི་རེད་ད། ཧ་གོ་སོང་ཨ། ཨ་ནི་ང་ལ་ཁྱོད་རང་བློ་ཁོག་ཡོད་ན་འདི་ཤོད་དང་འདི་ཤོད་ལབ་མཁན་དེ་ཚོ་ཁྱོད་རང་ཚོ་ལ་ལན་འདེབས་ཡིན་ད། ང་ལ་ད་བློ་ཁོག་ཡོད་དང་མེད་སྐད་ཆ་བརྗེད་སྐད་ཆ་རེད། ཁྱེད་རང་ཚོ་ལ་མང་པོ་སྟོན་ཚར་ཡིན། ཐོན་ཡ་ཚར་རེད། རྐང་བཙུགས་ནས་སྟོན་མེད་ཨ། ཡིན་ནའི་ཁྱེད་ཚོ་མཐོང་ཚར་ང་བློ་ཁོག་ཡོད་དང་མེད། ཡིན་ནའི་ཁྱེད་རང་ཚོ་བློ་ཁོག་ཡོད་ན། ང་ལ་ཁུ་སིམ་ཁུ་སིམ་ལ་དེ་ལ་ཤོད་དང་དེ་ལ་ཤོད་ལབ་ཀྱི་དེ་ཚོ་གང་ག་སི་ཀི་རིན་ཤོཊ་བརྒྱབ་ནས་བྱུང་ན་ང་ཅིག་ཆགས་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་སྐྱག་པ་ཤོར་ཤོར་མྱངས་ཡོང་ལས་ཀྱི། འདི་བྱས་ནས་བློ་ཁོག་ཡོད་ན་བློ་ཁོག་ཡོད་ན་སྐད་ཆ་ང་ལ་མ་རེད། བློ་ཁོག་ཁྱེད་རང་ཚོས་བློ་ཁོག་ད་ག་ད་ག་བློ་ཁོག་དེ་བཙོང་མ་ཤག་ཧ་གོ་སོང་། ལྐུགས་པའི་ལྐུགས་རྟགས་མ་སྟོན་ལབ་ཀྱི་འདུག་ཨ། ངས་ནམ་ཞག་རྒྱུན་དུ་ནི། ཡག་ག་ཕྱིན་ལབ་ཡོད་རེད་ད། ག་ལབ་ན། It's not about just you and I. It's about the future. ཕུགས་རྒྱང་རིང་པོ་གི་དོན་དག་ལ་ཁྱེད་རང་ཚོ་གཟབ་གཟབ་བྱེད་ལབ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་ད་ཅི་ལབ་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དེ་སུ་ཡིན་པ་ཡིན་ནའི་མི་འདས། དཔའ་བོ་བློ་དགའ་རང་བཙན་གྱི་གནས་སྟངས་དེ་ད་ཞེ་དགུ་ཚར་བ་དང་ཚར་ཆིང་རྫོགས་རྒྱུ་ཡོད་མ་རེད་ད། ད་རིང་གནད་འགག་ག་རེ་བྱུང་སོང་ཨ། མི་ག་ཚོད་གཉིད་སད་སོང་ཨ། མི་ག་ཚོད་ཀྱིས་སྐད་ཆ་དེ་གོ་སོང་ཨ། ད་ག་ནང་བཞིན་གྱི་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་སྒང་ལ་ཌི་ཊེལ་ཧ་གོ་དགོས་དཔེ་གལ་ཆེན་པོ་རེད་ད། དཔའ་བོ་བློ་དགའ་རང་བཙན་གྱི་སྐད་ཆ་བཤད་ནས་གོ་གི་མི་འདུག་ལབ་ས་དེ་སུ་རེད། དཔའ་བོ་བློ་དགའ་རང་བཙན་ལ་ཐུབ་ཚོད་བཏང་མཁན་སུ་རེད། སུ་སུ་རེད། གཉིས་ནི་ཧ་གོ་ཚར་སོང་ཨ། ད་གེང་ལབ་དུས་སྒང་ལ་མི་མང་པོ་ཅིག་ཡོད་སྐད་ཆ་རང་། དེ་གེང་དེ་སུ་རེད། ནོར་བུ་ལྷ་མོ་གི་གེང་རེད་པས། གུ་རི་གེང་རེད་པས། ངན་པ་ལགས་སོ་ངན་པ་ལགས་སྤྲད་རེད་པས། དོལ་རྒྱལ་རེད་པས། ཆུ་བཞི་སྒང་དྲུག་རེད་པས། ག་ལ་ར་དཔའ་བོ་བློ་དགའ་རང་བཙན་ཆུ་བཞི་སྒང་དྲུག་ནང་ལ་ཡོད་འདུག་ཨ། ད་somebody123གིས་ལབ་ཀྱི་འདུག་ཨ། དཔའ་བོ་བློ་དགའ་རང་བཙན་ཆུ་བཞི་སྒང་དྲུག་རེད་ལབ་ཀྱི་འདུག་ཨ། ཆུ་བཞི་སྒང་དྲུག་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་དད་པ་སྟོན་འགྲོ་ཡོད་རེད། དེ་ལབ་དུས་སྒང་ལ་ཆུ་བཞི་སྒང་དྲུག་ཉིན་མོ་སྐད་ཆ་བཤད་ནས་ཁོས་ཀྱི་དངོས་གནས་དགག་བཞག་གཏམ་གྱི་ཐོག་ཐག་དེ་ནུས་མེད་ལ་བཏང་དགོས་ཡ་གི་སྐད་ཆ་ཅིག་ཁོས་ཀྱི་བཤད་ཡོད་ཀྱི་རེད། དེ་ལ་ཁོ་ཚོ་གི་མ་ཉན་ཡིན་གྱི་རེད། You never know, you know. So bottom line ངས་ག་རེ་ལབ་སྙིང་འདོད་སོང་ལབ་ན། དཔའ་བོ་བློ་དགའ་རང་བཙན་དངོས་གནས་སྐུ་ལུས་མེ་མཆོད་གཏོང་ཡ་གི་སྔོན་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཁོ་རང་གི་དཔག་ཚོད་དང་ཁོ་རང་ཁོ་རང་གི་ནུས་པ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་ས་རེད། སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་སླེབས་དུས་སྒང་ལ་ནི་ཁོ་རང་གི་རྒྱབ་ལོགས་ནས་གོམ་པ་རྒྱག་ནས་འགྲོ་ཚར་བའི་གི་རྗེས་ལ་སྤྱི་ཚོགས་ནང་ལ་ངས་ཀྱི་ག་ལབ་དགོས་རེད། ཨེ་ཝེར་ནེ་སི་ག་ལ་གང་འཚམ་སྤྲད་ཡོད་རེད་བ། ད་ངས་ཀྱི་སྤྲད་ནས་ཕན་ཐོགས་ལ་ནི་ང་ཀྲེ་ཌིཊ་ད་མི་དགོས་དེ། ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལ་ད་གོ་བ་འདི་ཚོ་གང་ག་ཌི་ཊེལ་ལ་ཀ་ལ་ཀ་ཁ་ལ་ཁ་ག་ལ་ག་ང་ལ་ང་ལ་ནི་གོ་ཡོད་རེད་བ། དེ་འདྲས་ཀྱི་བརྒྱུད་ནས་དཔའ་བོ་བློ་དགའ་རང་བཙན་གྱིས་ག་ལ་གང་འཚམ་ཅིག་ཧ་གོ་ཡོད་ས་རེད། ང་དེ་ང་གཅིག་པོ་མ་རེད། མང་པོ་ཅིག་གིས་དེ་ཨེ་ཝེར་ནེ་སི་སྤྲད་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ། དེ་ཡིན་དུས་སྒང་ལ་དངོས་གནས་དཔའ་བོ་བློ་དགའ་རང་བཙན་ཨ་ལས། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཨེ་འདྲས་སླེབས་འདུག་བ། ཨེ་འདྲས་ཆགས་འདུག་བ། ང་ཚོ་བོད་ནས་སླེབས་རྒྱུ་དེ་ཚོ་ཨེ་འདྲས་རེད་འདུག་བ། དབུ་མའི་ལམ་གྱི་ལྟ་བ་དེ་དེ་འདྲས་བྱུང་འདུག་བ། དེ་གི་སྔོན་ལ་ཆུ་བཞི་སྒང་དྲུག་རྙོག་དྲ་དེ་འདྲས་ཞིག་འདུག་བ། ཨ་ལས་དེ་གི་སྔོན་ལ་དོལ་རྒྱལ་གྱི་རྙོག་དྲ་དེ་ཨེ་འདྲས་ཅིག་བྱུང་འདུག་བ། མི་ཨེ་འདྲས་ཅིག་བསད་འདུག་བ། ཌི་ཊེལ་ལ་ཧ་གོ་ཡོད་ཀྱི་རེད། ཧ་གོ་ནི་སྐད་ཆ་བཤད་ག་འགྲོ་དུས་སྒང་ལ་ཉན་གྱི་མི་འདུག་ད་ང་ཚོ་གི་དངོས་གནས་བླ་ན་མེད་པའི་དབུ་ཁྲིད་སྤྱན་རས་གཟིགས་ཀྱི་སྐུ་ཤ་ལེན་པ་ལ་དཀའ་ལས་སྡུག་པོ་དེ་འདྲས་ཅིག་བཏང་འདུག་ཨ། དེ་ཚོ་ཡ་འདི་སྒང་ནས་ཁོ་གིས་སྐད་ཆ་བཤད་ཐབས་བྱས་ཡིན་ས་རེད། ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་མ་བུ་མོ་ལ་མཐོང་ཆུང་བྱེད་རྒྱུ་དེ་ཁོ་གིས་མཐོང་ཡོད་རེད། ཨ་ནི་དེ་གང་ག་སྒང་ནས་ད་སྐད་ཆ་བཤད་ན་བཤད་ནས་ཉན་གྱི་མི་འདུག་ལབ་ནས་འུ་ཅིག་ཐུག་དེ་ནས་མ་དངོས་གནས་ང་ཚོ་དགྲ་རྒྱ་མི་རྩ་ལ་རྩོད་བསྡད་ཡ་དེ་ང་རང་ཚོ་ནང་ཁུལ་ནང་ཁུལ་ལ་ཡ་བྱེད་ཀྱི་འདུག་ད་ལབ་དུས་སྒང་ལ་དངོས་གནས་སེམས་ཕམ་དང་མ་ཕམ་བརྡ་ལན་སྤྲད་ནས་ཨ་ནི་འགྲོ་གི་འགྲོ་གི་ལ། ད་རིང་ངས་གཅིག་བྱེད་ཀྱི་འདུག་ཨ། ད་རིང་ངས་གཅིག་བྱེད་འགྲོ་བྱེད་ཀྱི་ར། ང་ག་རེ་བྱེད་ཀྱི་ར་བ། འོ་འདི་གི་རྗེས་ལ་ཁྱེད་རང་ཚོ་གང་ག་མུ་མཐུད་ནས་དེ་ག་རང་བྱེད་ཨ་ལབ་དུས་སྒང་ལ་གཅིག་བྱས་ན། ཁོ་ཚོ་གིས་དཔའ་བོ་བློ་དགའ་རང་བཙན་ལ་ཁྱེད་རང་བློ་ཁོག་ཡོད་ན་འདི་བྱེད་ད་ལབ་ཡིན་ས་རེད། འདི་བྱེད་ནི་དཔའ་བོ་བློ་དགའ་རང་བཙན་གྱིས་ཁོ་ཚོ་ལ་ཀ་བ་ཌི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 ་ཨོལ་རང་བཙན་ཨའུཊ་ལབ་བྱ། ཁྱེད་རང་ཚོས་རང་བཙན་ལ་དགའ་པོ་ཡོད་ན། རང་བཙན་གཙང་མ་གཙང་རྐྱང་ལ་དགའ་པོ་ཡོད་ན་ཤོག་ལབ་ཡིན་ས་ར། ང་ལ་བློ་ཁོག་ཡོད་ཡ། ངས་བྱེད་དགོས། ཁྱེད་རང་ཚོས་ཤོག་ལབ་ཡིན་གྱི་ར། You never know. ཨ་ནི་ཡང་ཁ་ཤས་ཅིག་གི་སེམས་པ་ལ་དེ་འདྲའི་སྐད་ཆ་ལ་བདག་པོ་རྒྱག་མཁན་རག་གི་མ་རེད་བསམ་ན། དོ་སྣང་བྱེད་མཁན་དཔེ་མང་པོ་འདུག་ད། ཁྱེད་ཚོ་ཚ་པ་ཚི་པི་ཤོག་དགོས་ཡ་རེད་ད། དོ་སྣང་བྱེད་མཁན་དཔེ་མང་པོ་འདུག་ཨ་ཁུ་ས། དོ་སྣང་བྱེད་མཁན་དཔེ་མང་པོ་འདུག་ད། ངས་ཀྱིས་ཁྱེད་རང་ཚོ་ལ་ལབ་དུས་སྒང་ལ། ངས་ཀྱིས་དོ་སྣང་ག་བ་ག་བ་བྱེད་ཀྱི་འདུག་བ། འོ་འདི་འགོ་ཚུགས་ནས་ངས་ཁྱེད་རང་ཚོ་བཤད་གོ། ངས་ཀྱིས་བཤད་པ་དེ་ཁ་བཙུམ་ལབ་པ་ཡིན་ན། ཁྱེད་རང་ཚོ་ཐོབ་སྐྱོ་ཀོབ་སྐྱོ་ལ་ཁྱེད་རང་ཚོ་གི་སྒོ་མདུན་ལ་སླེབས་པ་ཡིན་ན་ག་རེ་བྱེད་ཀྱི། ངས་འདི་ཕྱི་ནས་ལབ་འོ་རེད། འདི་ཕྱི་ནས་ངས་འདི་ནས་བཤད་ཀྱི་འདུག་ཨ། གུས་བརྩི་གྱིས། Thank you ལབ་ཧ་གོ་ས། ངས་at least ཁྱེད་ཚོ་ལ་ཨེ་ཝེར་ནེ་སི་སྤྲད་ཀྱི་འདུག་ལབ་ནས། གཞན་མེད་ན་ཁྱེད་རང་ཚོ་ལྕགས་སྡོང་ལྕགས་ཀྱི་པགས་པ་རོ་ཞིག་གྱོན་ནས་མི་གི་སྒོ་མདུན་ལ་འགྲོ་ནས་ཨ་མ་མ། སྐད་ཆ་གང་བྱུང་མང་བྱུང་ཅིག་བཤད་བཞག་དུས་སྒང་ལ་ཨེ་པོ་ལོ་ཇའི་ཛི་བྱེད་ལབ་ནས། ཨེ་པོ་ལོ་ཇའི་ཛི་ཁྱེད་རང་ཚོ་བྱེད་ལབ་ན་ག་རེ་བྱེད་ཡ། འོ་འདི་བཞིན་ལབ་འོ་རེད། ཧ་གོ་སོང་། འདི་བཞིན་ནས་གོ་བརྡ་ཡག་པོ་འཕྲོད་དགོས་རེད་མ་གཏོགས། གོ་བརྡ་ཡག་པོ་འཕྲོད་དགོས་རེད་མ་གཏོགས། མགོ་མ་ཚོས་པ་ལ། མགོ་མ་ཚོས་པ་ལ་མི་ལ་མི་དེ་སྐྱོན་འཛུགས་རོགས་བྱེད་བྱས། མི་ལ་འདྲ་རོགས་བསགས་བྱས། མི་ལ་སྨྱོན་མ་རོགས་ལབ་བྱས། སྨྱོན་མ་མང་པོ་དང་སྨྱོན་པ་མང་པོ་ལྐུགས་པར་འདུག་ཁྱེད་ཚོ། ཧ་གོ་སོང་། སྨྱོན་མ་དང་སྨྱོན་པ་དེ་ཚོ་ད་ག་སྨྱོ་འགྲོ་གི་བསམ་གི་མི་འདུག་ད། ཁ་ཤས་པ་ཁོ་རང་སྐད་ཆ་ལ་ཀླད་པ་སྐད་ཆ་གཅིག་ལ་བསམ་བློ་ཁ་བ་ཁ་ས་ནས་ད་ཀླད་པ་ཁ་ཤས་འཐོར་ནས་ཨ་ནི་ད་འདྲ་ཞིག་སྨྱོ་འགྲོ་གི། ཁ་ཤས་གཏིང་ཟབ་པོ་ནང་འཛུལ་ནས་སྨྱོ་གི་ད། ཧ་གོ་སོང་། ང་ད་ལྟ་སྨྱོ་མི་འདུག་ལབ་བྱ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ལྐུགས་པ་ལབ་ན་ག་འདྲས་ལབ་ན། ཚང་མ་སྨྱོན་པ་རེད། ཚང་མ་ག་ཤེས་ཀྱི་ཡོད་མ་རེད། ང་གཅིག་པུ་ཤེས་ཀྱི་ཡོད་ལབ་མཁན་ཅིག་འོ་དེ་ལྐུགས་པ་རེད། ཧ་གོ་སོང་། དེ་བྱས་ནས་ལབ་ཡོད། སྤྱི་ཚོགས་ནང་ལོགས་ལ་དེ། རྒྱ་གར་ནས་ཨ་རི་དེ་བ་ལ་སླེབས་ནས་བཀའ་དྲིན་ཆེ་ལབ་ལབ་ཡ་བཞག་ནས་ཨ་ནི་བད་ཁོ་ར་ཞེ་པོ་གལ་ཆེན་ཅིག་ཡིན་མདོག་མདོག་ཅིག་འདུག་ཨ། ངས་སྔོན་མ་ནས་ལབ་སོང་ཨ། ལྡི་ལི་མ་ཇནུ་ཀ་ཊི་ལ་དེ་བ་ནས་སླེབས་རྒྱུ་དང་དེ་ག་རེ་ཟ་རྒྱ་གར་གཡས་གཡོན་ནས་གཞིས་ཆགས་ཁག་ནས་ཤར་རྒྱག་ནིའུ་ཡོག་འདྲ་བོ་ཅིག་སླེབས། ནིའུ་ཡོག་ལབ་ན་ཝོལ་ཌི་གི་ལར་ཇེསི་སི་ཊི་རེད་བ། ནིའུ་ཡོག་ལ་སླེབས་ནས་ཨ་ནི་ཅི་ཅི་ཅིག་གཞོན་ནུ་ཚོགས་པ་གི་ཚོགས་གཙོ་ཅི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 ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལབ་ན་ཞེ་པོ་རེད་བསམ་གོ་ར། ཁྲོམ་པའི་ནང་གི་སྦེ་ཀོ་རེད་ཁྱེད་ཚོ། ཧ་གོ་སོང་། གས་སྐུ་ཅིག་ཤེས་ཀྱི་ཡོད་མ་རེད་ཁྱེད་ཚོ། ཁྱེད་རང་ཚོ་དེ་འདྲའི་སྒང་ལ་སླེབས་ནས་བཞག་སོང་ན་ཡང་ཁྱེད་རང་ཚོ་ག་རེ་བྱས་ནས་བཞག་གོ་རེད་ལབ་ན། དབུ་མའི་ལམ་ལ་ཁ་གཏད་བཅག་ཡ། སྐྱབས་མགོན་རིན་པོ་ཆེ་ལགས་ལ་ཁ་གཏད་བཅག་ཡ། སྒྲིག་འཛུགས་ལ་ཁ་གཏད་བཅག་ཡ་ལབ་ནས་བཞག་ཡོད་རེད་མ་གཏོགས། ཁྱེད་རང་ཚོ་ལྷག་བསམ་རྣམ་དག་ཡག་པོ་ཁྱེད་རང་ཚོ་བྱེད་ས་རེད་ཨ། འཇོན་ས་རེད་ཨ་བསམ་བཞག་ཡོད་མ་རེད་ད། རྐུབ་བཀྱག་སྒང་ལ། ཁྱེད་རང་ཚོ་གང་ག་པ་ར་ཤུ་གི་འགོ་ཁྲིད་རེད། བེད་སྤྱོད་བཏང་ས། ཨའུ་སེ། དངོས་གནས་ད་ལྟ་བར་དུ་སྒྲིག་འཛུགས་ཀྱི་འཇོན་མི་འདུག་དབུ་མའི་ལམ་གྱི་འཇོན་མི་འདུག་ལབ་མཁན་དེ་ཚོ། ཁྱེད་རང་ཚོ་ག་རེ་འཇོན་བཞག་ཡོད། ཁྱེད་རང་ཚོ་ད་རྐུབ་བཀྱག་བསྡད་འདུག་བ། སྤྱི་ཟུར་ཡིན་ན་ཡིན། བཀའ་ཟུར་ཡིན་ན་ཡིན། ཁྱེད་རང་ཚོ་ག་རེ། ལས་བྱེད་ཡིན་ན་ཡིན། ད་ལྟ་ཁ་བཏང་འགྲོ་བསྡད་མཁན་དེ་ཚོ་འགའ་ཤས་ཤིག་ཨ། པད་མ་འབྱུང་གནས་ནས་བྱས་ནས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནས་བྱས་ནས། ཁྱེད་རང་ཚོ་ཁ་སང་ཀུན་དགའ་ཚེ་རིང་ནས་བྱས་ནས། ཁྱེད་ཚོ་གང་ག་རྐུབ་བཀྱག་སྒང་བསྡད་འབྱོར་འདུག་བ། དེ་གང་ག་འབྱོར་ཚར་ཡོད་ཅེ་ལ་ཁྱེད་རང་ཚོ་མ་འཇོན་ག་རེ་བྱས་ཡིན་པ། སོ་སོ་འཇོན་གྱི་མེད་ཨ་ལ། ད་འདོད་མི་ལ་འཇོན་གྱི་མི་འདུག་ཅིག་བྱས་མི་འདུག་ལབ་ཡ་ཅིག་ཨ། ཨ་ནི་འཇོན་མཁན་དེ་ཚོ་ནི་ང་དང་ང་འདྲ་བོ་དེ་ཚོ་ནི་མེད། རྡ་རམ་ས་ལ་གི་གཡས་གཡོན་སླེབས་སོང་ནས་མཐོང་ནས་མཐོང་མ་སོང་འདྲ་བོ་ཅིག་འགྲོ་གི་ཡོད་ཁྱེད་ཚོ་ཨ། གཞན་མེད་ན་ང་རང་རྡ་རམ་ས་ལ་ལ་འགྲོ་ནས་སྐུ་མཁྱེན་ང་བདག་པོ་རྒྱག་རོགས་ཅིག་དལ་བ་གཅིག་པུ་གི་ང་འགྲིག་ས་རེད། བོད་རྩ་དོན་ཕན་ཐོགས་ཐུབ་ཀྱི་ཡོད་ལབ་ནས་ང་རང་འགྲོ་ཡིན་ལབ་སོང་ཨ། ཁྱེད་རང་ཚོ་དེ་འདྲའི་འདྲ་བོ་གི་རྐུབ་བཀྱག་དེ་ཚོས་ཁྱེད་རང་ཚོ་བའི་བན་དི་བྱས་ནས་སོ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 ་ནང་སྒོར་རྐྱང་རྐྱང་ཤོད་ཀྱི་ཡོད་ཨ། ད་ད་རིང་ད་ཉ་ལི་སྒྲོལ་དཀར་ག་རེ་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་གི་བདམས་བཞག་ཡོད་དབང་འདུས་རྡོ་རྗེ་ག་རེ་ལབ་ཀྱི་འདུག་སྤྱི་འཐུས་འོས་མི་བསོད་ནམས་རྡོ་རྗེ་ལབ་མཁན་དེ་སློབ་སྦྱོང་ཡོད་མཁན་མ་རག་ནི་དཔེ་བསགས་སོང་ལབ་ནི་སློབ་སྦྱོང་ཡོད་མཁན་གྱི་བཟོ་ལྟ་ལྟ་ད། སྒྲིག་འཛུགས་ཁོ་རང་མེད་པ་བཟོ་གི་ཡིན་ལབ་ཀྱི་ཡོད་རེད། ད་འདོད་ཨ་སྤྱི་འཐུས་ནང་ལ་ཡོང་གི་ལབ་ཀྱི་ཡོད་རེད། ཧམ་པ་རེད་བ། དེ་འདྲས་ཀྱི་སློབ་སྦྱོང་ཡོད་མཁན་དེ་ཚོ་བཞག་ནས་ག་རེ་བྱེད་དགོས་རེད། ཁྱེད་རང་ཚོ་ABC་པཱ་སི་རེད། ཧ་གོ་སོང་ཨ། དངོས་གནས་ཀྱི་སློབ་སྦྱོང་དེ་ཡོད་མ་རེད་ཁྱེད་ཚོ་ལ། ཁྱེད་ཚོ་མི་གི་ཁ་ལ་ག་རེ་བརྫངས་བཞག་གི་འདུག་དེ་ཤེས་ཀྱི་ཡོད་རེད། ཧ་གོ་སོང་ཨ། ཤེས་མེད་དོ། ཁྱེད་རང་ཚོས་ལབ་ཀྱི་འདུག་བ། ངས་ཁ་སང་འོས་བསྡུ་གི་སྐབས་ལ་ངས་བཤད་བཞག་རྒྱུ་དེ་ཚོ་ཡང་གང་ག་ཁྱོ་ག་གིས་ལབ་ཀྱི་ཡོད་རེད། ཟུར་ལ་དེབ་ལྟ་གི་ཡོད་རེད་ལབ་ཀྱི་འདུག་བ། དེ་འདྲས་དེབ་ལྟ་ནི་བློ་བདེ་ལོང་དེ་འདྲས་ཡོད་རེད་པས་ཨ། ཨི་ཝེན་ག་རེ་ཆགས་ཀྱི་འདུག་སྤྱི་ཚོགས་ནང་ལ་གནས་སྟངས་ག་རེ་ག་རེ་སླེབས་ཀྱི་འདུག་དེ་གང་ག་ལ་ལམ་སང་ལམ་སང་རི་ཨེཀ་བྱེད་ཐུབ་མཁན་དང་། ལམ་སང་ལམ་སང་ཀླད་པ་གཡུག་ཐུབ་མཁན་དང་། ལམ་སང་ལམ་སང་ལས་འགུལ་སྤེལ་ཐུབ་མཁན་དང་དེ་འདྲས་དགོས་ཀྱི་ཡོད་རེད་དེ། ཁྱེད་རང་ཚོ་གི་དེ་འདྲས་རྐང་བཙུགས་འདམ་གྱི་ཡོད་མ་རེད་བ། ཁྱེད་རང་ཚོ་ག་ལབ་ན་སོ་སོ་ལ་དཔག་པའི་སོ་སོ་གི་ཆབ་སྲིད་ནག་པོ་ལ་དཔག་པའི་གི་ཁྲིད་མཁན་དེ་འདྲས་དགོས་ཀྱི་ཡོད་ཡིན་ཙང་ཨ་ནི། དེ་འདྲས་བྱས་ནས་ཁྱེད་རང་ཚོ་གི་གཡང་འདི་གོ་ར་ནི་ཡང་ལས་བྱ། ལགས་སོ་ན་ལགས་སོ་ལབ་ཀྱི་རེད་བ། ང་ལ་ཁ་ཤས་ལ་ང་རང་གཉེན་ཚན་ཚོ་གིས་ལབ་ཀྱི་འདུག་ད་ཁྱོད་ཀྱིས་ཁྱེད་རང་འདི་རིགས་དེ་མ་ལབ་ཨ། མ་ལབ་ན། དེ་རིང་ཁ་སང་གི་འཛམ་བུ་གླིང་ལ། སོ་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 ལ་མ་ལབ་ན་རོ། མི་གཞན་པས་ལབ་རོགས་བྱེད་ཀྱི་མི་འདུག་ལབ་ཡིན། ལབ་ཡ་ད་ང་ཚོ་སྤྱི་ཚོགས་ནང་ལབ་ཀྱི་ཡོད་རེད། བཟང་སྤྱོད་དེ་ག་འདྲས་རེད་ལབ་ན་བསྟོད་ར་མི་གིས་བཏང་གི་རེད་ལབ་ཡ་ཅིག་ང་བསྟོད་ར་ད་དགོས་ཡ་ཅི་ཡང་མི་འདུག་ཡ། ང་ལ་ཡིན་པ་དེ་ཡིན་པ་ཅིག་བཤད་ན་ཡང་འགྲིག་གི་འདུག་དེ་ཡིན་པ་དེ་ཡིན་པ་བཤད་ཡ་ལ་ཡ་ང་རང་ཚོ་སྤྱི་ཚོགས་ནང་ལ་བློ་ཁོག་མི་འདུག་ཨ། ང་ནི་མི་གང་ག་གི་སྒང་ལ་ཡིན་པ་དེ་ཡིན་པ་བཤད་ཐུབ་མཁན་ཅིག་ཡིན་དུས་སྒང་ལ་ང་རང་སྒང་ལ་ཡིན་པ་དེ་ཡིན་པ་བཤད་མ་ཐུབ་ན་དཔེ་བསགས་རོགས་ལབ་ཡ་ཅིག་དེ་ངས་བཤད་དགོས་ཀྱི་རོགས་ལབ་ཡ་ཅིག་བཤད་མ་ཐུབ། འདས་པའི་རིང་ང་ལ་ག་ཚོད་ལ་སེམས་ཁམས་འཕྲོད་བསྟེན་གཙང་མ་བཟོས་ཡིན། སྤྱི་ཚོགས་ནང་ལོགས་ལ་ག་ཚོད་ལ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཡིན་པ་དེ་ཡིན་པ་སྒང་ལ་བཤད་ཡིན། སུ་གང་ཅིག་ངའི་སྒང་ལ་བཤད་ཀྱི་རེད། ང་སྒང་ལ་ད་ཊཆ་ཁོ་རང་བྱེད་ཕོད་ཀྱི་ཡོད་མ་རེད། ད་ཊཆ་བྱེད་མཁན་དེ་ཚོ་ག་འདྲ་རེད་ལབ་ད་ལང་ཀ་ལག་གཡོག་དེ་བཀྲ་ཤིས་ནག་སྤྲེལ་འདྲ་བོ་མི་འདུག་མི་ཐེབས་ཆག་དེ་ཚོ་འདྲ་བོ་གིས་ངའི་སྒང་ལ་སྐད་ཆ་བཤད་ཀྱི་ལབ་ཡོད་རེད། ཊི་བེ་ཊན་ཚེ་རིང་བེག་གྲོང་འདྲ་བོ་ངའི་སྒང་ལ་སྐད་ཆ་བཤད་ཀྱི་ལབ་ཡོད་རེད། བློ་བཟང་22་འདྲ་བོ་གིས་ང་ལ་སྐད་ཆ་བཤད་ཀྱི་ལབ་ཡོད་རེད། ཧ་ཡང་སྡིག་སྐྱོ་ང་སྐད་ཆ་བཤད་ཀྱི་ལབ་ཡོད་རེད། ཨེ་ཕོ་བོལ་འདྲ་བོ་ཟབ་ཆེན་སྐྱེ་དམན་དེ་གིས་ངའི་སྒང་ལ་སྐད་ཆ་བཤད་ཀྱི་ལབ་ཡོད་རེད། གཏོར་མ་འདྲ་བོ་དེ་ཚོ་ཨ་ན་ཞར་ཁོག་གི་མི་མ་རེད། ད་དེ་ཚོ་གིས་ངའི་སྒང་ལ་སྐད་ཆ་བཤད་ནས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ང་སླ་པོ་བཟོ་གི་ཡོད་རེད་ད། ང་སླ་པོ་ཆགས་ཀྱི་མ་རེད་ད། ད་རིང་གི་ཉིན་མོ་ལ་ཁ་ལ་སྒོ་ལྕགས་རྒྱག་བསྡད་འདུག་དེ་ཚོ་གང་ག་ང་སླ་པོ་ཆགས་ཀྱི་མ་རེད། སླ་པོ་ཆགས་ན་ཁྱེད་རང་ཚོ་ཆགས་ཀྱི་རེད། ཁྱེད་རང་ཚོ་ངོ་ཚ་ཅི་ཡང་མེད་རྒྱུ་ལས་ཀྱང་སོ་སོ་ལ་ཅི་ཡང་མེད་པ་ལ་ད་ནི་མི་ལ་བཤད་ག་འགྲོ་གི་ལས་ཀྱང་ཁྱེད་རང་ཚོ་སོ་སོ་ཆགས་ཀྱི་རེད་མ་གཏོགས་ང་ཆགས་ཀྱི་མ་རེད་ད། ཧ་གོ་གི་ཡོད་ན་སྐད་ཆ་འདི་རེད། ཧ་གོ་ས་ངས་སྐད་ཆ་བཤད་ཡ་དེ་ཁྱེད་རང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་མི་གི་ཨང་གྲངས་དཔུང་བསྡད་ས་ཉ་ལི་སྒྲོལ་དཀར། འཇམ་དབྱངས་ནོར་བུ། འཇིགས་མེད་ཨོ་རྒྱན། ཁྲིད་ཤོག་ལབ་ཡོད་རེད། ལྷ་དུང་བཀྲས་མཐོང་དེ། བསྟན་འཛིན་རྡོ་རྗེ། བསྟན་འཛིན་བརྩོན་འགྲུས། ཁོང་ཚོ་ཁྲིད་ཤོག་ལབ་ཡོད་རེད་ངས་སྐད་ཆ་བཤད་ཡ་ལ། ཁྱེད་རང་ཚོ་ཉི་མ་ག་རེ་སྐད་ཆ་བཤད་དགོས་རེད་ལབ་ཀྱང་། ཁྱེད་རང་ཚོ་ལ་ད་མེད། ག་ལབ་དགོས་རེད། སབ་ཇེཀ་ཅིག་སྤྲད་ནས་དོན་ཚན་ཅིག་སྤྲད་ནས་དེ་ལ་མགོ་སྐོར་བཏང་ནས་ཕར་རྩེད་མོ་རྩེ་དང་པོ་དེ་གང་ག་འགོ་ཚུགས་ཨ་ནི་ཤོག་ལབ་རེད། ཧ་གོ་སོང་ཟུར་ལ་བཞག་ཡ་རེད་ཁྱེད་ཚོ་ལ། ང་ཡི་སྐད་ཆ་ཚིག་ལ་ཚིག་ནས་གཏམ་གཏམ་ལན་བྱེད་དགོས་ལབ་ཡ་དེ་ངས། དངོས་གནས་ཇི་ཨོ་པོ་ལི་ཊིག་སི་དང་ཇི་ཨོ་པོ་ལི་ཊིག་སི་ལ་ནི་ཞུ་མཁས་མདོག་ཁ་པོ་བཤད་ཀྱི་འདུག་བློ་བཟང་སེང་གེ་ཤོག་ལབ་དགོས་རེད། ཧ་གོ་སོང་། གཞན་པ་ཁྱེད་རང་ཚོ་གང་ག་ར། བརྗོད་གཞི་གཅིག་འཁྱེར་ནས་ཟུར་ལ་བསྡད་འདི་དང་པོ་ཡག་པོ་སྦྱངས་ཨ་ནི་འགོ་ཚུགས་ཨ་ནི་འདི་སྒང་ལ་ང་ལ་བཤད་པ་རྒྱག་ཤོག་ཨ་ལབ་དགོས་རེད། འགོ་ཚུགས་ཟེར། སྐད་ཆ་འོ་འདི་རེད། མ་གཏོགས། གཏམ་ལ་གཏམ་ལན་ཚིག་ལ་ཚིག་ལན་ཁྱེད་རང་ཚོ་གི་ཨ་ཕ་ཨ་ཕ་དེ་ཚོ་འཁྱེར་ནས་ཤོག་ལབ་ནས་ལབ་མ་སོང་ངས་ཀྱི་ཉི་མ་ནས་འོ་འདི་ལབ་དགོས་རེད། ཁ་ལ་འདི་འདྲའི་ཕྱིན་ང་ཚོ་གོ་བརྡ་འཕྲོད་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ལི་ཌར་ཤིབ་ཀྱི་ཀོ་ལི་ཊི་ག་ཚོད་འདུག་ང་ཚོ་མི་མང་ག་ཚོད་ཞིག་ཡང་གི་འདུག་ཡང་གི་འདུག་ད་དུང་ཡིན་ནའི་ང་ཚོ་ག་འདྲའི་འདྲ་བོ་ཅིག་གི་ལི་ཌར་སྟོན་དགོས་ཀྱི་འདུག་ཧ་གོ་གི་རེད་ལབ་དེ་ངས་འདི་ལབ་དགོས་རེད། ཨོ་ཟེར། ག་ལབ་ན་འདི་ང་ཚོ་རྩ་དོན་གྱི་དོན་དག་རེད་མ་གཏོགས་ང་ཚོ་ག་ལབ་དགོས་རེད། ཚོགས་པ་ཁག་ཅིག་དང་ཕྱོགས་རིས་ཁག་ཅིག་དང་ཨེ་འདྲ་གི་སྐད་ཆ་མ་རེད་ད། འདི་རྩ་དོན་སྐོར་ལ་རེད། འདི་for Tibet རེད་ད། It's about Tibet རེད། བོད་ནང་ལོགས་ལ་ད་ག་ནང་བཞིན་གྱི་ང་རང་ཚོ་བོད་མི་མང་ང་ཚོ་ལ་རེ་བ་བརྒྱབ་བསྡད་དེ་ཡོད་རེད། ཧ་གོ་སོང་། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་བྱེད་སྟངས། ང་ཚོ་བོད་པའི་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པའི་གི་སྤྱོད་པ་བྱེད་སྟངས་དང་ང་རང་ཚོ་གི་ལི་ཌར་བླངས་སྟངས་དེ་ལ་བལྟས་པ་ཡིན་ན་བོད་ནང་གི་བོད་མི་མང་ང་ཚོ་ལ་རེ་བ་བྱེད་དེ་རྒྱག་གི་ཨ་ཡིན་ན་བསམ་གྱི་འདུག་དངོས་གནས་ལ་ཡིན། བཟའ་བཏུང་སྐྱིད་པོ་བྱས་བསྡད་ཤིག་ལབ་ཤག་འདྲ་སང་ཆོ་ཅེས་ཡོད་མ་དེ་ལས་མི་ཚེ་གཅིག་བྱས་ན་རིང་པོ་རེད། གཅིག་བྱས་ན་ཐུང་ཐུང་རེད། དེ་སྐྱིད་པོ་བཏང་བསྡད་ལབ་ཡ་ཅིག་རེད་མ་གཏོགས། ང་ཚོ་ད་ག་ལབ་དགོས་རེད། གདུང་སེམས་མཉམ་སྐྱེད་ཕར་སྤྲད་ཡིན་མདོག་མདོག་བོད་ནང་ལོགས་ལ་གདུང་སེམས་མཉམ་སྐྱེད་སྤྲད་ཡིན་མདོག་མདོག་གདུང་སེམས་མཉམ་སྐྱེད་ཡག་ཅིག་ཅི་ཡང་སྤྲད་མ་སོང་། ཡིན། སྤྲད་ཡིན་བསམ་བསམ་འདྲ་བོ་ཅིག་ནི་ཅི་ཡང་སྤྲད་མ་སོང་། ད་གདུང་སེམས་མཉམ་སྐྱེད་ཚུར་བཏང་ཡོང་གི་འདུག་འདི་སྒང་ལ་ད་རིང་གྲོས་ཚོགས་ནང་ལོགས་ལ་གདུང་སེམས་མཉམ་སྐྱེད་བོད་ནང་ལོགས་ལ་ཡང་གཅིག་སྤྲད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡང་གཅིག་སྤྲད་ཀྱི་ཡོད་པའི་གི་རེ་བ་ཅིག་ཡོད། མ་གཏོགས་ངོ་ཚ་ཡ་ཅི་ཡང་མེད་ཀྱོག་དང་པོ་ཁ་སང་སྨོན་ལམ་མཐར་ཕྱིན་གྱིས་གཅིག་བཤད་འགྲོ་བསྡད་འདུག་སྤྱི་མཐུན་ཚོགས་པས་ཅི་ཡང་བྱེད་ཀྱི་མི་འདུག་མདོག་མདོག་བཤད་བསྡད་འདུག་ཧ་ལས་པ་ར། ཁྱོད་པ། གནམ་གྲུ་ཐང་ཁ་ལ་ཕྱིས་སུ་ཡོང་བྱས་ད་འདོད་ཁ་ཡག་པོ་དེ་འདྲ་བཤད་ད་ཧ་ལས་པ་ར་ད། དངོས་གནས། ཡིན་ནོ། ད་ལྟ་བར་དུ་པུ་ར་དེ། དཔའ་བོ་བློ་དགའ་རང་བཙན། དེ་ཉིན་མོ་དེ་ཕྱི་ཟླ་7པའི་གི་ཏ་རིག་2ནས་བྱས་ནས་ཆ་ཚང་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡར་རྒྱུག་མར་རྒྱུག་བྱེད་དེ་ཡོད་རེད། དང་པོ་ཁ་སང་ང་ཕ་གི་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་ས་གི་དེ་ནས་མར་འགྲོ་དུས་སྒང་ལ་དེ་ལ་སྤྱི་མཐུན་ཚོགས་པ་གསར་པ། ཚོགས་གཙོ་ཁོ་རང་རང་ཐུག་སོང་། ཨ་ཁུ་སོ་ཨ། ང་ཚོགས་གཙོ་གསར་པ་ང་ཡིན་ལབ་ནས་ལབ་སོང་། ཨ་ཁུ་སོ་ཨ། དེ་ལབ་དུས་སྒང་ལ་དུས་སྒང་ལ་སྤྱི་མཐུན་ཚོགས་པ་ཕ་གིར་སླེབས་བསྡད་ཡོད་རེད། ད་དུང་ཁྱེད་རང་སྨོན་ལམ་མཐར་ཕྱིན་ཁྱེད་རང་གི་མའི་ཀྲོ་ཕོན་ནས་དེ་འདྲས་སྤྱི་མཐུན་ཚོགས་པ་སླེབས་མི་འདུག་དེ་བ་ལ་བདག་པོ་རྒྱག་མཁན་རག་མི་འདུག་ལབ་དེ་ཚོ་ཧ་ལས་ཧམ་པ་རེད་ད་ཡང་། ཧམ་པ་ཆེ་ད་ཆེ་རེད་ཁྱེད་རང་། ངོ་ཚ་ཡ་ཅི་ཡང་མེད་ཀྱོག Last minute ལི་བོ་རེད། ད་འདྲས་ཞེ་པོ་ཅིག་འདྲ་བོ་ཨེ་འདྲས་འདྲ་བོ་ཅིག་ལབ་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་གི་བི་ཌི་ཡོ་བཀྲམ་མཁན་དེ་ཚོས་ཁྱེད་ཚོ་དཀྲུག་ཤིང་བཀྲམ་གྱི་ཡོད་རེད་ད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་འགྲོ་གི་ཡོད་རེད་ད། ང་ཚོ་ཀོ་མིའུ་ནི་ཊི་ལ་སྐུ་མཁྱེན་ཁ་བྲལ་མ་བཟོ་རོགས་བྱེད། ཁ་བྲལ་སུས་བཟོ་གི་འདུག་ཁ་ནང་ལོགས་ནས་ཚིག་བཏོན་སྟངས་རེ་རེ་གཉིས་གཉིས་ལ་ཁ་བྲལ་བཏང་ཡག་གི་སྐད་ཆ་བཤད་ཀྱི་ཡོད་རེད་ད། མི་འཕྲོ་བརླག་འགྲོ་ནི་དངོས་གནས་སྤྱི་ཚོགས་ནང་ལོགས་ལ་མི་གང་ག་དཀའ་ངལ་དང་སྡུག་བསྔལ་གྱི་ཨ་ནི་ཨི་མོ་ཤན་ཆགས་འདུག་ལ། དེ་ཨི་མོ་ཤན་མཉམ་རྩེད་མོ་རྩེས་ནས་ཨ་ནི་ང་ཡག་པོ་ཡིན་ད་ཁོ་སྡུག་ཅག་ཡིན་རྐྱང་རྐྱང་བཤད་ཀྱི་ཡོད་རེད། ངས་དེ་ལ་ང་ཡག་པོ་ཡིན་སྡུག་ཅག་ཡིན་བཤད་ཀྱི་ཡོད་མ་རེད་ད། ངས་དེ་ལ་ག་རེ་བཤད་ཀྱི་ཡོད་ལབ་ན། དོ་བདག་གྲོངས་འགྲོ་མཁན་ཁོ་རང་རང་སུ་དང་སུ་མཉམ་པོ་འབྲེལ་བ་འདུག་སྐད་ཆ་ག་རེ་དང་ག་རེ་བཤད་འདུག་དེ་ཚོ་སྒང་ལ་ག་རེ་ཟ་འདུག་སྨན་ཁང་ཁྲིད་ནས་སྨན་ཁང་ནས་རི་པོར་ཊི་ནང་ལ་ག་རེ་ག་རེ་ཐོན་འདུག་པོ་སི་མོར་ཊམ་བྱས་འདུག་དང་བྱས་མི་འདུག་སྐད་ཆ་འདི་བཤད་ཀྱི་ཡོད་རེད་ངས། ངས་ཁྱེད་རང་ཚོ་ལ་དཀྲུག་ཤིང་རྒྱག་གི་ཡོད་མ་རེད་ད། དེ་ཡང་མ་བཤད་ལབ་པ་ཡིན་ན། ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་ངོས་ནས་སྐུ་ལུས་མེ་མཆོད་གཏོང་བ་དེ་ག་རེ་ཆགས་པ་རེད། ཧ་གོ་སྙིང་བྲོ་གི་མི་འདུག་པས་ལབ་ཅིག་ཆགས་ཀྱི་འདུག་ཨ། དཔའ་བོ་བློ་དགའ་རང་བཙན་གྱིས་བྱས་རེད་ད་བྱས་རེད་ལབ་ནས་ཀི་རེ་ཌིཊ་ལེན་ག་ལེན་མཁན་མང་པོ་འདུག་ཨ། དཔའ་བོ་བློ་དགའ་རང་བཙན་གྱི་གྲོགས་པོ་ཡིན་ལབ་ཡ་འདྲ་བོ་དང་གྲོགས་མོ་ཡིན་ལབ་ཡ་འདྲ་བོ་དང་། དེ་ལེན་ཚར་བའི་རྗེས་ལ་དཔའ་བོ་བློ་དགའ་རང་བཙན་གྱིས་ལཱ་སི་ཊི་ཌེ་དེ་ལ་ཁ་ལག་ག་རེ་ག་རེ་ཟ་འདུག་པོ་སི་མོར་ཊམ་བྱས་ན་ག་རེ་ག་རེ་ཐོན་འདུག་ཐོན་མི་འདུག་པོ་སི་མོར་ཊམ་བྱས་ཡོད་རེད་པས་བྱས་ཡོད་མ་རེད་པས། སྐད་ཆ་སུ་སུ་མཉམ་པོ་བཤད་འདུག་ཆུ་ཚོད་ག་ཚོད་ག་ཚོད་བཤད་འདུག་སྐད་ཆ་ག་རེ་ག་རེ་སྒང་ལ་བཤད་འདུག་བློ་ཕམ་འདུག་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཁ་སང་ཡང་ལབ་ཀྱི་འདུག་ཨ། ང་གདོང་པ་དེ་ད་ལྟ་མཐོང་ཡོང་གི་འདུག་ནམ་རྒྱུན་དུ་ནི་འཇོག་ལངས་ཡ་དགའ་པོ་རེད་དེ། ཡིན་ནའི་དེ་ཉིན་མོ་དེ་འཇོག་ལངས་ཀྱི་མི་འདུག་དེ་གད་མོ་འཕྲལ་ལ་ཤོར་སོང་ལབ་ཀྱི་འདུག་ཡིན་ནའི་གད་མོ་འཕྲལ་ལ་ཤོར་རྒྱུ་དེ་ནང་ལ་ན་ཚ་འདུག་ལབ་ཀྱི་འདུག་ང་ཚོ་ལ་གཉིད་ཁུག་བཅུག་མ་རེད་ད། དེ་སྐད་ཆ་གི། དེ་བྱས་ནས་ང་ཚོ་དེ་སྐད་ཆ་སྒང་ལ་ཡིན་གཅིག་མིན་གཅིག་བགྲོ་གླེང་བྱེད་དགོས་རེད། དེ་སྐད་ཆ་དེ་ཡིན་གཅིག་མིན་གཅིག་ང་ཚོ་བཤད་དགོས་རེད་ད། ཧ་གོ་སོང་། དེ་སྐད་ཆ་དེ་ཡིན་གཅིག་མིན་གཅིག་བཤད་དགོས་རེད། ད་རིང་ཐེངས་གཅིག་ལ་གཙང་མ་བཟོས་དང་བཟོ་གིན་བཟོ་དགོས་རེད། དེ་ནིའུ་ཡོག་ནང་ལོགས་ལ་གད་སྙིགས་མང་དྲགས་ཤག་ཡ། བོད་པ་ཡིན་ལབ་ནས་གད་སྙིགས་མང་དྲགས་ཤག་ཨ། ང་འགྲོ་ན་ཚང་མ་ཐག་པ་འཐེན་ནས་ཁྲིད་འགྲོ་གི་ཡིན་ལབ་ཀྱི་འདུག་སྐུ་མཁྱེན་ཁྲིད་རོགས་བྱེད་ལབ་ཤག་དགོས་ཡ་མི་འདུག་ལབ་ཤག་གད་སྙིགས་འགྲོ་དེ་ཚོ་ཨ། བོད་པའི་གི་མིང་ལ། ག་བ་ག་ས་ལ་གཞིས་ཆགས་ལ་བསྡད་ན་གཞིས་ཆགས་ལ་བཙོག་པ་ཨ། དེ་ཨ་རི་དེ་བ་ལ་ཡོང་ན་ཨ་རི་ལ་བཙོག་པ་ཨ། ཡོ་རོབ་ཁ་དེ་བ་ལ་འགྲོ་ན་ཡོ་རོབ་ལ་བཙོག་པ། དེ་ཚོ་གང་ག་ཐག་པ་འཐེན་ནས་མར་ཁྲིད་འགྲོ་རོགས་བྱེད་ལབ་ཤག་ཨ། གཞིས་ཆགས་སླེབས་ན་སླེབས། མ་སླེབས་ན་མ་སླེབས། བཙོན་ཁང་སླེབས་ན་འགྲིག་ས་རེད་ལབ་ཤག་ཁྲིད་འགྲོ་རོགས་དེ་ཚོ། ཡིན་ནོ། གཙང་མ་གཙང་རྐྱང་བཟོས་དགོས། ཨ་ནི་དེ་ནས་ང་ཚོ་གི་ལས་འགུལ་ག་རེ་ཅིག་སྤེལ་བ་ཡིན་ནའི་ལྷག་བསམ་རྣམ་དག་ལྷད་མེད་པ། གཙང་མ་གཙང་རྐྱང་དད་པ་དམ་ཚིག་དང་མཉམ་དུ་སྐད་ཤུགས་གཅིག་ལ་སྐད་གཅིག་ནང་བཞིན་བྱས་ནས་ང་ཚོ་རྒྱག་གི་རེད་བ། ཨ་ནི་དངོས་གནས་ག་ལབ་དགོས་རེད། ག་ལབ་དགོས་རེད་ད། ལས་ཀ་ཡིན་ནའི་འགྲུབ་ཀྱི་རེད། ལམ་འགྲོ་ཡིན་ནའི་འགྱུར་གྱི་རེད། རླུང་རྟ་ཡིན་ནའི་དར་གྱི་རེད། ཧ་གོ་སོང་ཨ། འོ་དེ་འདྲ་རེད། མ་གཏོགས་གཞན་ད་ག་ཟེ་ཨ། གཅིག་བྱས་ནི་བྱས་ཡིན་དེ་ཕན་ཐོགས་སེ་ལབ་ན་ཧ་གོ་མ་སོང་། ང་ནི་བྱས་ཡིན་ལབ་ཡ་ཅིག་འོ་དེ་འདྲ་འགྲོ་ཅིག་ན་བྱས་ཡིན་མེད་ཆོ་ཡོད་མ་རེད། བྱས་ན་བྱས་ཡིན་ཨ། རྫོགས་ན་རྫོགས་ཡིན་བསམ་བསམ་འགྲོ་ཅིག་རྫོགས་འོ་ཧ་གོ་སོང་། དཔའ་བོ་བློ་དགའ་རང་བཙན་གྱིས་ཁོ་རང་གི་ཤེར་དེ་བྱས་པ་རེད་ད། རང་བཙན་ལ་ཡིན། ཁྱེད་རང་ཚོ་རང་བཙན་གཙང་མ་ཡིན་ན་ཡིན། མེད་ན་མེད། ང་རང་བཙན་གཙང་མ་ཡིན་ལབ་ནས་ཁོ་རང་འགྲོ་ཤག་རེད། ད་རང་བཙན་གཙང་མ་ཡིན་མཁན་དེ་ཚོ་ཨ། མ་ཤི་བར་དུ་རང་བཙན་ཡིན་ལབ་མཁན་དེ་ཚོ་རང་བཙན་བསྟན་གྱི་ཡིན་པས་ལབ་ཅིག་གཙང་མ་གཙང་རྐྱང་། བློ་ཁོག་ཡོད་པས་བློ་ཁོག་ཡོད་པས་རྐྱང་རྐྱང་ལབ་ཀྱི་འདུག་ཨ། ཁྱེད་རང་ཚོར་བློ་ཁོག་འདུག་པས་ང་ཚོ་ལྟ་དགོས་ལབ་ཅིག་ར། མ་གཏོགས་ད་ག་སེ་ཁ་སྐམ་པོ་རེད་ལབ་ཅིག་ཨོ་ཀེ། ཨ་ནི་གད་སྙིགས་ཡིན་པ་ཡིན་ན་གད་སྙིགས་མར་གཡུག་བཞག་ན་ཏག་ཏག་རེད། ངས་ཀྱི་ད་རིང་མི་མང་མཉམ་དུ་ཅིག་བཀའ་མོལ་འདྲ་བོ་ཅིག་བྱེད་དགོས་བསམ་སོང་། ང་རང་ཚོའི་མི་མང་མང་ཆེ་ང་ལ་ནི་མི་ཁ་སྐོར་དྲག་རུ་བྱེད་ཀྱི་མི་འདུག་ད་ག་ཡིན་ས་རེད། ད་ངས་ཀྱི་བཤད་པ་དེ་མང་པོ་ཅིག་བཤད་ཡིན་བསམས། ང་རང་གི་ཏོག་ཙམ་བཤད་དགོས་བསམ་མེད་དེ་ཚོ་གང་ག་བཤད་ཡིན་བསམས། ད་འདོད་དོ་སྣང་བྱེད་ཡ་ཅིག་ལ་འོང་། ཁ་སང་བཀྲ་ཤིས་ལམ་བཟང་དང་དོན་གྲུབ་ལྷ་དར་གྱིས་ཨ་ནི་ཁོ་རང་ཚོ་ཁ་སང་Fact Guide Tibet ལབ་དེ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་གཅིག་ཨ་ནི་སྒྲིག་འཛུགས་ལ་ཁ་བཏང་མཁན་དང་གཉིས། དེ་ཚོ་གཉིས་ཡིན་པ་ཡིན་ན་ང་ཚོ་ངོས་ལེན་གྱི་མེད་ལབ་སོང་། ད་ད་རིང་གི་ཉིན་མོ་ལ་སྤྱི་འཐུས་དབང་འདུས་རྡོ་རྗེ་གིས། སྤྱི་འཐུས་དབང་འདུས་རྡོ་རྗེ་བྱས། སྤྱི་འཐུས་འོས་མི་བསོད་ནམས་རྡོ་རྗེ་བྱས། ཉ་ལི་སྒྲོལ་དཀར་བྱས། ཁོ་རང་ཚོ་གསུམ་གྱིས་མ་གི་རྡ་རམ་ས་ལ་ནས་གཞོན་ནུ་གི་སྡིངས་ཆ། དབུས་གཞོན་ནུ་གིས་བཟོས་བཞག་རྒྱུ་གི་སྡིངས་ཆ་སྒང་ནས་ གཞོན་ནུ་གི་མི་ནག་གཉིས་ཤིག་འདུག་དེ་དང་བཅས་པའི་གཞོན་ནུ་གི་ཚོགས་གཞོན་ཟུར་པ་དེ་འདུག་ཁོ་རང་ཚོ་ཚང་མ་གི་བཤད་བཞག་རྒྱུ་དེ་ལ་ངོས་ལེན་ཡོད་དམ་མེད་ཟེར་ལ་དྲི་བ་ཡིན་ད། དོན་གྲུབ་ལགས་དང་བཀྲ་ཤིས་ལམ་བཟང་ལགས། ཧ་གོ་སོང་། དེ་གཙང་མ་བཟོ་དགོས་ཀྱི་རེད་མ་གཏོགས་དེ་གཙང་མ་མ་བཟོ་བར་འགྲོ་ཡ་འགྲོ་ས་ཡོད་མ་རེད་ད། ཧ་གོ་སོང་། དེ་ང་ཚོ་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་ཀྱི་རེད། དེ་མ་གཏོགས་དེ་མེད་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་འདུག་ཨ། ཅིག་ཆག་སྒོ་ཅིག་བྱུང་སོང་། ཉེན་ཁ་ཅིག་ལ་སླེབས་ཀྱི་འདུག་ཨ་ནི་ལའིབ་དེ་འདྲ་བྱས་ནས་སོ་སོ་སྒང་ལ་འདུག་སླེབས་ཀྱི་འདུག་ལ། དེ་སྒང་ལ་ཨ་ནི་ང་ད་ལྟ་བར་དུ་དབུ་མ་ལ་ཁ་བཏང་མིན། རང་བཙན་ལ་ཁ་སྐོར་བཏང་མིན་ལས་ཀྱང་། ཨ་ལས་ཁྱོད་རང་བོད་པའི་རྩ་དོན་ལ་མགོ་སྐོར་ཚུད་མེད། བོད་པའི་རྩ་དོན་ལ་དོན་དག་སྐོར་བྱས་མེད་པས་དཔེ་ཡག་པོ་རེད་ལ་ལབ་མཁན་རག་མ་རེད་ད། དེ་ཚོ་ཚབས་ཆེན་རེད། ད་ལྟ་བར་དུ་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ནང་ལོགས་ལ་གཅིག་ག་རེ་ལབ་ན་རྩ་དོན་ལ་དོ་སྣང་བྱེད་རོགས་གྱིས་ལབ་རེད། ག་ཚོད་ཀྱི་དོ་སྣང་ཡོད། མི་རྒན་པ་ཅིག་ཆགས་ནས་ཨེ་འདྲ་བཤད་ཀྱི་ཡོད་པ་ཡིན་ན་དེ་ཡག་པོ་མ་རེད་ད། རྩ་དོན་ལ་མགོ་ཚོས་ནས་ཨ་ནི་དོ་སྣང་བྱས་ནས་ཨ་ནི་རྒྱབ་སྐྱོར་བྱེད་ལབ་དགོས་རེད་མ་གཏོགས་མགོ་མ་ཚོས་ནས་ཡིན་པ་ཡིན་ན་དང་པོ་མགོ་ཚོས་ནས་ཤོག་ལབ་ནས་ལབ་ཡ་ད་ག་རང་རེད། ཁྱེད་རང་ལ་བརྗོད་གཞི་ཅིག་སྤྲད་དགོས། བརྗོད་གཞི་དེ་སྦྱང་ལབ་ཆོག་ཨ་ནི་ཁྱེད་རང་ཚོ་ག་ཚོད་ཅིག་གིས་དགག་བྱ་གཏམ་གྱི་ཐོག་ད་ཨིན་ཇི་ནང་ལ་པི་རིན་ཊི་བྱས་ཡོད་ཀློག་ལབ་ཀྱི་འདུག་ཀློག་འདི་ཀློག་ཚར་ར་འདི། The end མ་རེད་ད། འདི་གི་རྗེས་ལ་དོན་ལྡན་རྡོ་རྗེ་བྲག་རི་ཡིན་གཅིག་མིན་གཅིག་ཀློག་ཨ་ནི་གཞི་ནས་གོ་བརྡ་འཕྲོད་ཀྱི་རེད། མ་གཏོགས་འདི་ཀློག་ནས་གཅིག་པུ་འགྲིག་གི་མ་རེད། དོན་ལྡན་རྡོ་རྗེ་བྲག་རི་གི་རྗེས་ལ་དེབ་འདུག་ཡས་ལབ་ན་ཨ་ནི་ཡོད་མ་རེད། འདི་བྱས་ནས་ངས་ཁྱེད་རང་ཚོ་ལ་ཤོར་ཀཊ་ལ་དོན་ལྡན་རྡོ་རྗེ་བྲག་རི་ཀློག་ག་རེ་བྱས་ནས་ལབ་ལབ་ན། དོན་ལྡན་རྡོ་རྗེ་བྲག་རི་འདི་ག་རེ་ལབ་ན། དགག་བྱ་གཏམ་གྱི་ཐོག་ཐག་གི་ནང་ལོགས་ལ་སྐད་ཆ་ཛ་ར་བ་ར་བཤད་བསྡད་ཡོད་རེད་བ། དེའི་སྒང་ལ་ལན་འདེབས་དང་མཉམ་དུ་ཀམ་པི་ལེ་ཤན་བཟོས་ནས་ཨ་ནི་པར་སྐྲུན་བྱེད་རྒྱུ་གི་དེབ་ཅིག་ཆགས་ཀྱི་ཡོད། དེ་སྒང་ལ་ཤར་རྐྱང་དོན་ལྡན་རྡོ་རྗེ་ཀློག་དོན་ལྡན་རྡོ་རྗེ་བྲག་རི་ཀློག་ཨ་ལབ་དགོས་རྒྱུ་མཚན་འོ་དེ་ཆགས་པ་རེད། གཞན་མ་གཏོགས་ཊའིམ་པཱ་སི་འཁྱོལ་གི་མི་འདུག་བསམ་ན་ཨ་ནི་དགག་བྱ་གཏམ་གྱི་ཐོག་ཐག་ཡ་ཀློག་ཚིག་དམར་པོ་ཐེབས་ཆག་སྤུ་གུ་གི་མགོ་སྤུ་གུ་གི་ཀློག་ཡ་འདྲ་བོ་ཅིག་ཀློག་ཨ་ནི་འདི་རྗེས་ལ་ཁྱེད་རང་ཨབ་གྷི་རེ་ཌི་བྱས་ནས་དོན་ལྡན་རྡོ་རྗེ་བྲག་རི་ཀློག་པ་ཡིན་ན་ཡང་འགྲིག་གི་རེད། ཨོ་ས་ཡིན་ནའི། དགག་བྱ་གཏམ་གྱི་ཐོག་ཐག་གཅིག་པུ་ཀློག་ནས་ཨ་ནི་དེ་ལ་ན་ཚ་ཟིན་ནས་བསྡད་པ་ཡིན་ན་ཨ་ནི་དེ་ན་ཚ་དེ་ཁྱེད་རང་ཉོ་གི་ཡོད་རེད་ད། སོ་སོ་སོ་ཀེན་སར་ཉོ་གི་ཡོད་རེད་ད། ཧ་གོ་སོང་། འོ་དེ་ལས། དེ་བྱས་ནས་དོན་ལྡན་རྡོ་རྗེ་བྲག་རི་ཀློག་ལབ་དགོས་ཡ་རྒྱུ་མཚན་འོ་དེ་ཆགས་ཀྱི་ཡོད་རེད། མགོ་མ་ཚོས་ན་རོ། ཅ་ཅ་ཉན་ཉན་བཤད་ཆོ་ཡོད་མ་རེད། དུས་ཚོད་འཕྲོ་བརླག་བཏང་ཆོ་ཡོད་མ་རེད། མི་ལུས་རིན་ཆེན་ལེན་ཆོ་ཡོད་མ་རེད། ལས་ཀ་ག་རེ་དང་ག་རེ་བྱས་ན། འགོ་ཚུགས་ཚར་རྗེས་ལ་གཞུག་སྐྱེལ་སྐྱེལ་བར་དུ་དེ་ཡག་ཐག་ཆོད་སྐྱེལ་དགོས་རེད། དེ་མེད་ན་ཡིན་ན་ཡིན་མདོག་མདོག་མེད་མདོག་མདོག་དེ་དགོས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཁ་ཤས་ཅིག་ཌ་ར་མ་འཁྲབ་ཡ་དགའ་གི་ཡོད་ཀྱི་རེད། ཁ་ཤས་ཅིག་དུས་ཚོད་མ་འཁྱོལ་ནས་བསྡད་ཀྱི་ཡོད་ཀྱི་རེད་དེ། མི་ཁ་ཤས་ཀྱི་མི་ཚེ་རྫོགས་འགྲོ་གི་ཡོད་རེད། མི་ཁ་ཤས་ཀྱི་དེ་སྒང་ལ་སྲོག་བློས་བཏང་བྱེད་ཀྱི་ཡོད་རེད་ད། དེ་ཚོ་ལ་ང་ཚོ་གི་གུས་བརྩི་བྱས་ནས། ད་ཁ་སང་སྡེ་བ་ལ་ནིའུ་ཡོག་ལ་སྒམ་ག་ཚོད་འཁྱེར་འགྲོ་སོང་ཨ། དེ་སྒམ་དེ་ཚོ་སྒམ་གཅིག་པོ་མ་རེད་ད། དེ་རྩེད་མོ་རྩེ་ཡ་མ་རེད་ད། དེ་ཚོ་གང་ག་ཁྱོད་དང་ང་རུ་དབུགས་བཏང་དེ་ངས་དེ་འདྲ་གང་ག་མེད་པ་ཆགས་པ་རེད། དེ་ཚོ་སྒང་ལ་ང་ཚོ་བསམ་བློ་བཏང་ནས་བསམ་ཤེས་བྱས་ནས་ཨ་ཙི་ང་ཚོ་ད་ནས་བཟུང་པ། ང་ཚོ་ཆབ་སྲིད་སྒང་ལ་འབོ་ལུས་རྒྱུ་མི་འདུག་ད། ནང་ནང་སྐོར་ལ་ཡིན་ན་ཕྱི་ལོགས་ད་ཡིན་ད་ཡིན། ནང་ནང་སྐོར་ལ་ཡིན་ནའི་ང་ཚོ་གི་འབོ་ལུས་རྒྱུ་མི་འདུག་ང་རང་ཚོ་ནང་སྐོར་ནང་སྐོར་ལ་དངོས་གནས་སོ་སོ་གི་སྒེར་གྱི་སྒེར་དོན་ཆུང་ཆུང་ཞིག་འཁྱེར་ནས་ང་ཚོ་དེ་འདྲས་ཀྱི་གནད་འགག་ཆེན་པོ་དེ་ཚོ་འཕྲོ་བརླག་བཏང་རྒྱུ་མི་འདུག་ཟེར་ནས་ང་ཚོ་འགོ་ཚུགས་པ་རེད། ད་ལྟ་ངས་ཀྱི་བཀྲ་ཤིས་ལམ་བཟང་དང་དོན་གྲུབ་ལགས་ལྟར་ལབ་དགོས་ཡ་སྐད་ཆ་དེ། ཁྱེད་རང་གཉིས་ཀྱི་ཁ་སང་ཁས་ལེན་པ་དེ། མི་ཐོག་ནས་ཁྱེད་རང་ཚོ་ཤུགས་སྐྱེད་དགོས་ཀྱི་རེད་མ་གཏོགས་ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ། ཨ་ཅག་ཡེ་ཤེས་མཚོ་མོ་ལབ་མཁན་འདྲ་བོ་དེ་ཚོ་ཡང་གི་འོར་ད་སྙིང་རྗེ། མོ་འདྲ་བོ་ཞིག་ན་མོ་སྔོན་མ་ང་ལ་ལབ་ཀྱི་འདུག་ངས་ཁྱོ་ག་གྲོངས་དུས་སྒང་ལ་དེབ་ཀློག་གི་རེད། དཔེ་མང་པོ་དེབ་ཀློག་གི་རེད། སྙིང་རྗེ་ད་ཁོ་གྲོངས་ཚར་ར་བ། ཨ་ནི་ང་ནི་མི་ཁོ་རང་ཆུ་བཞི་སྒང་དྲུག་དང་ཁོང་ཚོ་མཉམ་པོ་འབྲེལ་བ་ག་རེ་ཡོད་རེད་འདྲ་འདྲ་ཅིག་ལབ། ཨ་ནི་ང་འགྲོ་གི་ཡོད་ལབ་ནས་པར་བརྒྱབ་ནས་བསྐུར་སོང་། ཨ་ནི་ཁྱོ་ག་འགྲོ་གི་ཡོད་དོ། ཨ་ནི་ང་ཡང་འགྲོ་གི་ཡོད་ལབ་ཡ་འགྲོ། ཨ་ནི་ང་ཕ་གི་ཆུ་བཞི་སྒང་དྲུག་ར་བ་འདི་ཕྱིན་འགྲོ་གི་ཡོད་ལབ་ཡ་འགྲོ། ཨ་ཆུ་བཞི་སྒང་དྲུག་ཡག་པོ་རེད། ང་ཚོ་ཆུ་བཞི་སྒང་དྲུག་སྡུག་ཅག་རེད་ག་དུས་ལབ་ཡ་མ་རེད། ད་ང་ཚོ་ག་རེ་ལབ་ཡ་ལབ་ན་ཆུ་བཞི་སྒང་དྲུག་གསར་པ་དང་རྙིང་པ་ལབ་ན་རེད། ཆུ་བཞི་སྒང་དྲུག་ད་དང་ལྡི་ལི་ཆུ་བཞི་སྒང་དྲུག་ལབ་ན་རེད། རྡ་རམ་ས་ལ་ལ་ཡོད་པའི་མདོ་སྟོད་ཆོལ་ཁ་ལབ་ན་རེད། དེ་ཁ་ཁ་ཡིན་དགོས་ཡ་གི་རྒྱུ་བའི་རྒྱུ་མཚན་དེ་ག་བར་ཐུག་ཡོད་ལབ་ན་དགག་བྱ་གཏམ་གྱི་ཐོག་ཐག་ལ་ཐུག་ཡོད་རེད། དགག་བྱ་གཏམ་གྱི་ཐོག་ཐག་དེ་ག་ནས་བྱུང་བ་རེད་ལབ་པ་ཡིན་ན་གུང་ཐང་ཚུལ་ཁྲིམས་དང་ཆོལ་ཁ་13གྱི་གནད་འགག་བྱས་པ་འོ་དེ་ནས་བྱུང་བ་རེད། ལི་ཐང་ལ་ད་གུང་ཐང་ཚུལ་ཁྲིམས་དང་ཆོལ་ཁ་གཞིས་ཆགས་13ལ་བྱས་པ་འོ་དེ་ནས་བྱུང་བ་རེད། ཨ་ནི་དེ་བྱུང་བའི་སྐབས་ལ་དོལ་རྒྱལ་དེ་ཚོ་དེ་དུས་དོལ་རྒྱལ་གྱི་རྙོག་དྲ་མེད་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་ལགས་ལ་དབུ་བ་དཔུང་སྡེ་ཞུ་ཡིན་ལབ་ནས་ཁོ་རང་ཚོ་ཁ་ལ་འོ་རེད། དེ་ལབ་དུས་སྒང་ལ་ད་རིང་གི་ཉིན་མོ་གི་དོལ་རྒྱལ་དེ་ཚོ་དེ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ཉིན་མོ་དབུ་བ་དཔུང་སྡེ་ཞུ་ཡོང་ནས་ད་གཞིས་ཆགས་13གཙོས་དེ་ངས་དེ་ཚོ་ལ་ཁ་གཏད་བཅག་གི་ཡོད་རེད། རེད་བ། བཞུགས་ས་འདི་གཞིས་ཆགས་13འདི་གི་བརྒྱུད་ནས་ཨ་ནི་ཁོ་རང་ཚོ་མི་ཁ་ཤས་ཅིག་གིས་དགག་བྱ་གཏམ་གྱི་ཐོག་ཐག་བཏོན་བཞག་རྒྱུ་དེ་མི་དེ་ཚོ་ཆུ་བཞི་སྒང་དྲུག་གི་ག་ལབ་དགོས་རེད། ཚོགས་པ་ནང་ལ་འཛུལ། ཚོགས་པ་ནང་འཛུལ་བ་མ་ཟད། དེའི་ནང་ལོགས་ནས་ཁོ་རང་ཚོ་ཡང་ཁ་ཁ་ཆགས། ག་ལབ་ན་དེའི་ཆུ་བཞི་སྒང་དྲུག་གི་དགག་བྱ་གཏམ་གྱི་ཐོག་ཐག་བཏོན་བསྡད་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་ལགས་ལ་མ་ཉེས་ཁ་གཡོགས་དང་མཚན་སྨད་ཞུས་ཡོད་རེད། དེ་ང་ཚོ་བོད་མི་རིགས་ཀྱི་རྩ་དོན་ལ་མི་དགོས་ཡ་ཅིག་རེད་ལབ་ནས་ཁོ་གཉིས་ཁོ་ཚོ་ཁ་ཁ་ཆགས་པ་རེད། འདི་ཤོག་བར་ལ་དོལ་རྒྱལ་གྱི་རྙོག་དྲ་ཅིག་ཐོན་པ་རེད། དོལ་རྒྱལ་གྱི་རྙོག་དྲ་ཐོན་ཡོང་དུས་སྒང་ལ་ད་ཁ་དང་ཁ་སྤུ་དབྱེ་བ་བཅད་ཡ་གི་སྐད་ཆ་ཅིག་བྱུང་བ་རེད། བྱུང་དུས་སྒང་ལ་དོལ་རྒྱལ་འདི་ལོགས་ཀ་ཆགས་པ་རེད། ད་དོལ་རྒྱལ་དང་གཞིས་ཆགས་13དང་སྔོན་མ་ཁོ་རང་ཚོ་ཁ་བྲལ་དང་ཁོ་རང་ཚོ་ཕར་ཚུར་འཛིང་གི་ཡོད་རེད། ད་བཞུགས་ས་རེད། ང་ཁོ་རང་ཚོ་ཁམས་འདུས་བྱས། ཆུ་བཞི་སྒང་དྲུག་བྱས། ད་རིང་གི་ཉིན་མོ་ལ་རང་བཙན་ཁ་སྐད་བར་དུ་དབུ་མ་ལ་ཁ་གཏད་རག་འདུག་ལབ་ནས་དེ་ཚོ་ཡར་བསྒྲུགས་ནས་ད་ལམ་ཁ་ལ་ར་སྐྱོགས་ཚང་མ་བསྒྲུགས་ནས་ཨ་ནི་ཁ་གཏད་བཅག་ག་ཡོང་གི་ཡོད་རེད། དེ་ང་ཚོ་བོད་རྩ་དོན་ལ་ཕན་གྱི་འདུག་དང་གནོད་ཀྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ལགས་ལ་སྐུ་ཚེ་ལ་ཉེན་ཁ་བྱེད་མཁན་དེ། གངས་སེང་ལབ་མཁན་སྤུ་གུ་དེ་གིས། རང་བཙན་ཁ་ལ་འཁྱེར་ནས་སྐྱབས་མགོན་རིན་པོ་ཆེ་ལགས་ལ་སྐུ་ཚེ་ལ་ཉེན་ཁ་བྱེད་སྐད་ཆ་བཤད་དུས་སྒང་ལ། དེ་ག་བ་ལ་གནས་ཀྱི་འདུག་དེ་ང་ཚོ་གི་ཆབ་སྲིད་ལ་ཕན་ཐོགས་ཀྱི་འདུག་དང་གནོད་རྒྱག་གི་འདུག་བསམ་བློ་ཡག་པོ་བཏང་ཡ་སྐད་ཆ་རེད་ད། དེ་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་སྐྱབས་མགོན་རིན་པོ་ཆེ་མི་གཅིག་ལ་རག་ལས་ཀྱི་ཡོད་རེད་པས་ལབ་ན། སྐྱབས་མགོན་རིན་པོ་ཆེ་མི་གཅིག་ལ་རག་ལས་ཀྱི་ཡོད་མ་རེད། དེ་ང་ཚོ་བོད་མི་རིགས་ལ་རག་ལས་ཀྱི་ཡོད་རེད། བོད་མི་རིགས་ལ་རག་ལས་ཀྱི་ཡོད་དུས་སྒང་ལ་ད་ང་ཚོ་བོད་མི་རིགས་ཀྱིས་ག་རེ་བྱེད་གས། ད་འདོད་ཡིན་ནའི་གདོང་པ་བཀྲུས། ད་འདོད་ཡིན་ནའི་བི་ཌིའོ་རྐྱང་རྐྱང་ལྟ། དགའ་རྟགས་ཅིག་རྒྱུག་སྐུལ་བྱེད་བཞིན་བསྡད་བསྡད་ཀྱི་ཡིན་པས། བསམ་བློ་བཏང་ཡ་སྐད་ཆ་རེད་ད། དེ་ང་མི་གཅིག་དང་མི་གཉིས་དང་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ང་ཚོ་མི་གཅིག་དང་གཉིས་ལ་ཐེ་གི་ཡོད་མ་རེད་ད། དེ་ང་ཚོའི་འགན་རེད། རྐང་བཙུགས་ནས་འོས་མི་འོས་བླུག་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་དམངས་གཙོ་རང་དབང་རེད་ལབ་ནས་དམངས་གཙོ་ཅིག་གནང་པ་རེད། ད་དེ་དམངས་གཙོ་ཡང་དག་པ་ཅིག་གནང་སོང་ལབ་ནས་ད་རྔན་པ་ཡིན་རྒྱུ་འདྲ་བོ་ཅིག་ནས་ཅིག་ཟ་ཡ་ཡིན་རྒྱུ་འདྲ་བོ་ཟ་ནས་བཟོ་ཡ་ཡོད་རྒྱུ་འདྲ་བོ་ཅིག་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་མུ་མཐུད་ནས་འགོ་ཚུགས་དགོས་ཀྱི་ཡོད་རེད་དམངས་གཙོ་དེ། དམངས་གཙོ་འགོ་ཚུགས་ནས་ལག་ལེན་བསྟར་དགོས་ཀྱི་ཡོད་རེད། ཨ་ནི་འོས་བླུག་སླེབས་འགྲོ་སྐབས་ལ་འོས་ཅིག་བླུགས་ནས་ཁྱེད་རང་གི་ལས་འགན་འདི་འགྲུབ་པ་རེད་པས་ལབ་ན་འགྲུབ་ཡོད་མ་རེད་ད། ད་འདོད་ཡིན་ནའི་མུ་མཐུད་ནས་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། རྩད་གཅོད་བཏང་དགོས་ཀྱི་ཡོད་རེད། ཁ་ལག་ཟ་ཡ་ལས་དེ་ཁྱོད་རང་ཚོས་ཁ་ལག་ཟ་བ་ནང་བཞིན་ང་ཡང་ཟ་དགོས་ཀྱི་ཡོད་རེད། ང་ཡིས་དོ་སྣང་བྱེད་པ་འདྲ་བོ་ཁྱོད་རང་ཚོ་གིས་བྱེད་དགོས་ཀྱི་ཡོད་རེད། ལག་ལེན་ད་ག་ནང་བཞིན་བསྟར་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་མི་གཅིག་ལ་རག་ལས་ཡོད་མ་རེད་ད། ཨ་ནི་ཆུ་གིས་གཅིག་ལབ་དེ་ཡོད་རེད། ཆུ་གིས་བྱེད་ཀྱི་རེད་ལབ་ནས་འདི་བྱེད་ནས་འགྲིག་གི་ཡོད་མ་རེད་ད། ང་རང་ཚོ་ཚང་མས་ཀྱི་མཉམ་དུ་མཉམ་དུ་བྱེད་དགོས་ཀྱི་ཡོད་རེད། ད་ཞེ་དྲག་མ་ཐུག་ནས། སྤྱི་ཚོགས་ནང་ལོགས་ལ། དེ་གདོང་པ་སྦས་ནས་ཡོང་མཁན་དང་པོ་རོ་ཕའིལ་གབ་ནས་ཡོང་མཁན་དང་གདོང་པ་ཅི་ཡང་མེད་མཁན་དང་བོད་པའི་སྤྱི་ཚོགས་ནང་ལ་ཇུས་གཏོགས་བྱེད་ག་ཡོང་གི་འདུག་ན་དེ་ཚོ་ལ་ད་རི་པོར་ཊི་བྱེད་རྐྱང་བྱེད། རི་པོར་ཊི་བྱེད་ནས་འགྲོ་གི་མི་འདུག་བསམ་ན། ཕེ་སི་བུག་གི་ཕི་རེན་ཌི་ལིསི་ཊི་ནང་ལོགས་རང་ལ་མ་བཞག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་རྒྱ་མིས་ང་ཚོ་རྩ་ལ་འཛུལ་ཡོང་ཡག་གི་ས་ཆ་གཅིག་དེ་ནས་སྤྲད་ཀྱི་ཡོད་རེད། གཅིག་རྐང་བཙུགས་ནས་རྒྱ་མི་གི་འོག་ལ་འཛུལ་ནས་རྒྱ་མི་གི་ད་ལག་པ་ཐག་དེ་འདྲས་ག་ལ་ཐག་པ་བཏགས་ནས་ཨེ་འདྲས་བྱས་ནས་ཨེ་འདྲས་བྱས་ནས་རྩེད་མོ་རྩེ་གི་ཡོད་པ་ཡིན་ནའི། ལབ་ཐུབ་ཡ་ཡོད་མ་རེད། ང་ཚོ་བོད་པ་མི་དེ་ཚོ་གི་མཇིང་པ་ཐག་པ་བཏགས་བྱས་རྒྱ་མི་གི་མཛུ་གུ་ལ་འདུག་བསྡམས་ནས་ཨེ་འདྲས་བྱས་ནས་རྩེད་མོ་རྩེ་ནས་ཧང་སང་ཡོད་མ་རེད། སྙིང་རྗེ་གི་ཡུལ་རེད། ཡིན་ན་ཡང་གཡོལ་ཐུབ་ཀྱི་འདུག་ན་གཡོལ། གཡོལ་བ་ཡིན་ན་ཨ་ནི་ཨོ། བོད་པ་ཟེར་མཁན་དེ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འགྲོ་ས་མི་འདུག་ད་འཛུལ་ས་ཁོ་རང་མི་འདུག་རྐང་པ་བླུགས་ནས་མགོ་བླུགས་ནས་ལག་པ་བླུགས་ནས་འཛུལ་ས་དེ་འདྲ་མི་འདུག་ད་ལབ་ཅིག་ང་ཚོ་གི་བཟོས་དགོས་ཀྱི་ཡོད་རེད། དེ་གི་འགན་དེ་ང་ཚོ་ཚང་མ་ལ་ཡོད་རེད། ང་ཚོ་ཚང་མ་གི་ལྷོད་ཡངས་དང་གུ་ཡངས་བྱེད་དུས་སྒང་ལ་ཨ་ནི། ཨ་ནི་ག་བ་ག་ས་འཛུལ་ཡོང་གི་འདུག་ད་སོ་ཤལ་མི་ཌི་ཡ་ནས་འཛུལ་ཡོང་གི་ཡོད་རེད། ཨ་ནི་སྤྱི་མཐུན་ཚོགས་པ་ནང་ལོགས་ལ་སྤྱི་ཁང་ལ་ཨ་ནི་བེད་སྐོར་དེ་ལ་ལས་རྟགས་འདྲ་བོ་ཅིག་བསྒར་ནས་ཨ་ནི་ཅིབ་གེ་སི་ལ་འཛུལ་སླེབས་ཀྱི་ཡོད་རེད། དེ་ནས་མ་ག་ས་ང་རང་ཚོ་གི་ཆབ་སྲིད་ནང་ལོགས་ལ་འཛུལ་སླེབས་ཀྱི་ཡོད་རེད། ནང་ལོགས་ལ་འཛུལ་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གི་འཛུལ་ས་ཁོ་རང་བཟོས་ཀྱི་འདུག་དེ་ཕྱིན་དམ་པོ་བཟོ་དགོས་ཀྱི་ཡོད་རེད། ཡིན་ནོ། ཁག་དགོས་ཀྱི་ཡོད་རེད། དེ་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་འདྲ་འདྲ་བོ་གདོང་པ་དུ་མ་ལམ་སང་ཨའུ་ཅིག་ད་ཅི་ང་ལ་བཀྲ་ཤིས་སྒྲོལ་མ་ལབ་ནས་གཅིག་འདུག་དེ་ལ་ལན་ཁ་ཤས་ཤིག་རྒྱག་བཞག་ཡོད། དེ་ལན་དེ་དང་པོ་མཐོང་རོགས་བྱེད་ན་བསམས། ད་རིང་དགོང་དག་མོ་ཨའུ་རེད། གདོང་པ་ཁོ་རང་མི་འདུག་གདོང་པ་དེ་འདྲ་སྦས་དགོས་ཡ་ཡོད་མ་རེད་བ། ད་རིང་དགོང་དག་མོ་ལ་བྷི་ལོག་བཏང་ཡ་རེད། ཁ་སང་འདིར་མ་ཙ་ཙ་ཉག་ཉག་མང་པོ་ཅིག་ལབ་མཁན་དེ་འདྲ་འདུག་དེ་ཚོ་ལ་བྷི་ལོག་བཏང་ཡ་རེད། དེ་ནས་དེ་ནིའུ་ཡོག་ལ་ཡོད་མཁན་ཨ་ཁུ་ཁ་ཤས་ཤིག་འདུག་ར། ཁྱེད་རང་ཚོ་དྲན་དེ་ཚོས་ཨ་ནི་ག་དུས་ཡིན་ནའི་ཡོང་ནས་མཆན་རྒྱག་གི་འདུག་ངས་ལྷོད་ཡངས་ག་རེ་བྱེད་ཀྱི་ཡོད་ལབ་ན། སྙིང་རྗེ། ད་རིང་མགོ་མ་ཚོས་ན་སང་ཉིན་མགོ་ཚོས་ཀྱི་རེད། སང་ཉིན་མགོ་མ་ཚོས་ན་གནངས་ཉིན་ང་མགོ་ཚོས་ཀྱི་རེད་ལབ་ནས་ངས་ཁྱེད་རང་ཚོ་ལ་བཞག་བཞག་གི་ཡོད་རེད་ད། རེ་རེ་གཉིས་གཉིས་བདམས་ནས་ཨོ་ཁེ་ད་དེ་གི་ཊའིམ་དེ་ཨེག་སི་པ་ཡར་ཆགས་ཚར་ཤག་བསམ་ན། ངས་ཀྱིས་ཁྱེད་རང་ཚོ་ལ་བྱམས་དང་སྙིང་རྗེ་བཏང་ནས་ཝེ་ལི་ཌི་ཊི་བཞག་གི་ཡོད་རེད་བ། དེ་རྫོགས་ཚར་འདུག་བསམ་ན་ཝེ་ལི་ཌི་ཊི་ཨེག་སི་པ་ཡར་ཡིན་ན་ངས་ཁྱེད་རང་ཚོ་ལམ་སང་བྷི་ལོག་བཏང་བཞག་གི་རེད། ཨོ་ཁེ་ས། ཁྱེད་རང་ཚོ་དྲང་གི་ནེ་གེ་ཊིབ་དེ་ཚོ་ང་ཚོ་གི་གཡང་གཡང་ཁོ་རང་བཞག་གི་མ་རེད། སོ་ཤལ་མི་ཌི་ཡ་ནང་ལོགས་ལ་ཡིན་ནའི་བཞག་གི་མ་རེད། ག་ལབ་ན་ཁྱེད་རང་ཚོ་བཤད་ནས་གོ་མཁན་ཅིག་ཡིན་པ་ཡིན་ན་ད་རིང་གི་ཉིན་མོ་བར་དུ་གོ་ཚར་གི་རེད། ད་རིང་གི་ཉིན་མོ་དེ་འདྲས་ཀྱི་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་ཅིག་བཏང་ཡོད་རེད། ཨ་ཙི་ལབ་ནས་བསམ་བློ་ཅིག་འཁོར་ནས་ཉན་ཡས་ཀྱི་ཐབས་ཤེས་བྱས་ནས་འགོ་ཚུགས་ཐབས་བྱེད་ཀྱི་རེད་བ། ད་འདོད་ཡིན་ནའི་འགོ་ཚུགས་ཀྱི་མི་འདུག་གང་བྱུང་མང་བྱུང་བློ་ཁོག་ཡོད་ལབ་ནས་གང་བྱུང་མང་བྱུང་བཤད་བཞག་གི་འདུག་གང་བྱུང་མང་བྱུང་ཊའིབ་རྒྱག་གི་འདུག་ལབ་ན་དེ་འདྲའི་འདྲ་བོ་གི་བློ་ཁོག་རྫབ་ཆེན་དེ་འདྲ་ང་ཚོ་ལ་དགོས་ཡ་ཡོད་མ་རེད། བཱའི་བཱའི་ཊ་ཊ་རེད། བཏང་བཞག་ཡ་རེད། ཁྱེད་རང་ཚོ་གང་ག་བྷི་ལོག་བཏང་ཡ་རེད། ཨོ་ཁེ་ས། ག་ལབ་ན་ག་ཚོད་བཤད་ནས་གོ་གི་མི་འདུག་བསམ་ན་དེ་ཚོ་ལ་དུས་ཚོད་སྟེར་ངེས་དུས་ཚོད་སྤྲད་པའི་ཆུ་ཤོར་རེད། ངས་དུས་ཚོད་སྤྲད་ཡ་དེ་དངོས་གནས་དོ་སྣང་བྱེད་མཁན་ཅིག་གིས་བྱེད་ཀྱི་འདུག་གོ་ཐུབ་མཁན་ཅིག་གིས་གོ་ག་བྱེད་ཀྱི་འདུག་དེའི་འདྲ་བོའི་གི་བརྡ་ལན་ཅིག་འཁྱེར་ནས་བརྡ་ལན་སྤྲད་སར་ཏག་ཏག་སྤྲད་ཀྱི་འདུག་ཨ་བསམ་མཁན་དེ་ཚོ་ཉན་གྱི་ཡོད་ཡིན་ཙང་དེ་ཚོ་ལ་ངས་བཤད་དགོས་རེད། མ་གཏོགས་ཨ་མཆོག་ཁྱེད་རང་གི་སྐད་ཆ་ལ་གོ་རྒྱུ་མི་འདུག་ལབ་ནས་མཆན་རྒྱག་མཁན་དེ་ལྐུགས་པ་རེད་ད། ཨ་ན་ཁྱེད་རང་ལ་གོ་རྒྱུ་ཡོད་མ་རེད་དེ། ཁྱེད་རང་གི་མཆན་བྲིས་ཀྱི་བྲིས་ཀྱི་ལ་ཡ་ཙི་མ་ཙི་ལྟ་གི་ཡོད་པས་ལས་ཅོ། ཡ་ཙི་མ་ཙི་ལ་གཞན་པ་གིས་མཆན་རྒྱག་འདུག་ག་རེ་རྒྱག་འདུག་ལྟ་འོ་ར། ཁྱེད་རང་གི་སྐད་ཆ་ལ་གོ་རྒྱུ་མི་འདུག་ལབ་ཀྱི་རེད། འདི་ནང་ལ་མི་སྟོང་ཕྲག་ག་ཚོད་ཀྱིས་ལྟ་འདུག་མི་ག་ཚོད་ཀྱིས་དགའ་རྟགས་རྒྱག་འདུག་མི་ག་ཚོད་ཀྱིས་ངོས་ལེན་བྱེད་ཀྱི་འདུག་དེ་ལྟ་འོ་ར། ཨ་ནི་གཞི་ནས་ཧ་གོ་གི་རེད། ཨོ་ལྐུགས་པ་ང་རེད་ཤག་ངས་གོ་བ་གོ་མི་འདུག་ཨ། ཨ་ནི་ང་གཞི་ནས་ཅེབ་ཊར་དང་པོ་འགྲོ་དགོས་ཀྱི་ཡོད་ས་རེད། འགོ་ཚུགས་ཐབས་བྱེད་དགོས་ཀྱི་ཡོད་ས་རེད། དེབ་ཡིན་ན་དེབ་ཀློག་དགོས་ཀྱི་ཡོད་ས་རེད། ང་བོད་པ་ཆགས་ནས་བོད་པའི་རྩ་དོན་སྒང་ལ་འགོ་མ་ཚུགས་ནས་ད་དུང་མི་ལ་གོ་རྒྱུ་ཅི་ཡང་མི་འདུག་ལབ་ནས་མཛུབ་གུ་བཙུགས་འགྲོ་བ་ཡིན་ན་ང་རང་ངོ་སོ་བདེ་པོ་སྒང་ནས་གདོང་ཡག་པོ་མཐོང་གི་རེད། ནོར་འཁྲུལ་མཐོང་གི་རེད། ལྐུགས་པ་མཐོང་གི་རེད་ལབ་ན་ཧ་གོ་གི་རེད། ད་དུང་ཡིན་ན་ཧམ་པ་ཆེ་ཟེར། ཁྱོད་རང་སྐད་ཆ་ལ་གོ་རྒྱུ་མི་འདུག་འགྲོ་གི་མི་འདུག་ཡ་ཙི་མ་ཙི་ཨ་གི་པི་ཆེ་དེ་ཁོ་ལས་ཅོ། ཡ་ཙི་མ་ཙི་ལྟ་ད་ལས་ད་ཞེ་དྲག་ལྟ་གི་མ་རེད་ཡ། ཡ་ཙི་མ་ཙི་ཏིས་ཏིས་ཡ་ཙི་མིག་ཏིག་ཅིག་ཁོ་འདྲ་ཤིང་ལྟ་ད་ལས་ཅོ། གཞན་པའི་གི་མཆན་ག་རེ་རྒྱག་གི་འདུག་ལས་ཅོ། གཞན་པའི་གི་དངོས་གནས་སྐད་ཆ་ལ་གོ་རྒྱུ་འདུག་ལབ་དུས་སྒང་ལ་ཁྱེད་རང་གོ་རྒྱུ་མི་འདུག་ལབ་དུས་སྒང་ལ་ག་རེ་ལབ་དགོས་ན་བསམ་ནས་སོ་སོ་སོ་ལ་དོགས་པ་སྐྱེ་ཡ་རེད་ད། སྐད་ཆ་འོང་དེ་རེད། འོ་དེ་འདྲ་རེད་མི་མང་། སོ་ངས་ད་ཅི་དེ་བ་ལ་པུ་དི་ན་གི་ཅཊ་ནི་ཅིག་བཟོས་ཡིན་ར། འདི་བཟོ་ཤོད་པ་ར་ལ་ཁྱེད་རང་ཚོ་མཉམ་དུ་ད་རིང་Happy Sunday སྒང་ལ་སྐད་ཆ་ཅིག་བཤད་དགོས་བསམ་ནས་ངས་སྐད་ཆ་ཅིག་བཤད་པ་ཡིན། ཞེ་དྲག་ད་གལ་མེད། ཨ་ནི་བྱུང་ན་ཁྱེད་རང་ཚོ་ལ་སྐད་ཆ་ཚིག་གཅིག་གཉིས་བཤད་ཡོད་ན་བསམ། ཁ་སང་ནས་ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྒང་ལ་དེ་ནས་ལའིབ་འགྲོ་ནས་ངེད་ཀྱི་མང་པོ་ཅིག་བཤད་ཡིན་པ། འདི་སྒང་ལ་ཁྱེད་རང་ཚོ་གི་ཀླད་པ་ཅིག་དཀྲུག་ཡོད་ཀྱི་རེད། ཁྱེད་རང་ཚོ་ལ་དྲི་བ་འདྲ་བོ་ཅིག་ཡོད་ཀྱི་རེད། ཡང་མིན་ན་འདི་སྒང་ལ་སྐད་ཆ་འདྲ་བོ་ཅིག་བཤད་ཡ་གི་འདོད་པ་འདྲ་བོ་ཅིག་ཡོད་པ་ཡིན་ན་འདི་འདྲ་གི་སྡིངས་ཆ་ཅིག་བསྐྲུན་དགོས་ལ་ད་རིང་འདི་བཟོས་པ་ཡིན། ཁྱེད་རང་ཚོ་མང་ཆེ་བ་ལ་ད་ནམ་རྒྱུན་དུ་སྤྱི་ཚོགས་དྲ་རྒྱ་ལ་དྲི་བ་དྲིས་ལན་ལབ་ཀྱི་འདུག་འོ་དེ་འདྲ་གི་སྒོ་ནས་སྐད་ཆ་བཤད་པའི་སྐད་ཆ་ཡིན་ཏེ། ད་ཁྱེད་རང་ཚོ་ལ་བཤད་ཡ་མི་འདུག་ཨ་ནི་ངས་ད་ག་རང་མཚམས་བཞག་འོ་ར། དེ་ནས་ཉི་མ་ཁ་ཤས་ཅིག་ང་མཚམས་བསྡད་ཡིན། ཨ་ནི་དེ་ཤོད་པ་ར་ལ། ཁྱེད་རང་ཚོ་གིས་ངེད་ཀྱི་བཤད་བཞག་རྒྱུ་དེ་བརྒྱུད་སྐུར་བྱེད། ཨ་ནི་དེ་སྒང་ལ་དོ་སྣང་བྱེད། དེ་སྒང་ལ་ག་ལ་གི་རེད། བགྲོ་གླེང་བྱེད། གྲོས་མོལ་བྱེད། བྱས་དེ་དཔེ་གལ་ཆེན་པོ་རེད། དཔའ་བོ་བློ་དགའ་རང་བཙན་གྱིས་བྱས་པ་དེ་ད་ག་པ་ག་མ་རེད་ད། ད་ག་པ་ག་མ་རེད། ངས་ཁ་སང་ལབ་པ་ནང་བཞིན་རེད། ཁོ་རང་གི་སོ་སོ་གི་ཡོད་པ་ཐམས་ཅད་མི་གི་མི་ལུས་རིན་ཆེན་གསེར་ང་ཚོ་ལ་སྦྱིན་པ་བཏང་རེད་ལབ་དུས་ག་ལ། འགོ་ཚུགས་པའི་དཔེ་གལ་ཆེན་པོ་རེད་ད། འདི་སྦྱིན་པ་འདི་སུ་ལ་བཏང་རེད། ག་འདྲས་བཏང་རེད། ག་རེ་ག་རེ་བྱས་ནས་བཏང་རེད། ག་འདྲས་ཀྱི་ཐོག་ལ་བཏང་རེད། འདི་ཚོ་གང་ག་འགོ་ཚུགས་དཔེ་གལ་ཆེན་པོ་རེད། ཉ་ལི་རོགས་འདྲ་བོ་འདི་ཚོ་ཡིན་པ་ཡིན་ན་ལམ་སང་གོ་སྐབས་ཟིན་ནས་གོ་སྐབས་སྤྲུལ་ནས་འདི་སྒང་ལ་ཆབ་སྲིད་ནག་པོ་སྒང་ལ་སྐད་ཆ་བཤད་ཡོང་གི་འདུག་ཧམ་པ་ཆེ་ཐག་ཆོད་རེད་ད་འདི་ཚོ། མི་གཅིག་འཕྲོ་བརླག་འགྲོ་ཡོད་རེད། དེ་ལ་དངོས་གནས་བསམ་ཤེས་བྱས་ནས་དངོས་གནས་ག་འདྲས་འདྲ་བོ་ཅིག་ཚོར་ཡོད་འགྲོ། དེ་གི་ནང་མི་འདྲ་བོ་ཅིག་ད་བོད་ནང་ལ་ཡོད་ན་བོད་ཀྱི་ནང་མི་དེ་ཚོ་ལ་ག་འདྲས་འདྲ་བོ་ཅིག་བརྡ་ལན་རག་གི་རེད། ཁོ་རང་དོ་བདག་ཁོ་རང་འགྲོ་འགྲོ་མཁན་དེ་ཁོ་རང་གི་སེམས་པ་ནང་ལོགས་ལ་ག་འདྲས་འདྲ་བོ་ཅིག་ཡོད་ཡིན་ན། ཁོ་གི་ལཱ་སི་དེ་ལ་ད་ཁོ་རང་གི་བསམ་ཚུལ་དེ་ང་ཚོ་གི་ག་འདྲས་སྒྲུབ་ཐུབ་ཀྱི་རེད། དེ་འདྲས་བསམ་བློ་བཏང་ཡ་གི་ཚབ་ལ་ལམ་སང་གོ་སྐབས་ཟིན་ནས་ཡོང་ནས་ཨ་མོ་སྒྲིག་འཛུགས་གཏོར་བཤིག་བཏང་ག་སླེབས་ཀྱི་འདུག་རྒྱལ་དགོས་ཡ་དེ་བྱེད་ག་སླེབས་ཀྱི་འདུག་ཧ་ལས་པ་རོ། དེ་ཚོ་གོ་སྐབས་ཟིན་ག་ཡོང་མཁན་དེ་ཚོ། དངོས་གནས་བྱས་ན་ཉ་ལི་རོགས་ཀ་ཤོད་དགོས་ཡ་རེད། ལྷོ་ཁ་གི་ལཱ་སི་མི་ནིཊ་ལ་སུ་སུ་ཡོད་མོ། ཆུ་ཚོད་ག་ཚོད་ག་ཚོད་སྐར་མ་ག་ཚོད་ག་ཚོད་བཤད་སོང་། སྐར་མ་འདི་ནང་ལོགས་ལ་ག་རེ་ག་རེ་བཤད་སོང་། ལྷོ་ཁ་ག་རེ་ཟ་འདུག་ལྷོ་ཁ་གི་པོ་སི་མོར་ཊམ་བྱེད་འདུག་བས། ལྷོ་ཁ་གི་པོ་སི་མོར་ཊམ་ལ་རི་པོར་ཊི་ནང་ག་རེ་དོན་འདུག་དེ་ཚོ་ཅེས་ཌིས་ཀ་སི་བྱེད་ཀྱི་མི་འདུག་ལམ་སང་མི་གྲོངས་རྒྱུ་གང་ལམ་སང་ཆབ་སྲིད་ནག་པོ་རྩེ་ག་སླེབས་ཀྱི་འདུག་ཧམ་པ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བསམ་བློ་བཏང་ཡ་རེད་ད། མི་དེ་ཚོ་ལ་བསམ་བློ་ཡོད་ན། ཡིན་ནོ། ང་ཚོ་གླ་འཁྱེར་གྱི་ཡོད་རེད་དེ་འདྲའི་མཐོང་ནས། དེ་ཚོ་གླ་འཁྱེར་གྱི་ཡོད་མ་རེད་ད། དེ་ཚོ་དེ་འདྲའི་གང་བྱུང་མ་བྱུང་བྱུང་ནས་བེད་ཁོ་ར། བྱུང་མ་ཆགས་བསྡད་ཡོད་རེད། ཧ་ལས་པ་རེད་ད་དེ་ཚོ། ཡིན་ནོ། འདི་བྱས་ནས་དབུ་མའི་ལམ་ཧ་གོ་གི་མི་འདུག་ལབ་དེ་འདི་རེད། དབུ་མའི་ལམ་ཏིས་ཧ་གོ་ཡོད་ན། ད་རིང་གི་ཉིན་མོ་ལ་དངོས་གནས་མི་དེ་འདྲས་ཅིག་ཆགས་སོང་། སྙིང་རྗེ། ཁོ་རང་གི་སེམས་ལ་ག་རེ་ཚོར་ཡིན་ན། ཁོ་རང་ལ་ན་ཚ་དེ་འདྲས་འདྲ་བོ་ཅིག་ག་རེ་ཡོད་ཡིན་ན། ཁོ་རང་གི་སྐད་ཆ་ཉན་མ་སོང་ལབ་ཀྱི་འདུག་ཁོ་རང་གི་སྐད་ཆ་ག་འདྲས་དུ་ཉན་མེད་ཡིན་ན། སྙིང་རྗེ། ཁོ་རང་ནི་མེད་ག་བ་ག་ས་ལ་ནོར་བུ་ལྷ་མོ་སླེབས་ས་ལ་ཁོ་རང་སླེབས་ཀྱི་རེད། རང་བཙན་རྩོད་ས་ལ་ཁོ་རང་སླེབས་ཀྱི་རེད། ཆུ་བཞི་སྒང་དྲུག་ཡོད་ས་ལ་ཁོ་རང་ཚོ་སླེབས་ཀྱི་ཡོད་ན་ལབ་ཀྱི་འདུག་སོམ་པར་སླེབས་ཀྱི། འོ་དེ་འདྲས་ཡིན་དུས་གང་ལ་ཁོ་རང་ནི་ག་བ་ག་ས་ལ་བབས་ཀྱི་འདུག་ཅོ་རི་ཉི་མ་ནི་ལབ་ཀྱི་འདུག་ཅོ་རི་ཉི་མ་ཉིན་མོ་སྐད་ཆ་བཤད་ཀྱི་ཡོད་ལབ་ཀྱི་འདུག་དེ་འདྲས་གང་ག་སྐད་ཆ་བཤད་ཚར་རྗེས་ལ་ཁོ་ཡི་སྐད་ཆ་ཉན་གྱི་མི་འདུག་ལབ་ན། ཁོ་ཡི་ནི་ཚང་མ་སྐད་ཆ་ཉན་ཤག་ཁོའི་སྐད་ཆ་སུས་ཉན་གྱི་མི་འདུག་ལབ་དེ་ང་ཚོ་དྲི་བ་ཆེན་པོ་ཅིག་ཆགས་ཀྱི་ཡོད་ར། དེ་ཚོ་ང་ཚོ་རྩད་གཅོད་གཏོང་དགོས་ཀྱི་ཡོད་ར། མེད་ཨ་ལ་ད་འདྲའི་ཆབ་སྲིད་ནག་པོ་ཞིག་ཁྲམ་ནས་ཨ་ནི་བ་སྐོར་ལ་ཐོག་རྩེག་31་ལ་འགྲོ་ར་ས་ཁ་མོ་བ་ནི་ཨ། དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་ཡ་དེ་ཐོག་རྩེག་31་ལ་སླེབས་ཡ་ཆེད་དུ་མ་རེད་ད། དེ་UN་ནང་ལོགས་ལ་ལས་ཀ་ལས་ནས་འགྲོ་བསྡད་མཁན་ཅིག་བསྟན་འཛིན་འཇིགས་མེད་ཁོ་རང་UN་ནང་ལས་ཀ་ལས་ཀྱི་ཡོད་ལབ་ར། དེ་འདྲའི་ལས་སླ་པོ་ཡོད་ཀྱི་ཡོད་ཀྱི་ལ་རྐྱེན་རྩ་ཨོལ་རེ་ཌི་བཙུགས་ཡོད་རེད། དེ་འདྲའི་UN་ནང་ལ་འཛུལ་ཆོག་ཆོག་ཡིན་གྱི་ཡིན་གྱི་ལ། ཡིན་གཅིག་མིན་གཅིག་ད་རིང་དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་དགོས་ཡ་ཆགས་ཀྱི་མི་འདུག་UN་ནང་ལ་སྐད་ཆ་ལས་ཡ་ལ། ག་ལ་བསྟན་འཛིན་འཇིགས་མེད་ཁོ་UN་ནང་ལས་ཀ་ལས་ཀྱི་ཡོད་ལབ་ཀྱི་ད། དེ་འདྲའི་སྒང་ནས་གོ་ཐུབ་ཀྱི་མེད་ན་ནི་ཕན་ག་རེ་ཐོགས་རེད། སློབ་སྦྱོང་དེ་འདྲ་ག་རེ་བྱེད་དགོས་རེད། རྒྱག་པ་ལས་ཅག་ཁོ་རང་ལས་UN་ནང་ལས་ཀ་ལས་ཀྱི་ཡོད། ཁོ་རང་ལས་བོད་པ་ཡིན་པའི་གི་བོད་པའི་གི་འདུ་ཤེས་ཀྱི་སྒང་ནས་ཅིག་ཁོ་རང་ལས་དངོས་གནས་མིག་གིས་མཐོང་ན་འབྱར་ཡོང་ཡ་འདྲ་བོ་ངར་ལྕག་འདྲ་བོ་ཅིག་ཡོད་པ་ཡིན་ན། ཁོ་ད་ཝེ་སེ་བི་UN་ནང་ལས་ཀ་ལས་ཀྱི་འདུག་ཁོ་ལ་འབྱར་ཡོང་ཡ་ཅིག་ཡིན་ན། ཁོ་ལ་མཐོང་དགོས་ཡ་ཅིག་ཡིན་ན། ཁོ་ལ་ཁོ་ལི་ཌར་ཤིབ་ཀྱི་ཀོ་ལི་ཊི་འདྲ་བོ་ཅིག་ཡོད་པ་ཡིན་ན། ཁོ་ལ་དུས་དེབ་འབྱར་གི་རོ། ཁོ་ང་ཚོའི་སྤྱི་འཐུས་ཡས་རེད། འབྱར་དགོས་ཡ་ཅིག་རོ། UN་གི་ང་ཚོ་གི་སྐད་ཆ་ལ་དོ་སྣང་ཏོག་ཙམ་སྤྲད་དགོས་ཡ་ཅིག་རོ། དེ་ན་འགྲོ་གི་མ་རེད། ག་ལ་མི་ཨ་ལུ་རེད། ཨ་ལུ་ཨ་ཁུ་ས། ག་བ་ལུ་ནས་འགྲིག་རེད། ཨ་ཁུ་ས། དེ་འདྲས་ཡིན་དུས་གང་ལ་འདི་ད་དཔེ་ཀོ་མོན་རེད་ལས་བྱ། འདི་ད་ཁྱད་པར་ཅིག་མ་རེད་ལས་བྱ། མི་ཏོག་ཙམ་མི་སུ་བདེ་བོ་འདྲ་བོ་ཅིག་ཡོད་བྱས་པ་ཡིན་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་ག་འདྲས་དང་། འཛམ་བུ་གླིང་འབྱར་ཡོང་གི་ཡོད་རེད། ཨ་ཁུ་ས། འཛམ་བུ་གླིང་གུ་ཡོང་གི་ཡོད་རེད། རྡ་རམ་ས་ལ་ལ། སྐྱབས་མགོན་རིན་པོ་ཆེ་ཡོད་ས་ལ་གུ་ཡོང་གི་ཡོད་རེད། ང་ཚོ་བོད་མི་རིགས་ལ་དེ་འདྲའི་འདྲ་བོ་གི་གཡའ་ཅིག་མེད་དུས་གང་ལ་ཨ་ནི། ཡིན་གཅིག་མིན་གཅིག་འགྲོ་སོང་ཆེན་པོ་ཅིག་བཏང་དགོས་ཡ་ཅིག་མི་ལུས་འདྲ་བོ་ཅིག་འགྲོ་སོང་བཏང་དགོས་ཡ་འདྲ་བོ་ཅིག་ཨེ་འདྲ་བཟོས་ཡོང་དུས་གང་ལ་ཏག་ཏག་བསྡད་དགོས་མ་རེད། ཨ་ཁུ་ས། སྐད་ཆ་འོ་དེ་རེད། ཨ་ནི་ཡང་། ཝེ་སེ་ང་ཚོ་གི་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་བཤད་མཁན་དཔེ་མང་པོ་ཡོད་རེད་ད། སྐད་ཆ་སྣ་མིན་སྣ་ཚོགས་བཤད་མཁན་དེ་འདྲ་ཡོད་རེད། ཆབ་སྲིད་སྒང་ལ་བཤད་མཁན་དེ་འདྲ་ཡོད་རེད། མི་གི་ཚོར་བ་སྒང་ལ་བཤད་མཁན་དེ་འདྲ་ཡོད་རེད། ཆོས་ཚོད་སྒང་ལ་ཡང་བཤད་མཁན་ཡོད་རེད། ཡིན་ན་ཡང་། ངས་གི་ག་བ་ག་ས་ནས་དངོས་གནས་ང་རང་མི་སྐྱོ་མ་ཅིག་དང་སྐྱེ་དམན་བུ་མོ་ཅིག་དང་། སོ་སོ་གི་སེམས་ཀྱི་ན་ཚ་ཡིན་ན་རེད། ཀླད་པའི་གི་བསམ་བློ་བཏང་སྟངས་ཡིན་ན་རེད། ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་རེད། ཚོར་བ་སྤུངས་ཀྱི་ཡོད་ངས་ར། འདི་ལ་ཁྱེད་རང་ཚོ་ཁ་ཤས་ཀྱིས་མཐོང་མི་འདུག་ལབ་ན་རེད། གོ་རྒྱུ་མི་འདུག་ལབ་ན་རེད། འདི་ལ་སྨྱོན་པའི་གི་སྐད་ཆ་རེད་ལབ་ན་རེད། གང་ལྟར་མ་ལྟར་ཁྱེད་རང་ཚོ་གདོང་ལེན་བྱེད་ཐུབ་ན་ཞུ་རེད། ར། དེ་མེད་ན་ད་ག་རེད་ཡ། ཁྱེད་རང་ཚོ་ཆབ་སྲིད་ཀྱི་མི་སྣ་ཡིན་ལབ་ནས་བཤད་ནས་ལོ་དེ་ངས་དེ་ཚོ་ཡ་ཆ་བཞག་ལོ་ལས་ཡ་མི་འདུག་ར། ད་ཆོས་ཕྱོགས་ཀྱི་སྒང་ལ་ནི་ཆོས་ཕྱོགས་རེད། དངོས་གནས་དད་པ་དམ་ཚིག་དང་མཉམ་དུ་ང་རང་ཚོ་གི་གུས་བརྩི་དང་མཉམ་དུ་ང་ནི་གོ་བ་སྤེལ་འདུག་ཁྱེད་རང་ཚོ་ཁ་ཤས་ལ་ངེད་ཀྱི་སྐད་ཆ་ཨེ་འདྲ་ཆུང་ཆུང་དཔེ་ག་ལབ་དགོས་རེད། ཐད་ཀའི་གི་སྒང་ནས་ང་རང་ཚོ་གོ་ཐུབ་ཡ་གི་སྒང་ནས་ཁྱེད་ཚོ་གོ་གི་མི་འདུག་ལབ་ན། ཆོས་ཕྱོགས་ཀྱི་སྐད་ཆ་ཚིག་མཐུག་པོ་དང་ཨ་ནི་ཉམས་ལེན་ཆེན་པོ་མཐོ་བོ་འདྲ་བོ་དང་དེ་ཚོ་དང་ཨ་ནི་དཔེ་ཁོ་རང་གོ་བ་ཧ་ལས་པའི་གི་ཁྱེད་རང་གི་ཀླད་པའི་གི་གནས་ཚད་ལས་ཆེ་ཙི་སྐད་ཆ་དེ་ཚོ་ག་འདྲས་གོ་གི་རེད་ལས་ཅོ། ཨོ་ས། སྐད་ཆ་འོ་དེ་རེད། ད་ག་རང་ཡིན་མེད་པ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་སོང་། ཁྱེད་རང་ཚོ་གི་སྒོ་ནས་བཞུགས་པ་དང་ཉན་མཁན་དེ་འདྲ་ཡོད་པ་ཡིན་ན་ཐུགས་རྗེ་ཆེ། ཨ་ནི་དུས་ཚོད་མ་འཁྱོལ་ཉན་མཁན་ཡིན་ན་ཐུགས་རྗེ་ཆེ་ལས་ར། ཨ་ནི་ག་དུས་ཡིན་ནའི་མཉམ་ཞུགས་བྱེད་མཁན་དེ་ཚོ་ལ་ཐུགས་རྗེ་ཆེ། ངས་མིང་འབོད་མ་དགོས་པ་བྱས་ངས་དེ་ནས་མཐོང་བསྡད་ཀྱི་འདུག་ཨ་ནི་ཁྱེད་རང་ལ་ཐུགས་རྗེ་ཆེ་ཡིན་ལབ་ལས། ད་ག་རང་ཡིན། ཨོ་ཁེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་རེད་ད། སྤྱི་ཚོགས་དཀྲུག་མཁན་ཨ་ནི་ཨ་རུ་ཁམས་པ་འདྲ་བོ་དེ་ཚོ་ཡིན་པ་ཡིན་ནའི་བསམ་བློ་ཡག་པོ་བཏང་ང་ལོ། བསམ་བློ་ཡག་པོ་བཏང་། དམིགས་བསལ་གྱི་ཏྲེ་ཧོར། ཨ་ནི་སྤྲེའུ་ཁམས་པ་དེ་ཚོ། སྤྲེའུ་ཁམས་པ་མེད་ན་དཀྲུག་སྟངས་མེད་ལབ་ཀྱི་ད། བསམ་བློ་ཡག་པོ་བཏང་ལོ་ལས་ཁྱེད་རང་ཚོ་ལ། ག་ལབ་ན་འདས་པའི་རིང་ང་ལ། ངས་ཁྱེད་རང་ཚོ་ལ་ཐེངས་མང་པོ་བཤད་ཚར་ཡིན། ངས་མ་ཤི་ལོང་ནས་ཏྲེ་ཧོར་ཕ་དང་བུ་མོ་གི་སྒང་ནས་ངས་ཁྱེད་རང་ཚོ་ལ་སྒྲུང་རོབ་ཙམ་བཤད་ཚར་ཡིན། གོ་མ་སོང་ན་ཡང་བསྐྱར་རྩད་གཅོད་བཏང་ནས་ངས་ར། ཨ་ནི་ག་ལ་ཟིག་ཉེ་ཆར་ཡང་ངས་བཤད་པ་ཡིན་ར། དཔའ་བོ་བློ་དགའ་གིས་དངོས་གནས་སྐུ་ལུས་མེ་མཆོད་བཏང་ཡས་ཀྱི་ངས་དེ་བ་ལས་བཤད། ངས་ལབ་ས་ཟླ་བ་གཅིག་ནང་ལོགས་ཀྱི་བི་ཌི་ཡོ་ཆ་ཚང་ལྟ་ལ་འདི་ནང་ལོགས་ལ་ངས་བཤད། ད་ག་ནང་བཞིན་གྱི་དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཁམས་པ་མི་རིགས་འདི་ཚོ་ང་རང་ཚོ་ནང་ཁུལ་ནང་ཁུལ་གཏོར་བཤིག་བཏང་གི་འདུག་ད། གོ་ཐག་མ་འཕྲོད་ནས། ད་དབུས་གཙང་ད་ག་རེ་བྱེད་ན་བྱེད་མ་བྱེད་ན་མ་བྱེད་ར། ང་རང་ཚོ་ནང་ཁུལ་ནང་ཁུལ་ནས་ང་རང་ཚོ་ཁམས་པ་ནང་ཁུལ་ནང་ཁུལ་ནས་གཏོར་བཤིག་བཏང་གི་འདུག་ད། ང་རང་ཚོ་ནང་ཁུལ་ནང་ཁུལ་ནས་མི་ལ་གོ་སྐབས་སྤྲད་ཀྱི་འདུག་ད་སྐད་ཆ་བཤད་ཡག་གི། ཨོ་ས། ད་འདི་ངས་མདོ་སྟོད་མདོ་སྨད་དབུས་གཙང་སྐད་ཆ་བཤད་ཀྱི་མེད་དེ་མ་རྩ་ནས་ལབ་ཡོད། ངས་ཀྱི་མ་རྩ་ནས། ང་ཚོ་ཁམས་པ་ཚོ་དཔེ་ལྐུགས་རྟགས་གློད་འདུག་ལབ་ནས། ཨོ་ས། བློ་ཁོག་ཆེན་པོ་ཡིན་གྱི་རེད། ཡིན་ནའི་བློ་ཁོག་ཆེན་པོ་དེ་ལྐུགས་པའི་གི་ལྐུགས་རྟགས་སྒང་ལ་གློད་པ་ཡིན་ན་སྡུག་གྱོང་རེད་ད། བསམ་བློ་ཡག་པོ་བཏང་། ངས་ཁྱེད་རང་ཚོ་ལ་ཤ་ཚ། དངོས་གནས་ད་རྒྱབ་རྒྱག་གི་འདུག་སོ་སོ་གི་བླ་མ་ངོ་ཤེས་ཀྱི་མི་འདུག་ལབ་ནས་ངས་ཁྱེད་རང་ཚོ་ལ་གོ་བ་མང་པོ་བླུགས་ཚར་ཡིན། ད་རིང་གི་ཉིན་མོ་ལ་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་དེ་འདྲའི་བྱེད་སྟངས་དེ་ལ་བལྟས་ནས་ང་ཚོ་གི་ག་བ་ནས་བལྟས་ནས་ང་ཚོ་གི་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་སྒང་ལ་སླེབས་མ་ཐུབ་ཡ་ཅི་ཡང་ཡོད་མ་རེད། རྒྱུ་བ་རྒྱུ་མཚན་བགྲང་དགོས་ཚང་མ་བགྲངས་ཚར་ཡིན་རོ། ང་ཚོ་ད་རིང་ཡིན་ནའི་ཕུ་སུ་དོག་པོ་བྱེད་དགོས་རྩ་བ་ཉིད་ནས་ཡོད་མ་རེད་རོ། ཚང་མ་རྡོག་རྩ་གཅིག་སྒྲིལ་སླེབས་ནས་དངོས་གནས་ད་དོལ་རྒྱལ་ནང་ལོགས་དོལ་རྒྱལ་གྱི་མིང་འཁྱེར་ནས་ད་ཅོ་རི་ཉི་མ་དང་བཀྲ་ཤིས་དོན་གྲུབ་དང་ཁྱེད་རང་ཚོ་ཡིན་པ་ཡིན་ནའི་དཔའ་བོ་བློ་དགའ་དང་ངོ་ཤེས་ཀྱི་འདུག་དཔའ་བོ་བློ་དགའ་གི་ཞལ་ཆེམས་ནང་ལོགས་ལ་ཁྱེད་རང་ཚོ་ལ་གོ་རྒྱུ་བླུགས་འདུག་བ། གོ་མ་ཐུབ་ཡ་ཅི་ཡང་ཡོད་མ་རེད། སོ་སོ་མི་ལ་མཐོང་བྱེད་ཀྱི་ཡིན་ལབ་ན་ད་རིང་དཔའ་བོ་བློ་དགའ་གི་སྐད་ཆ་འདི་ནང་ང་ཚང་མ་རྒྱབ་ལ་བཞག་ནས་དངོས་གནས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ལབ་ན་བྱེད་རིན་ཆོག་ཡ་ཅིག་ཡོད་རེད་ད། ཧ་གོ་ས། ཧ་གོ་ས། སོ་སོ་མི་ལ་མཐོང་ཡ་ཆགས་ཀྱི་རེད། ཧ་གོ་ས། གཞན་མ་གཏོགས་དངོས་གནས་ཁྱེད་རང་ཚོ་མི་ཆགས་མི་ཐུབ་མི་འདུག་ལབ་ཀྱི་རེད་ད། ཧ་གོ་ས། ཁྱེད་ཚོ་མི་ཆགས་ཐུབ་མི་འདུག་ལབ་ཀྱི་རེད། རང་བཙན་ཁ་སྒེར་པ་དེ་ཚོ་ནི་དངོས་གནས་ངས་འདས་པའི་རིང་ལ་ངས་ལབ་སོང་། ཁ་ཤས་ཅིག་ང་ཚོ་བོད་པ་ཡིན་མདོག་མདོག་བྱས་ནས་ཧམ་པ་བཤད་ག་སླེབས་ཀྱི་འདུག་ལབ་ནས། དེ་ག་རེ་ཟ། སྤྱི་ཚོགས་ནང་ལོགས་ལ་ལི་ཐང་གསར་པ་གསར་པ་ཐོན་ལས་ཅིག་འདི་བཀྲ་ཤིས་ནག་འདྲེ་འདྲ་བོ་ཅིག་ལི་ཐང་དེ་ཁོ་བཟོ་ལྟ་ལྟ་ད་ཁོ་ལི་ཐང་འདྲ་བོ་ཞིག་འདུག་ལི་ཐང་དེ་ཚོ་ཡག་པོ་དེ་བྱས་ཡོད་མ་རེད་དེ། ཡིན་ན་ཡང་ཁོ་ལ་ཁམས་པ་གི་གཡའ་འདྲ་བོ་ཞིག་འདུག་མི་དེ་ལ་ཡོད་མ་རེད་ད། རྫུན་མ་རྫུན་མ་ལ་གོ་སྐབས་ཟིན་ནས་ལི་ཐང་འདྲ་བོ་ཆགས་ག་ལས་ཅིག་སྟབས་ཡག་རེད་མི། གོང་ཅོག་རེད་མི་འདུག་ལས་ཅིག་གོང་ཅོག་འདྲ་བོ་དེ་འདྲས་ཡོད་རེད་ལབ་ན་འགྲོ་ཏག་ཏག་བཟོས་རེད་ཞིག་ནས། འོ་དེ་ཡིན་ཙང་བསམ་བློ་ཡག་པོ་བཏང་། ཧོ་ས། ལི་ཐང་རྫུན་མ་འདྲ་བོ་ཐོན་ཡོང་གི་འདུག་མདོ་སྟོད་རྫུན་མ་འདྲ་བོ་ཐོན་ཡོང་གི་འདུག་ལབ་ན། པགས་པ་བཤུས་ནས་བཞག་དགོས་རེད་ཨ། ང་ཚོ་མདོ་སྟོད་ཀྱི་མིང་འཛེག་གི་ཡོད་རེད་ད། གཅིག་པ་གཅིག་རྐྱང་ངས་དོལ་རྒྱལ་ནང་ལོགས་ལ་ཏག་ཏག་ལབ་ཡོད། དོལ་རྒྱལ་ཁྱེད་རང་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཨམ་ཅོག་ཚ་གི་འདུག་བསམ་ན་ཁྱེད་ཚོ་བཤད་ས་ཁོང་ཚོ་ལ་བཤད་དགོས་རེད་ད་ལབ་ནས། ཧོ་ས། འདི་བྱས་ནས། རང་བཙན་ཁ་སྒེར་པ་ལབ་ཡིན་མ་གཏོགས་ངེད་ཀྱི་རང་བཙན་གཙང་མ་གཙང་རྐྱང་རྩོད་མཁན་དེ་ཚོ་ལ་ང་ཚོ་གི་གང་ལྟར་བར་དུ་ཅེས་ལབ་ཡ་མ། རང་བཙན་ཁ་སྒེར་པ་ཁྱེད་ཚོ་གང་ག་རང་བཙན་ཁ་སྐམ་པོ་རྐྱང་རྐྱང་ཁྱིམ་ལི་ཡོད། ཁྱེད་རང་ཚོ་གི་རང་བཙན་ནང་ལོགས་ཀྱི་སྤུ་གུ་དེ་ཚོ་གིས་ང་ལ་ཨ་ཅག་དང་ཨ་ཅག་ལབ་ནས་ཁ་གྲག་ཡོང་གི་འདུག་ཧ་གོ་སོང་། དེ་ཡིན་དུས་གང་ལ། ཁྱེད་རང་ཚོ་ད་རིང་གི་ཉིན་མོ་ལ་ཁ་སང་ཉེ་ཆར་ཉ་ལི་སྒྲོལ་དཀར་དང་ཁོ་རང་ཚོ་སྡིངས་ཆ་སྒང་ལ་ཐོན་ཡོང་དུས་གང་ལ་རང་བཙན་ཁ་སྒེར་པ་དེ་ཚོ་གི་སྐད་ཆ་བཤད་སྟངས་སྐོར་ལ་ལྟ་དང་ཧམ་པ་ཆེ་ཐག་ཆོད་མ་རེད་ཨ། ཞག་18་བར་དུ་ཁྱེད་རང་ཚོ་ལ་འགུལ་སྐྱོད་རྒྱག་ཡ་ཅི་ཡང་མེད་པ་དེ་སུས་རྐང་པ་ལག་པ་བསྡམས་ནས་བཞག་སོང་། ད་དུང་ཧམ་པ་ཆེ་ཟེར་ཞག་18་ཀྱི་རྗེས་ལ་འགུལ་སྐྱོད་རྒྱག་ཡིན་ལབ་ཀྱི་ཡོད་རེད། ད་དུང་ཆ་ཚང་ཁྱེད་རང་ཚོ་གི་བྱས་ཡིན་ལབ་ནས་ངོམ་སོ་ཡི་ཀླན་ཀ་སླེབས་ཀྱི་ཡོད་རེད། ཧ་ལས་ཐག་ཆོད་པ་རེད་ལབ་ཡོད་རེད། ད་རིང་བོད་མི་མང་ག་བ་ག་ས་ནས་འདུག་སླེབས་ཡོང་གི་འདུག་ཨ། ཁྱེད་རང་ཚོ་ལ་མི་ཡོད་ས་ལ་མི་ངོམ་སོ། མི་ངོམ་ཡ་ཡོད། རྒྱུ་ནོར་ལོངས་སྤྱོད་གཡུག་ས་ལ་རྒྱུ་ནོར་ལོངས་སྤྱོད་ངོམ་ས་ཡོད་ལབ་ཡ་དེ་ག་བ་ཕན་ཐོགས་སོང་། ད་རིང་གི་འོས་བསྡུ་གི་སྐབས་ལ་ཁྱེད་རང་ཚོ་ལ་དགོས་པ་དེ་བྱུང་མ་སོང་ན་ག་བ་ལ་འཐུས་ཤོར་ཤོར་བ་རེད། ཁྱེད་རང་ཚོ་གི་རྒྱུ་ག་བ་ལ་ཕན་ཐོགས་པ་རེད། ཁྱེད་རང་ཚོ་གི་སློབ་སྦྱོང་ག་བ་ལ་ཕན་ཐོགས་པ་རེད། ཁྱེད་རང་ཚོ་གི་མི་གི་ཨང་གྲངས་ག་བ་ལ་ཕན་ཐོགས་པ་རེད། རོ། དངོས་གནས་སྤྱང་པོ་ཡིན་ལབ་ན། ཆབ་སྲིད་ཀྱི་གོ་རྟོགས་སྒང་ལ་བཤད། ད་ལྟ་བར་དུ་ལོ་15 20་སྐད་ཆ་བཤད་ཡིན་ལབ་མཁན་དེ་འདྲ་འདུག་ཆབ་སྲིད་ཀྱི་སྒང་ལ་བཤད་ཚར་བའི་རྗེས་ལ་ཆབ་སྲིད་ཀྱི་སྒང་ནས་ལག་ལེན་ཅིག་བཏང་ཐུབ་དགོས་ཀྱི་རོ། དེ་བཏང་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་ཁྱེད་རང་ཚོ་མི་ཡིན་མདོག་མདོག་མིན་མདོག་མདོག་དེ་རེད། དེ་འདྲ་བྱས་པ་ལས་མ་བྱས་པ་དགའ་གི་རེད་ལབ་ཆོག་དེ་ལས་ཨ་རི་སླེབས་ཚར་ཡིན་པ། Be American ལབ་ཆོག་ཧྥ་རན་སི་ལ་སླེབས་ཡིན་པ། Be French ལབ་ཆོག་འཇར་མ་ནི་སླེབས་ཚར་ཡིན་པ། Be German ལབ་ཆོག་ཐའེ་ཝན་དང་ག་བ་དང་ག་བ་ལ་ཨོ་སི་ཀྲེ་ལི་ཡ་ལ་ཡོད་ན། Be Australian and then be happy ལབ་ཆོག་བོད་པ་ཡིན་ཡང་མ་ལབ་ལབ་ཆོག་ཡིན་མདོག་མདོག་མིན་མདོག་མདོག་མ་བྱེད་ལབ་ཆོག་ཆབ་སྲིད་སྒང་སླེབས་དུས་སྒང་ལ་ཡིན་མདོག་མདོག་མིན་མདོག་མདོག་ཡོད་མ་རེད་ད། དེ་འདྲའི་འདྲ་བོ་ཡིན་མདོག་མདོག་མིན་མདོག་མདོག་བྱེད་དུས་སྒང་ལ་ཨ་ནི་ང་ཚོ་དོགས་པ་ག་བ་ཟ་གི་ཡོད་རེད་ལབ་དུས་སྒང་ལ། ཁྱེད་རང་ཚོ་ཕན་ཅི་ཡང་ཐོགས་ཀྱི་མི་འདུག་དེ་གནོད་རྐྱང་རྐྱང་བསྐྱལ་ནས་ད་འདོད་བོད་པ་ཡིན་ལབ་ནས་ངོམ་སོ་ཅིག་བྱེད་ཡོང་དུས་སྒང་ལ། དེ་དྲིན་ཚ་མེད་རོ་ལབ་ནས་ང་ཚོ་དོགས་པ་འདི་སྐྱེ་གི་ཡོད་རེད་ད། ཧ་གོ་སོང་། སྐད་ཆ་འོ་འདི་ལབ་ཡིན། ད་ག་རང་ཡིན། དེ་བྱས་ན་ཚང་མ་ལོ་ལ། དེ་འདྲ་ལ་ད་བཀྲ་ཤིས་ལམ་སང་ཡིན་གཅིག་མིན་གཅིག་དེ་གཙང་མ་བཟོ་རོགས་བྱེད་ཨ། ཉ་ལི་སྒྲོལ་དཀར་དང་ཁོ་རང་ཚོ་གི་བཤད་བཞག་རྒྱུ་དེ་ངོས་ལེན་བྱེད་ཀྱི་ཡོད་དེ་བྱེད་ཀྱི་མེད། ད་དེ་བསྟན་འཛིན་དབང་འདུས་དང་། ཆེ་བསྟན་ཚང་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཨ་ནི་ག་རེ་གཟར་པོ་བླུགས་འདུག་ལབ་དེ། ངོས་ལེན་བྱེད་ཀྱི་ཡོད་དེ་བྱེད་ཀྱི་མེད། ག་ལབ་ན་ཁྱེད་རང་ཚོ་གཞོན་ནུ་གི་ད་ཨེ་པོའིན་ཊི་བྱེད་ཀྱི་ཡོད་རེད་བ། དེ་དང་མཉམ་དུ་གཞོན་ནུ་ཡང་མཉམ་དུ་འཐེན་གྱི་ཡོད་རེད་ད། ཧ་གོ་སོང་། གཞོན་ནུ་ཡང་མཉམ་དུ་འཐེན་གྱི་ཡོད་རེད་ལབ་ཉེ་བོ་དེ་ལ་ཡ། དེ་བྱས་ན།